འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམས་ཀྱིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་གིས་གསན་པར་བྱ་བའི་རིམ་པ་ནི། ད་སྤྱིར་བཏང་ཆོས་བཤད་ར། དེ་ནས་ཆོས་ཀྱི་སྲུང་བ་དང་ཆོས་ཀྱི་རྣམ་གཞག་གི་སྐོར་དུ་སོགས་མང་པོ་འདྲ་བོ་ཞིག་བཤད་བསྡད་ཡ་གི་ལམ་ལུགས་ཡོད་རེད། ད་དེ་རྣམ་དག་རེད་ལེ། ཨ་ནི་མཛད་པོ་སུ་ཡིན། གང་གི་དོན་དུ་མཛད། གང་ལ་གཟིགས་ཏེ། སྡེ་ཚན་གང་དུ་གཏོགས། དབུ་ནས་ཞབས་སུ་བསྡུས་ཏེ། བསྡུས་པའི་དོན་དེ་གང་། བསྟན་བཅོས་གཞུང་དང་སྦྱར་ཏེ་རྣམ་པ་ལྔ་ཡི་སྒོ་ནས་འཆད་དགོས་རེད་ཟེར་དེ་ཚོ་བཤད་བསྡད་ཀྱི་རེད། ད་ཚོ་ཡག་པོ་འོ་རེད། བྱེད་དགོས་དོན་རེད། ད་ཡིན་ནའི་ང་ཚོ་དེ་ནས་ཁྱེད་རྣམ་པ་ལ་ཡང་དེ་དམིགས་བསལ་ཞུ་དགོས་པ་གང་ཡོད་མ་རེད་ལ། དེ་ང་ཚོས་དེ་ཚོ་བཤད་བསྡད་བསྡད་པ་ཡིན་ན། དེང་སང་དུས་ཚོད་དེ་སྤྲང་མོ་རེད་འདི་ལ། སྔ་མོ་རྒྱ་གར་ལ་དེ་འདྲ་ཡོད་ཀྱི་ར། བོད་པ་ནི་དངོས་གནས་ལས་མེད་ཡིན་འདུག་ལེ། དེ་གླུ་ལེན་དུས་ག་འདྲ་ཞིག་ལེན་ཡོང་འདུག་ཨ་ཟེར་ན་ཁོ་རྫོགས་ཡག་ཁྱོན་ནས་མེད་མཁན་དེ་ཞིག་ཁོ་ཚོས་འདི་ལེ། དེ་ནས་སྐད་ཆ་བཤད་དུས་ག་འདྲ་ཟེར་གྱི་འདུག་དཀོན་མཆོག་མཁྱེན། རྒྱལ་ཚབ་སུ་བྱང་ཆུབ་ཤེས་རབ་མཐར་ཕྱིན་ཟེར་བ་ཡོད་རེད། ཁོས་ང་ལབ་སོང་། བོད་པ་དེ་ཁམས་པ་ཚོ་གང་རེད་ཟེར་ཁོ་ཚོ། ཨོ་ཟེར། དེ་ལ་སྐད་འཕྲིན་ནང་ནས་བཤད་འདུག་འོ་ཁོ་རང་གི་སྐར་ཆ་མང་པོ་ཟ་ཚར་འདུག་ཟེར། དེ་ནང་གི་ཅིག་དེ་ནས་གཞས་དང་བྲོ་རྡུང་ཡག་འོ་ར། དཀོན་མཆོག་གི་སྡེ་དགེ་བྲོ་ཆེན་ཡིན་ནས་ཟེར་ཡག་དང་འདྲ་མི་འདྲ་གཉིས་དེ་ང་ཚོ་ཟེར་ཡག་འདུག་བ། དེ་གི་བྲོ་དེ་ཚོ་དཀོན་བྲོ་རྡུང་ཡག་གཞས་འཁྲབ་ཡག་དེ་ཚོ་དཀོན་མཆོག་གི་ཉི་མ་མ་ཆོད་པ་གི་ལས་ཀ་རེད་དེ་ལས། ལྷ་མོ་ཡིན་ནི་འདྲ་དེ་འདྲ་ཟེར་ནས་ལྐོག་པའི་ལས་ཀ་མེད་ནས་ཉི་མ་རིང་པོ་ཡོད་དུས་ཐོག་ག་རེ་ཡིན་ན་ཟེར་བསྡད་ཡག་འོ་རེད། ད་ང་ཚོ་ལ་དེང་སང་གི་དུས་ཚོད་ལ་ག་བ་ལ་སོང་ན་ཡོད་མ་རེད་ལ། ལྷག་པར་དུ་གཅིག་ཏུ་ཡོད་མ་ར། དེ་ནས་ད་ང་ཚོ་ཡར་རྒྱས་སུ་སོང་བ་རྒྱལ་ཁབ་དེ་ཚོ་ལ་ཡོད་མ་ར། ད་ང་ཚོ་ཡར་རྒྱས་སུ་སོང་བ་རྒྱལ་ཁབ་ཐེ་ཝན་ལ་བསྡད་འདུག་རེད། ཏོ་བཤད་དེ་ལམ་ཁ་མི་ད་ལེ། ད་དེ་རེད། ད་ནི་ང་ནི་ད་དེང་སང་ག་བ་ལ་སོང་ན་དཀོན་མཆོག་མཁྱེན། འདི་ཡག་ག་ཡིན་སྡུག་ག་ཡིན་ཁྱོན་ནས་ཧ་གོ་མ་སོང་། རང་ལ་ཕན་ཟིག་ཡིན། རོགས་ལ་ཕན་ཟིག་ཡིན། ཡང་ན་རང་རོགས་ལ་གནོད་ཟིག་ཡིན། བསྟན་པ་ལ་གནོད་ཟིག་ཡིན་ཁྱོན་ནས་ཧ་གོ་མ་སོང་། དེང་སང་མང་ཆེ་དེ་ང་རང་དེ་གཅིག་བཤད་འདུག་དགོས་པ་ཆགས་སོང་། གང་ཡག་ག་ཡིན་སྡུག་ག་ཡིན་ཧ་གོ་མ་སོང་། བདེན་པ་བདེན་རྐྱང་ཡིན། དེ་ནས་རུམ་བཏེག་བཤད་གྲྭ་ལ་དཔེ་ཁྲིད་མ་གཏོང་ནས་ཨོ་ཙམ་འདྲ་ཆགས་སོང་འདུག་དུས་ཚོད་ཨོ་ཙམ་འདྲ་ཆགས་སོང་འདུག་དེ་ནས་མགོ་མཁན་པོ་སྐལ་བཟང་ཉི་མ་རེད། སྤུ་གུ་རེད། དེ་ཚོ་ཚང་མས་འདོན་དགོས་རེད་ལབ་འདུག་དེ་ན་ནིང་གི་ངས་གང་གཏོང་དེ་རེད། ཀརྨ་དཔལ་འབྱོར་ས་ལ་བྲིས་བསྡད་ཡག་གི་དབུ་མ་ཤེས་རབ་ལ་འཇུག་པ་གཏོང་དེ་ཡིན་པ། ངས་ཉི་མ་47ལ་གཏོང་ཡིན་ཏེ། ཐ་མ་ཐག་ཤོག་ཙང་འདྲ་བོ་ཞིག་འགྲོ་སོང་། ད་དེ་ནས་སྐབས་སུ་ང་རང་གནས་ཚུལ་དེ་བཤད་ནས་དགོས་འདུག་ད་དེ་ག་ནང་བཞིན་གྱི་དེ་ནས་འདི་སོགས་ལ་ཡོང་དུས་ཡང་ངས་ད་ག་རང་བཤད་འདུག་གོ། ཁྱེད་ཚོ། ད་དེ་བཞིན་དུ་ད་ལྟ་ཡང་དེ་ནས་ད་ག་རང་ད་བཤད་འདུག་ཡོད་རེད། ངས་གང་བྱེད་ས་གི་སྐོར་དེ་ཚོ་བཤད་འདུག་ཡོད་རེད། དེ་རེད། ད་དེ་བཤད་གི་དེ་བཤད་དུས་དེ་ནས་ང་ཁྱེད་ཚོ། དངོས་གནས་ངའི་ཕ་དགོན་དེ་མཁན་པོ་ཚུལ་སྣང་གི་དགོན་པ་རབ་འབྱོར་དགོན་པ་ཟེར་ཡ་དེ་ར། གནས་མདོ་བཀའ་བརྒྱུད་དེ་ར། འཇིགས་པོ་དེ་གནས་མདོ་བཀའ་བརྒྱུད་རེད། ཕ་དགོན་དེ་ད་ལྟ་ན་འགྲིག་ལ་མ་འགྲིག་ལ་ཁྱེད་གནས་ཚུལ་སོང་ནས་དེ་ང་རྗེས་མ་ཕར་ཚེ་ཚོ་སེ་སྐྱོབ་ར་ལ་སླེབས་སོང་རེད་ད། ད་བསམ་བློ་གཏོང་ཡག་ཟིན་ཡིན་པ་གནས་སྐབས་སུ་ལ་དེ་རྟེན་འབྲེལ་འགྲིག་ཟེར་ན་འདྲ། རྟེན་འབྲེལ་འཁྲུག་ཟེར་ན་འདྲ། དངོས་གནས་ད་ལྟ་འདི་དུ་ཀརྨ་དཔལ་འབྱོར་ཡིན་ས་རེད་ད། ཡིན་ས་རེད། སི་ཏུ་རིན་པོ་ཆེ་ཕེབས་སོང་། སི་ཏུ་རིན་པོ་ཆེ་གནས་སྐབས་སུ་ལ་རྩ་ཆེན་སྤྲང་མོ་ལ་བརྩིས་ནས་ང་ཨ་ཕ་དང་ང་སྤུན་ཀྱག་ཆེ་ཡ་གཅིག་གྲོངས་སོང་། དེ་གཉིས་འགྲོ་སོང་། དེ་མཉམ་དུ་ང་སླེབས་སོང་། ད་ང་ད་འགྲོ་འདུག་སྤྲང་མོ་ཞིག་ཡོད། ལས་ཀྱི་བག་ཆགས་ཟེར་འདི་ཆང་འདི་ཡག་གི་ད་ལས་སྣང་དེ་དུས་ནས་ཡོད་དེ་ཡིན་ཟེར། ད་ངོ་ནས་དེ་འདྲ་ཞིག་འགྲོ་ཤོག་དེ་ཁྲིད་སོང་། དེ་ཨ་ཕ་ལ་པེ་ཤག་ལ་ལྕགས་ཤིག་ར་འོ་མ་དེ་ཁ་བཏགས་ཤིག་དང་། པེ་ཤག་ཞིག་ལག་པ་ནང་བཞག་བླ་མ་ལ་ཤོག་ལབ་ནས་སི་ཏུ་རིན་པོ་ཆེ་ང་ཚོ་གཅིག་བང་བསྒྲིགས་ཏེ། དཀོན་མཆོག་གི་འཚང་ཁ་ནས་འཚང་ཁ་རེད། སི་ཏུ་རིན་པོ་ཆེ་ནས་ཕར་ཤོག་ནས་ཕེབས་དུས་དུས་ཚོད་ནང་དུ་ཞབས་སུ་དུ་སུ་མི་མང་བསད་ནས་འགྲོ་ནས་ང་ཚོ་ཉིན་གང་ད་ལ་ལྕགས་ཅི་ཡོང་འདུག་བཞག་ས་རྙེད་མ་སོང་། དེ་ཨ་ཕ་དང་སྤུན་ཀྱག་གཉིས་ནི་ཁ་གྲགས་སོང་། དེ་མ་འགྲོ་ང་ཚོས་ད་ལྟ་ཆང་ཁང་བྱེད་འོ་རེད། དེའི་སྒོ་ལ་མི་ཚང་མ་འཛུལ་འགྲོ་འདུག་ཁོ་ཁོ། ཁྱེད་ཚོ་ལྟད་མོ་ཁྱེད་ཚོ་ཟེར་ཟེར་འཛུལ་སོང་ཡིན། གཅིག་འཛུལ་སོང་ཡིན། དེ་ན་དེ་ནས་པགས་པ་གི་སྟོད་འགག་གོན་ལྡན་གི་མི་གཟུགས་པོ་ཆེན་པོ་མ་ཤེས་འདུག་ཨ་ཉོ་འདི་ན་ཤོག་འདི་ན་ཤོག་ལབ་སོང་། ཡར་སོང་ཡར་སོང་ཡིན། ནག་མོ་སྔོ་ལོག་ལོག་སྐེ་ལ་གཟི་གཅིག་དང་ཟུར་ཆེན་པོ་གཅིག་བཏགས་བསྡད་མཁན་ཞིག་རེད། དེ་ཡ་ག་དེ་གཉིས་ལ་ དེ་ནས་བླ་རྒན་ཞིག་དེ་ནས་སྐྲ་དཀར་པོ་རེད་ཟེར། སྤྱི་ཚོགས་དེ་ཚོ་ཏོག་ཙམ་ལོག་སོང་ནས། དེ་ནས་ཟུར་ཁ་དེ་ཚོ་ཏོག་ཙམ་ཀྱོག་ཀྱོག་རེད་ཟེར། ཁ་པར་ལ་ཡོད་མཁན་ཅིག་གིས་ཚ་བ་གནང་མདོག་དེ་ཏག་ཏག་འདུག་དུས་ཅག་ཧ་གོ་མ་སོང་། མགོ་ལ་ལྕགས་བཞག་སོང་། ཁ་བཏགས་དང་པེ་ཤ་ཚང་མ་དེ་ན་བཞག་ཤག་མི་ཚང་མས་རྒྱག་དེ་གི་འདུག་ང་མ་རྒྱག་དེ་རྒྱག་སོང་། ཧ་གོ་མ་སོང་། དེ་རྗེས་མ་དེ་ནས་ཨ་ཕས་པེ་ཤ་དང་ཁ་བཏགས་གང་ཟེར་ལབ་དུས། ངས་བླ་མ་བཞག་བླ་མ་ག་པར་བཞག་ཡིན་ལབ་སོང་། དེ་འདྲ་ཞིག་འདུག་བཞག་ཡིན་ལབ། ཨོ་དེ་བློ་གྲོས་རིན་ཆེན་རེད་ཅེས་ལབ་འདུག་བློ་གྲོས་རིན་ཆེན་གྱི་ལོ་རྒྱུས་ཞེ་དྲག་ཕྲ་བ་ཁོ་རང་ཤེས་ཀྱི་འདུག་གང་ཟེར་བློ་གྲོས་རིན་ཆེན་སེམས་ཅན་རྫོགས་ཟིན་དེ་བའི་གནས་སྐབས་སུ་དུད་ཚང་དེ་ཚར་ཟེར། ང་ཨ་ཕ་གྲོགས་པོ་རེད་འདུག་བ། ཤེས་ཀྱི་འདུག་ཡ་ཡག་པོ་རེད་ལབ་སོང་། ད་དེ་འདྲ་འདྲ་ནི་གཅིག་འཕྲོག་སོང་ཟེར། དཀོན་མཆོག་གིས་རང་དབང་ཁོ་རང་དབང་མེད་དུ་སྐྱོར་བ་ལ་སླེབས་སོང་། ཁོ་དེ་འདྲ་སླེབས་སོང་ད། ད་དེ་འདྲ་ཟེར་སླེབས་ཚར་རྗེས་ཐོག་དེ་ནས་དཔེ་ཆ་འདི་བལྟ་འགྲོ་དུས། དཀོན་མཆོག་གིས་གང་ཡིན་གང་ཞིག་ངས་རྫུན་མ་ཁྱོན་ནས་མིན་ད། ད་ནི་འགྲོ་འོང་གི་མི་ཤེས་ཅི་ལབ་འོང་རེད། ད་ཁྱེད་ལབ་པ་ནས་ག་ཅིག་ཚེ་དེ་ནས་ང་དགོང་ཁྱེར་འདིར་ཅིག་སྤྲང་མོ་ཁྱེད་དགའ་གི་ཡོད། དཀོན་མཆོག་གིས་ང་དཔེ་ཆ་ལ་མི་ཚེ་ལ་དེ་ལས་དགའ་ལས་འདྲ་བོ་ཞིག་དགའ་མྱོང་། གང་ཞིག་དཀོན་མཆོག་ཉིད་ཀྱིས་དགའ་གི་ཡོད་གང་རེད། གང་ཅག་ཧ་ད་གོ་མི་ད་ད་ཧ་གོ་མི་ཅེ་གང་ཡིན་གང་ཞིག་དེ་འདྲ་བཤད་ཡོད་དེ་རེད། ད་ད་དེ་རེད། ད་ནི་ད་རང་བཤད་ཡ་དེ་ང་ཚོ་ལྔ་ལྡན་གྱི་ཡོད་རེད་བ། ད་ལྔ་ལྡན་དེ་ངས་སྐྲ་གཅོད་ཁ་ཁ་ཁོ་ཚར་གཅིག་ཤོད། ངས་དེ་གི་སྐྲ་ཕུད་མེད་ད། སྐྲ་ཕུད་མེད་ད། སྐྱབས་རྗེ་གཏོང་ད་སེ་གོར་གྱི་ནང་འགྲོ་སྟངས་རེད་མ་གཏོགས་པ་གི། ང་ཚོས་དངོས་གནས་སྐྲ་བཅད་ཟེར་ནས་རྩ་བ་ཉིད་ནས་བཟོས་ནས། ངས་སྤྱོད་འཇུག་ཚར་གཅིག་ལྟ་ཡ་ལྟ་མྱོང་། དེ་ནས་སྐབས་སུ་ཟུར་མང་མཁན་པོ་འཆི་མེད་གྲགས་བསྟན་གྱི་ད་བཀའ་བརྒྱུད་པ་གི་ཁྱད་ཆོས་རེད། དེ་ནི་ས་སྐྱ་ཆེན་པོ་སེང་གེ་འདྲ། ལྔ་ལྡན་མིན་ནི་མིག་མེད་ཡིན་ལབ་རེད་ཟེར་ནས་བཤད་སོང་། ད་ནི་ད་ལྟ་འདི་དུས་དེ་ནི་འགྲོ་འཇིག་རྟེན་གསུམ་མགོན་གྱི་དེ་ནི་མགུར་ལྔ་ལྡན་རྟོགས་པའི་མགུར་ཟེར་བ་ཞིག་ཡོད། དེ་གསུངས་དེ་འཇོག་རེད་འདུག་བ། བླ་མ་སྐུ་བཞི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབབ་པ། སེམས་མོས་གུས་འདི་ལ་ནན་ཏན་མཛོད་ཟེར་ནས་ཉི་མ་གཅིག་གཉིས་ལ་བཤད་སོང་། ཅག་ད་བཤད་ད་ལ་ཧ་གོ་མ་སོང་། ད་ངས་སྐྲ་གཅོད་ཀྱི་ཁོ་རང་ཤེས་མྱོང་ཡིན། ལྔ་ལྡན་འདི་ཀྱི་རྒན་ད་རེད་ཟེར་བ། དེ་འདྲ་བྱེད་མྱོང་ཡོད། ད་ལྟ་ང་ད་ག་རེ་ཟེར་དགོས་རེད། སོ་སོ་ཅན་འབྲེལ་བ་ཞོག་སྟངས་ཤིག་ཡོད་རེད་བ། དེ་འདྲ་ཞིག་ཟེར་མྱོང་ཡོད། དེ་ཞིག་ད་ནས་རྗེས་མ་དེ་ནས་ངས་ད་ལྟ་སྤྱི་བཏང་ང་དེ་ཡོད་བསྡད་པ་མ་གཏོགས་འགྲོ་འོང་ན་ནི་དམིགས་བསལ་ད་གང་ཞུ་ཡོད་དྲན་མ་སོང་། དེ་ནས་ངས་གཅིག་དེ་ཞུ་མྱོང་ཡོད། ད་ལྟ་སི་ཏུ་པཎ་ཆེན་གྱི་ལྔ་ལྡན་དེ། དེ་ནས་གདམས་ངག་མཛོད་ནང་བཞག་ཡོད་ར། དེ་གདམས་ངག་མཛོད་ནང་ནང་ནས་ད་ག་དུས་ནས་ཞུ་མྱོང་ཡོད་རེད་ལ། ལྷག་པར་དུ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ད་ཡག་ཐག་ཆོད་ཞུ་མྱོང་ཡོད། ཁོང་ས་ཆེན་ལ་ཐུག་དུས་ནམ་དུ་ལངས་ཡག་འོ་རོ། དེ་ནམ་དུ་ལངས་ཡག་འོ་རེད། དེ་ཡག་ཐག་ཆོད་ཞུ་མྱོང་ཡོད། དེའི་གི་དོན་དག་དེ་འོག་ཏུ་ན་བཞག་ཤོག་ཁོང་གི་གསུང་དེ་གི་གནད་འགག་དེ་ཚོ་འོག་ཏུ་ན་བཞག་ཤོག་ད་དུང་རྗེས་མ་ངས་འདི་རེད་ཟེར། རྒྱལ་ཚབ་རིན་པོ་ཆེ་ས་ཆེན་ལྔ་ལྡན་གྱི་གནད་འགག་འདི་རེད་ལབ་འདུག་ཟེར་ཡ་དེ་ད་ངས་རྒྱལ་ཚབ་རིན་པོ་ཆེ་མ་ཡིན་ད་བྲིས་མེད་ད། ཡིན་ན་བཞག་ཞུ་ཐུབ་ན། དེ་འདྲ་ཟེར་རེད། ཨོ་ད་དེ་འདྲ་འདྲ་ག་ཚོད་ཞུ་མྱོང་ཡོད། དགའ་མྱོང་ཡོད། ཡིན་ནའི་སོ་སོ་ཉམས་སུ་བླངས་ན་ཉམས་དྲག་ཡོན་ཏན་ཡོད་ཟེར་ན་དེ་ཡང་རྫུན་མ་རྫུན་རྐྱང་རེད་ད། དེ་འདྲ་ག་ཚོད་ཚོ་བ་ལ། དེ་འདྲ་འདྲ་བ་བྱས་ནས་དེ་ནས་དེ་ཉམས་མྱོང་ཟེར་སོ་ད་གང་མེད་དེ་རེད། ད་འདི་ན་ནི་ངས་ཇི་ལྟར་བྲི་སྟངས་ཀྱི་སྐོར་དེ་འདི་ན་ཆ་ཚང་བྲིས་ཤོག་ས་བཅད་ལྔ་ལྡན་བྲིས་ས་བཅད་ཟེར་ཡ་དེ་ན་ང་ལ་ཡང་ང་རང་སྤུན་ཀྱག་ལིང་ཐོང་གི་བཀའ་བཀྱོན་བཏང་སོང་ད། ཁྱོད་མི་ག་འདྲ་ཁྱད་མཚར་ཞིག་འདུག་ལབ་སོང་། གང་བྱས་ནས་ལབ་ཡིན། ཁྱོད་རང་ལ་ར་རོགས་པ་ཟེར་ནས་བྲི་རོགས་ཅིག་ཟེར་བསྡད་མཁན་དེ་ལ་ཁྱོད་ཚིག་ངན་རྡོག་ཐག་ཆོད་གང་དུ་ལབ་འདུག་བ་ལབ་སོང་། རྡོག་ཐག་ཆོད་གང་དེ་འདྲ་ག་བ་ལབ་ཡ་ཡོད་རེད་ལབ་འདུག་དེ་ངས་ལབ་ཡིན། ཁ་ཁ་གང་ཞིག་ང་རང་ཅང་མགོ་ཚོས་མ་སོང་། གང་དྲན་པ་དང་བདེན་པ་བདེན་རྐྱང་བཤད་བཤད་ཡིན། ཐོག་རེད་ཟེར་འདུག་ན་བསམ་སོང་། དེ་རེད་ཚར་འདུག་གོ་དེ་རེད་ད། ལ་དེ་འདྲ་འདྲ་ཆགས་སོང་ཡོད་འདུག་ད་མི་ཟེར་ད་ཧ་གོ་མི་ད་ལེ། ངས་འདི་བྲིས་ད་ལེ། སློབ་དཔོན་ཡེ་ཤེས་རབ་རྒྱས་ལགས་ཀྱི་རེ་བ་དངོས་གནས་སི་ཏེ་འགྲོ་དབང་པོ་ཆེ་ཚོགས་ད་དང་དེ་སྐད་ཆ་ལས་དེ་དེ་ཅི་ད་དེ་ལ་ཡག་པོ་ད་ལེ། ཡང་འདིའི་སྐོར་ངས་ཅིག་མ་བཤད་ན་འགྲིག་གོ་མ་རོ། དེ་ལ་ཡག་པོ་ད་ལེ། ཡིན་ན་ཡང་འདི་ན་འགྲེལ་པ་བྲི་དགོས་པ་ཞིག་མ་གཏོགས་ཟེར་ཏེ་དེ་ཚོ་གི་ཚིག་དེ་ཚོ་མང་ཆེ་བ་དཔེར་ན་སྤྱོད་འཇུག་གི་ཚིག་ལ་སོགས་པ་མང་པོ་ཞིག་གདའ་བ། དེ་ཚོ་འདྲ་བོ་ཞིག་ཡིན་ན་ཁོ་ཡོངས་སུ་གྲགས་པ་གྲགས་ཚར་ནས་སྤྱོད་འཇུག་ཁོ་རང་གི་འགྲེལ་པ་དེ་ཚོ་མང་དག་བྱུང་ནས་ངས་གཅིག་བྲིས་ན་ཡང་ད་ང་རང་གི་སེམས་ངོ་ར་ཡང་མི་གཞན་དག་གི་མཐོང་སྣང་རེད་ལབ་མེད། ད་ང་རང་སེམས་ནང་ལ་དེ་འགྲེལ་བཤད་དེ་འདྲ་ཞིག་འདུག་དགོས་པ་ཞིག་ཅང་དྲན་མ་སོང་། དེ་འདྲ་ཞིག་ཀྱང་མཐོང་མ་སོང་། དེ་ལས་ངས་ལབ་རེད། ད་ཡེ་ཤེས་རབ་རྒྱས་ང་ཐེངས་མང་པོ་ལབ་རེད། དེ་ནས་ག་ཡེ་ཤེས་རབ་རྒྱས་ལ་ཡང་ངས་དེ་གོང་ནས་ཞུས་ཡོད་མ་རེད་ད། ཡང་ཁོས་རྙོག་དྲ་བཤད་ཀྱི་རེད་བསམ། དཔལ་འབྱོར་བླ་མ་དང་རྒྱལ་མཚན་གཉིས་ལ་ངས་མང་པོ་ལབ་ཚར་རེད། ཡེ་ཤེས་རབ་རྒྱས་དེ་འདྲ་ལབ་གི་འདུག་ཡིན་ནའང་ངས་ལྔ་ལྡན་སྤྱི་ལ་ཁྱབ་པ་བྲིས་ཡག་པོ་བྲི་ཡག་ཞིག་མ་གཏོགས་པ། དེ་ལ་འགྲེལ་བ་ཞིག་བྲིས་འདུག་དྲན་མ་སོང་ད་ལབ་ཡིན། ངས་ད་ངས་མ་ནས་བྲིས་ཡོད་རེད། འོ་ཁོ་གཉིས་རྒྱབ་སྐྱོར་ཟེར་གི་འདུག་ཡག་པོ་གོ་རེད། ཁོ་ཡག་པོ་ཡོད་ཀྱི་ལབ་འདུག་སྙིང་རྗེ། ཁོ་གཉིས་ང་ལ་ཤེས་གོ་ར། དེ་བྱེད་ཀྱི་འདུག་དེ་རྒྱུ་མཚན་དེ་ནི་དེ་ང་ཚོའི་འདོད་པ་ནང་བཞིན་དེ་དངོས་གནས་ཟེར་ན་ཡེ་ཤེས་རབ་རྒྱས་འདོད་པ་དང་གཏོང་དགོས་རེད། ཡང་དེ་མ་གཏོགས་རེད། དེ་འདྲ་བཤད་བཟོས་བཞག་པ་ཡིན། ད་འདི་འདྲ་བྱས་ཡིན་པ་གནས་སྐབས་སུ་ལ་ད་ཡང་ངས་འཇོན་ས་དེ་ཚོ་ཅིག་བཤད་དགོས་རོགས། ཡང་འདི་ཚོ། འཇོན་ས་ཚོ་ཅིག་བཤད་དགོས་རེད་བ། ད་དེ་འདྲ་ཟེར་བྲིས་ཟིན་ན། ད་དེ་སྔའི་བྲིས་ཟིན་ནང་ལོགས་ནས་དེ་ནས་ད་དེ་སྔའི་བྲིས་ཟིན་ནང་ལོགས་ནས་ཡག་ཤོས་དེ་སྟོད་ཤུལ་རས་པ་དེ་རླུང་རྟ་རྒྱུགས་ཆེ་ཤོས་ཆགས་སོང་། དེ་སྟོད་ཤུལ་རས་པ་དེ། གང་ཡིན་ཟེར་དེ་སྤུས་ཚད་ག་ཚད་ཆགས་ཡོད་ཁ་ཁོ་ངས་ཧ་གོ་མ་སོང་། ད་ག་གེ་བདེན་པ་ཡིན། དེ་ཙམ་དེ་ལ་བྲིས་ཡོད་རེད། ལོ་ངོ་ལག་སྙབ་ལྟ་བུ་འབད་པས་ཤོག་ལབ་དུས་ངའི་རོགས་པ་དེ་ནས་ཆོས་དབྱིངས་ཀུན་ཁྱབ་ཟེར་བ་ཞིག་དེ་ཤ་མ་ཤི་སྐབས་ཀྱང་དང་ཨ་ཧོས་སོ་གང་ལ། གཞུང་བརྩམས་མཁན་ལ་ལོ་ངོ་ལག་སྙབ་འདྲ་བོ་ཞིག་མེད་ན་དེ་ལ་ལྟ་མཁན་གྱི་དེ་གང་ཆགས་ཀྱི་རེད་ལབ་དུས་བདེན་པ་རེད། ཡིན་ནའི་ང་རང་གིས་བདེན་པ་བཤད་ཡིན། བདེན་པ་བྲིས་ཡིན། དེ་སྟོད་ཤུལ་རས་པའི་སྐོར་དེ་ན་འགྲེལ་བ་ལ་དེ་བྲིས་ཡོད། ཡིན་ནའི་ད་ངས་ཡག་ཤོས་སོང་ཟེར་ཡ་དེ་གང་ཡིན་ཟེར་དུས་ང་ཐོག་པ་འདིའི་ཚེ་ལ། ཐོག་པ་འདིའི་ཚེ་ལ་ད་ལས་ཀ་ལས་ས་ཞིག་གི་ནང་ལོགས་ནས་དེ་གི་མི་དགའ་ལས་འདྲ་བོ་ཞིག་དགའ་ལས་ལས་ཀ་ངའི་མི་ཚེ་འདི་ལ་ཐོན་མྱོང་། དཀའ་ལས་ད་ཤ་མ་ཤི་རྒྱག་མྱོང་ཡོད། དངོས་གནས་དཀའ་ལས་རྒྱག་མྱོང་ཡོད། ཡིན་ནའི་དེ་ཟེར་མྱོང་མེད། ལས་མྱོང་མེད། དེ་ནས་ང་རང་གི་དད་འདུན་ཆེ་ཤོས་དགའ་ཤོས་ཞེན་ཁོག་ཆེ་ཤོས་དེ་ས་དགའ་རིན་པོ་ཆེ་རེད། ས་དགའ་རིན་པོ་ཆེ་གིས་ང་ཕ་མ་ལ་ག་རེ་གསུང་གི་འདུག་ད་ཁྱེད་རང་གཉིས་ཀྱི་དེ་ནས་ལ་བུ་གཅིག་ལས་གོ་ཆོད་སོང་། ང་རང་གི་གསོ་སྐྱོང་ཟེར་ལས་གོ་ཆོད་སོང་། དགའ་དབང་ལ་ལབ་ཤོག་རོགས་གྱིས་ཨ་ལབ་འདུག་ད་བླ་མ་དེ་ཐོག་ཉིན་ཕ་མ་གཅིག་དགའ་དུས་དཀོན་མཆོག་གི་ས་དགའ་རིན་པོ་ཆེ་ང་ཚོས་མི་མཐོང་མ་ར། དེས་དེ་འདྲ་ལབ་འོང་དུས་དེ་གཅིག་དགའ་དུས་ཨ་མ་མོ་བཤད་ཡ་བཤད་སོང་ཟེར། ཁྱེད་ཚོ་ང་རང་གི་བུ་ཁྱེད་ཚོ་ག་འདྲ་ཞིག་སྐྱིད་འདུག་དེ་རེད། དེ་ནས་ང་རང་ལ་ར་རོགས་པ་ཟེར་མཁན་ད་ཚང་ས་བླ་མ་ཀརྨ་དཔལ་འབྱོར་གཙོ་བོ་ཚོ་གཅིག་དགའ་སོང་གཅིག་དགའ་སོང་། ཁུ་ཆུང་ཞིག་དེ་ནས་ཁ་ནང་དུ་སྙིང་ཁོག་པ་ནང་དུ་མི་ཤོང་གི་ཟེར་དེ་འདྲ་དགའ་སོང་། དེ་ག་ནང་བཞིན་གྲྭ་རོགས་དྲུང་ཆེ་ཤེས་ཐབས་ཚོ་དགའ་འདུག་དགའ་འདུག་དངོས་གནས་དགའ་འདུག་ད་ཨ་བསྟན་ཕུན་ཚོགས་གཅིག་དགའ་འདུག་དཀོན་མཆོག་ཡིན་ནོ་ང་ལ་གཅིག་ལབ་གི་འདུག་ཡིད་ལ་འཁོར་མི་ཐུབ་ལས་དེ་འདྲ་དགའ་གོ་ལབ་འདུག་ད་སྔོན་མ་མཐོང་ཞེ་དྲག་མེད་རེད་ད། སྐད་ཆ་བདེན་པ་བཤད་ན་ཨ་བསྟན་ཕུན་ཚོགས་དངོས་གནས་ཆོས་གྲོགས་རེད། གཙང་མ་རེད། ཆོས་དེ་མཐོང་ཞེ་དྲག་མེད་རེད། ད་ང་དང་པོ་ལབ་གི་འདུག་ངས་ད་ཧ་ལམ་བྲིས་ཚར་ཡིན། ཁྱོད་ཞེ་དྲག་ཤེས་ཟེར་རོགས་ཀྱིས་ཆེ་སུས་ལབ་འདུག་ཨོ་རེད། ད་ངས་ཡ་བན་རྒན་ངས་ཡ་ཅིག་ད་མཁན་པོ་ཁ་ཤས་ཤིག་ཡོད། ཁོ་ཚོ་ལ་ཅིག་ལྟ་བཅུག་གི་ཡིན་ལབ་འདུག་ད་ཞེ་དྲག་ར་ངས་ཚང་མ་ཚར་དུ་ཅིག་དང་པོ་མ་ཡིན་ངས་གྲངས་ཀ་ཅིག་དགོས་ར། ད་ཡ་དེ་རྗེས་མ་ཨ་བསྟན་ཕུན་ཚོགས་ཅིག་བལྟས་པའི་གནས་སྐབས་སུ་ལ་སྐུ་མཁྱེན་ཟེར། ད་འདི་ཚོ་ང་ཚོའི་བློ་ཡུལ་ལ་འགྲོ་བ་ཁྱོན་ནས་རེད་མི་འདུག་ཟེར། མཁན་པོ་ཚོ་ཕ་ཟས་རེད་ཟེར། ང་ཚོའི་བློ་ཡུལ་འགྲོ་ཡ་རེད་མི་འདུག་ད་ཁྱོད་རང་གཅིག་པུ་མ་གཏོགས་འདི་འཇོན་མཁན་མེད་པ་ཁག་ཐེག་རེད་འདུག་ཁྱོད་རང་ལྟ་རོགས་གྱིས་མ་གཏོགས་ང་ཚོས་ནི་བཟང་ངན་ག་ཚད་ལོ་ལབ་ཤེས་ཀྱི་མི་འདུག་ལབ་འདུག་ཁོ་དེ་གཏོང་ད་ད་འདི་ནི་མང་པོ་བཤད་འདུག་ད་དཔེ་མང་པོ་བཤད་འདུག་ང་ཧོང་འདྲ་ཐོག་སོང་། ཁོས་འདི་ག་འདྲ་ལབ་འདུག་ད་ནང་ད་ངས་འཇོན་ས་དེ་སྐྱེ་གོ་ར་དེ་ངས་ཀྱི་ཁོ་དེ་མཁན་པོ་འཇིགས་དགའ་གི་གདོང་པ་ངོ་ལ་བལྟས་ནས་དགོངས་པ་མ་ཚང་ལབ་སོང་། ཁོ་དགོངས་པ་ད་མ་ཚང་ལབ་སོང་། ཡིན་ནའི་ཁྱོད་རང་མིན་ནི་ངས་སྐད་ཆ་བདེན་པ་དྲན་གསོ་ལབ་ཡིན། ཁྱོད་རང་མིན་ནི་ཀ་ཁ་སྦྱང་བ་ནས་ད་བར་དུ་སྦྱང་བ་གི་གྲུབ་འབྲས་ཆ་ཚང་འགྲིག་སོང་ཟེར། ད་ནི་ཤི་ན་ཤི་སོས་ན་སོས་ཁྱད་མེད་ལ། ལེགས་མཐོང་གི་འདི་ལྡོག་ཚེ་གཅིག་ལབ་སོང་། ཀ་ཁ་མི་མི་ཚེ་ལ་དཀའ་ལས་རྒྱག་སྟེ་གྲུབ་འབྲས་གཅིག་མ་གཏོགས་མཐོང་མ་རེད་ཟེར། ཁྱོད་རང་འབའ་རོམ་བཀའ་བརྒྱུད་གྲུབ་འབྲས་མཐོང་ཚར་རེད། ད་ཤི་ན་སོས་གཅིག་པོ་རེད་ལ། ད་དེ་འདྲ་གི་ལས་ཀ་ངས་གྲུབ་མྱོང་མེད། འབའ་རོམ་ད་ང་རང་ཅག་ད་ངོ་མ་ཅག་དེ་གྲུབ་གི་མ་རེད། ང་རང་ལ་མེད་པ་ཞིག་གང་མི་ལ་མེད་པ་ཞིག་ག་བ་གྲོགས་རེད། དེ་དགའ་མྱོང་དེ། ད་སོང་བྱུང་མ་སོང་། དེ་ནས་ད་གཅིག་ཏུ་བྲིས་ར། ཀམ་ཚང་རྣམས་ཚང་ང་ལ་བཀའ་དྲིན་ཆེན་པོ་རེད་བ། ཆོས་དང་ཟང་ཟིང་གང་ནས་གང་ནས། དེ་ཐུགས་ཀྱི་བླ་མ་རྣམས་ཀྱང་འབྲེལ་བ་དེ་བྲིས་ར། ད་ཡར་འགྲིག་མར་འགྲིག་ད་ངས་འགྲིག་ད་འགྲིག་བཞག་རོགས་འགྲིག་བཞག་རོགས་འདུག་གཅིག་པ་རེད། འགྲིག་བཞག་པ་རེད། དཀོན་མཆོག་གིས་ཁོ་ཚོ་ཅིག་དགའ་འདུག་ཅིག་དགའ། མགོ་རྒྱལ་དབང་ཀརྨ་པ་ནས་བཟུང་སྟེ། དབྱིན་ཇི་ངོ་ལ་སྒྱུར་ཤོག་རེད། རྒྱ་ཡིག་སྒྱུར་དགོས་ཟེར་ན་འཁོར་སོང་། ཁོ་ཚོ་སྒྱུར་ཡོད་མེད་ནི་སྒྱུར་ཐུབ་ཡོད་མེད་ནི་ཧ་གོ་མ་སོང་། དབྱིན་ཇི་ངོ་ལ་སྒྱུར་མཁན་དེ་ཚོ་ག་རེ་ཡིན་ནའི་ཁོ་རང་ཚོ་རེད་ཅེས་སྒྱུར་རེད། སྒྱུར་བཅུག་ལབ་སོང་ད། གླ་ཆ་སྤྲད་གི་མ་སོང་། སྒྱུར་རོགས་གྱིས་ལབ་གི་མ་སོང་། སྐུ་མཁྱེན་ངས་སྒྱུར་ན་འགྲིག་གི་རེད་པས་ལབ་སོང་། དེ་རྒྱལ་དབང་ཀརྨ་པ་ཀ་ཁོང་རང་གིས་བྲིས་ནས་ཁོང་རང་རང་བྲིས་དུས་ད་ལྟ་ཁོང་རང་གི་ལས་ཀ་དེ་ཝེབ་སའིཊ་དེ་ནང་ལོགས་ལ་ཟེར་གི་དྲ་རྒྱ་ནང་ལོགས་ལ་བཞག་ནས། དེང་སང་ཐུན་བཞི་ཁྲིད་ཡིག་ཞིག་གི་ནང་ལོགས་ནས། དེ་མཁན་པོ་དགའ་བ་བཀྲ་ཤིས་འདི་ཁ་གསར་སུ་གོ་བདེ་སུ་མི་འདུག་ཡག་ཚེ་མི་འདུག་གསུངས་བྲིས་ནས་བཞག་མཛད་འདུག་ད་ཀམ་ཚང་གི་ཉམས་ལེན་སྙིང་པོ་འདི་རང་ཡིན་ལབ་པ། ཀམ་ཚང་ལ་ཡ་ད་སུམ་ལུང་ད་རྒྱབ་སོང་། ད་ང་དེང་འདི་ངས་ཧོ་ད་པ་ད་བྲིས་ཡིན། ད་འདི་ཡག་པོ་དྲང་མོ་ཆགས་བསམ་སོང་། ཡིན་ནའི་ད་ལྟ་བར་དུ་མིའི་མཐོང་སྣང་ལ་ཡག་ག་ཞིག་ནི་ཅག་དེ་འདྲ་ཞིག་ནི་དེ་འབྱུང་མེད་ཡིན་ས་རེད། ད་ལྟ་ཆང་ཆ་ང་རང་གི་ངོས་ནས་ནི་འདི་ཡག་ག་ཡོད་བསམ་སོང་། འདི་སྡུག་ས་མེད། སྡུག་ས་མེད། དངོས་གནས་དཀའ་ལས་བརྒྱབ་ཡིན། འབད་བརྩོན་བྱས་ཡིན། ཚང་མ་བཟོས་ཡིན། སྙིང་པོ་དེ་ཚོ་བསྡུས་ཡིན། ད་མི་གཞན་དག་ཕར་ཞོག་གི་རང་སོ་སོ་ཡིན་ནའི་ཁག་ཁོ་རྗེས་མ་ང་འདི་རང་བཏང་ནས་འགྲིག་ས་ཡོད་བསམ་བསམ་བཟོས། གང་ཟེར་ང་རང་ཚེགས་མེད། ང་རང་ཚེགས་མེད། བཀའ་བརྒྱུད་བླ་མ་གོང་མ་དེ་ཚེགས་རྐྱང་རྐྱང་ངས་ཕ་ཁ་ནས་བླངས་ཚུར་ཁ་ནས་བླངས་དེ་རེད། དེ་དུས་གང་ཞིག་ཡང་དེ་ཅིག་བཤད་གི་འདི་ལ་ང་རང་ཚེགས་དེ་སོགས་ཅི་ནས་ངས་དང་པོ་འཇོག་གི་མེད། སྐད་ཆ་བདེན་པ་བདེན་རྐྱང་ཡིན་འཇོག་མེད། དེའི་སྟེང་དེ་ངས་འདི་ཚོ་བྲི་དུས་བཀའ་འཁོར་ཁྱོན་ནས་ཚེགས་ཕྱི་མ་ཡི་གྲོ་མོ་རོ་བ་འདར་འགྲོ། ཚིག་གཅིག་གི་ ཉམས་ལེན་ལ་འགྱུར་བ་གཏོང་དགོས་རེད་བ། ཉམས་ལེན་འགྱུར་ན་ཉམས་ལེན་ལ་འགྱུར་བ་གཏོང་ན་སྐྱེ་བ་དང་ཚེ་རབས་གཏན་གྱི་འབྲེལ་བ་ཡོད་རེད་བ། མ་གཏོགས་རྡོག་ཙམ་ལྟ་བ་རྡོག་ཙམ་རྒྱག་སྒོམ་དང་། ཐོབ་པ་ཁོ་རང་ཁོ་ད་གང་ད་ལྟ་གཉིས་ཕར་ལྟ་ཚུལ་དང་། ཁ་གང་གི་ཕར་ལྟ་ཚུལ་དང་མིག་གང་གི་ཕར་ལྟ་ཚུལ་དང་དང་མར་ལོ་ང་ཅི་ཕོ་མེད། དེ་འདུག་ཚིག་རེ་རེ་བཞིན་དུ་ངས་བླ་མ་གོང་མ་དེ་སོང་དངོས་གནས་བྱིན་རླབས་ཀྱིས་དེ་ཚོ་བླངས་ཡོད་མ་གཏོགས་ང་གི་སྨྱོན་པའི་ཚིག་དེ་ཚོ་དེ་བཟོས་མེད་ད། རྩ་བ་ཉིད་ནས་བཟོས་མེད། ད་ང་རང་ངོས་དེ་རེད། ད་ཡིན་ན་ཡང་ད་མི་དེ་ངའི་ད་བར་དུ་འགྲོ་འོང་པ་གི་ཟེར་མེད་དེ་ཁ་ཤས་ཤིག་གིས་སྤྲད་རོགས་ཀྱིས་ལབ་སོང་མ་ནི་ཆ་ཡག་ག་ད་འདུག་དེ་ཚོ་ཅག་གོ་མ་སོང་། ཨོ་ད་ངས་དེ་ལྟར་དྲི་སྟངས་ལབ་ད་ལས་འགྲིག་གི་དེ་ཅི་ད་དེ་ནས་ཟེར་དུས་ད་དེ་ནས། དེ་འགྲོ་འོང་པ་བླ་མ་གོང་མ་རྣམས་ཀྱི་གི་དེ་ཚོ་ལ་དེ་ནས་ཡིག་འབྲེལ་ཟེར་ཡིག་འབྲེལ་ཙམ་མ་གཏོགས་དེ་གཞན་དག་ད་ཅང་འབྱུང་གི་མ་རེད་ལས། དེ་འདྲ་སང་དེ་ང་རང་སྔོན་མ་ནས་ཡོད་རེད་ད། དཀོན་མཆོག་གི་སྔོན་མ་འདི་སྔོན་མ་ནས་ངས་མཇལ་མྱོང་ཡོད། འགྲོ་འོང་བྱང་ཆུབ་གླིང་ལ་འགྲོ་ནས་ངས་དེ་ནས་ཁྱོད་དེ་ཞུས་རོགས་གང་ཡིན་གོང་དགོངས་འགལ་ཞུས་རོགས། བསྟན་སྙིང་ཞུས་རོགས། འགྲོ་འོང་ཚོ་ཡོང་ན་མེད་ན་བསྟན་སྐྱོང་ཡིན་རོགས། ང་རང་དཀའ་ལས་བརྒྱབ་ནས་འགྲོ་ཤ་ཡིན་ཡག་པོ་ཡག་བཟོས་སོ། དེ་ཧ་ནས་ངས་འདི་ཚོ་མཇལ་མྱོང་ཡོད། ངས་དྲན་སོ། སོ་སོ་ཅིག་ཚིག་དེ་དེ་ནས་བློ་ལ་ཅག་བཟུང་གཏོང་མ་སོང་། དངོས་གནས་ཟེར་ནས་བློར་བཟུང་བསམ་སོང་། ང་བློར་བཟུང་འདི་ཅིག་ཡག་པོ་འདུག་དེ་ནས་རྗེས་མ་ཅིག་ད་ཁ་ཁེག་ལ་ཅིག་ཉམས་ལེན་འདི་ཟེར་ཡག་གི་གོ་སྐབས་དེ་ཚོ་སོང་བ་ཡིན་ན་ང་ཚོ་འདི་ལ་ད་ནི་རྫོགས་དགོས་ས་རེད། འདི་རྗེ་ཚོགས་ཁེག་ཡོང་དུ་ཡག་པོ་ཡོད་ས་རེད་བསམ་སོང་། དེ་དེ་ནི་ཁོས་ལབ་དེ་དེ་ནས་ང་གོ་སྐབས་ཏག་ཏག་འཕྲད་འགྲོ་བ། ང་རང་དང་པོ་འདོགས་པ་ཡོད་པ་སྟེང་ལ་དེའི་སྟེང་དེ་ཉིད་ལ་ད་ལྟ་ངས་འདི་ནས་བྲིས་འདུག་བ། དེ་ནས་འགྲོ་འོང་པ་བླ་མ་གོང་མ་རྣམས་ཀྱི་སྲོག་ངོ་མཚར་ཅན་ཞིག་ལ་ཡིག་འབྲེལ་ཙམ་ཞིག་འཇོག་ཐུབ་ནས་རང་ངོས་ནས་དཀར་པོ་བཟང་པོ་མ་ལ་ཕན་ཐོགས་ཡོད་མེད་ཧ་མི་གོ། ང་རང་གི་རྒྱུད་ལ་བག་ཆགས་འཇོག་ཡ་དེ་དཔེ་ཡག་པོ་འདུག་བསམ་ཡ་དེ། ད་ང་ལ་སྔོན་མ་ནས་ཡོད་རེད། བྱང་ཆུབ་གླིང་ལ་འགྲོ་བ་ནས་ཡོད་རེད། དེ་ནས་དེའི་གནས་སྐབས་སུ་བྱང་ཆུབ་གླིང་འགྲོ་བསྡད་དུས་དེ་བསྟན་སྙིང་བསྟན་པའི་ཡང་སྙིང་དེ་ཞུས་དེ་ར། མཁན་ཆེན་དཀོན་མཆོག་རྒྱལ་མཚན་དེ། མཁན་ཆེན་དཀོན་མཆོག་རྒྱལ་མཚན་དེ་དཀོན་མཆོག་ཅིག་ཤེས་ཡོན་ད་ཅག་ཧ་ལས་ཡ་ད་ཅག་ཡག་པོ་ནི་ཡག་པོ་ད་ལས་མ་གཏོགས་དེ་འདྲ་ཁོང་ཐུག་ཡ་ཅག་དྲན་མ་སོང་། དཀོན་མཆོག་གི་ཤིས་བརྗོད་དེ་ཅག་ཡག་དུས། བྱང་ཆུབ་སེམས་དཔའ་ཡིན་ས་རེད་བསམ་ད། ད་མཐོང་བ་ཙམ་གྱིས་ཁོ་བླ་མ་དངོས་གནས་རེད་འདུག་བསམ་ས་འདུག་གཞན་དག་མཁན་ཡོང་ཡོང་ན་ཕ་རོགས་འདྲ་འདི་གང་བྱེད་ས་རོ་བསམ་ས་རེད། འབྲི་གུང་པ་ནང་ནས་ནི་ཁྱོད་ཤོད་ལས་ཤོད་ཁོང་ནང་བཞིན་ཤོད་ཤོད་མྱོང་མེད། ང་རྗེས་མ་གཅིག་ཏུ་ཤོད་བསམ་འགྲོ་སོང་། ས་ཁྱི་ཆུ་རུ་ཤོད་འགྲོ་བསམ་སོང་སྟེ་ཡེ་ནས་འགྲིག་མ་སོང་། དེ་མ་གཏོགས་གཞན་དག་དེ་ཚོ་ནི་ང་མ་གི་ཅི་ལྟར་ཤོད་གོ་མ་ད། གཞན་དག་མཁན་ཆེན་དཀོན་མཆོག་རྒྱལ་མཚན་འདི་ནི་མ་གཏོགས་གཞན་དག་དེ་ཁྲ་སོང་རེད་མ་གཏོགས་དངོས་གནས་ཤོད་ད་འགྲོ་མྱོང་མེད། ཁོ་འདི་ནི་ང་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་མ་གཏོགས་དངོས་གནས་བསམ་བློ་གཏོང་ཞེ་དྲག་ཤོད་གོ་མ་ཁྲ་སོང་རྒྱ་ཆེན་བཟོ་གོ་རེད། བསམ་བསམ་དེ་འདྲ་བཟོ་ད། ཨོ་ཡ་ད་དེ་ཡ་ནི་དེ་འདྲ་བསམ་སོང་། དེ་ནི་དེ་ཡི་རླུང་རྟ་དེ་གཅིག་རྒྱོབ་ར་ད། ད་དེའི་སྟེང་དེ་ཉིད་ལ། དེ་ནི་ཁོ་རྩ་བ་ཅིག་འདི་ཡང་དུས་ཚོད་དཔེ་ཡག་པོ་ཁེལ་ད་ལེ། ཁོང་ཆུང་ཅིག་འགྲིག་དེ་མ་རེད་ད། ངས་མཐའ་ཤོག་ལས་དང་། འགྲོ་འོང་པ་ཚང་གི་འགྲོ་འོང་འཇིག་རྟེན་གསུམ་མགོན་དེ་ནི་སྐུ་གཤེགས་ནས་ལོ་800་ནས་ཀྱི་འཁོར་སོང་རེད་ཟེར་ནས་ད་ཚ་ཚ་འུར་འུར་ཟེར་དེ་བའི་གི་དུས་ཚོད་དེ་སླེབས་ད། ཚ་ཚ་འུར་འུར་ཟེར་བའི་དུས་ཚོད་དེ་སླེབས་ད། དེ་དཀོན་མཆོག་གི་རྟེན་འབྲེལ་རེད་བསམ་སོང་། ང་དྲན་སོང་། དངོས་གནས་དྲན་སོང་ད། ཁོང་སྐུ་མྱ་ངན་ལས་ངོ་མཚར་གྱི་དེ་ནི་མཛད་པ་དེ་བསྟན་ཚར་ནས་གཟུགས་སྐུའི་བཀོད་པ་བསྡུས་ནས་ལོ་800་གི་མཇུག་ལ་ཡང་ཁེལ་ཚར། ད་དུང་ལྔ་ལྡན་དེ་ཚོ་ཅིག་ཟེར་དེ་ཡ་དེ་ངོ་མཚར་རེད་ཡ་བསམ། རྟེན་འབྲེལ་རེད། སྐལ་བ་བཟང་པོ་རེད་ཡ་བསམ་སོང་། དངོས་ཐོག་བྲིས་བཞག་ཡིན་པ་འདི་ན་རེད། ཁོང་ཆུང་ཅིག་ཅག་བསྡད་བསྡད་གི་མ་རེད་ལེ། ཨོ་དེ་འདྲ་ཞིག་བྲིས་འདུག་འདི་ཚོ་ཐམས་ཅད་བཤད་ཚར་སོང་ནས་ད་ཆོས་དེ་ཉམས་སུ་ལ་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གསུང་ལ་ངས་དེ་ཚེ་འགྱུར་བ་བཏང་ནས་ཕར་བསྒྲིགས་བཞག་རྒྱུ་རེད། དངོས་གནས་བཀའ་བརྒྱུད་པ་གསུང་འདི་བདེན་པ་བདེན་རྐྱང་རེད། མི་བསྐྱོད་རྡོ་རྗེ་ཅག་ཆེ་བསྒྱུར་བ་ཅག་མ་རེད། བཀའ་བརྒྱུད་པ་བླ་མ་རྣམས་ཀྱི་དེ་གི་གསུང་སྟངས་རང་རེད། དེའི་ནང་དེ་ནས་འགྲོ་འོང་འཇིག་རྟེན་གསུམ་མགོན་གི་སྐད་འགྲོ་འོང་པ་དེ་ཚོ་པས་ང་རྒྱལ་འདྲ་ཞིག་བྱས་འོང་པ་དེ་ཚོ་རྫུན་མ་ད་རེད། འགྲོ་འོང་འཇིག་རྟེན་གསུམ་མགོན་གསུངས་ཡོད་རེད་ཟེར། ཟབ་དགུ་ཚོགས་སུ་བཤད་ནས་ཡང་ཉམས་སུ་མ་བླངས་ཅིས་ཀྱང་མིན། སོ་སོ་མཁན་ཆེན་དཀོན་མཆོག་རྒྱལ་མཚན་ག་དུས་ཡིན་ན་གསུང་གི་རེད་དེ། དེ་དངོས་གནས་ཟེར་བ་རེད། དེ་འདི་རེད། ཆོས་དེ་རང་གིས་ཉམས་སུ་བླངས། རྟགས་མཐོང་བརྟན་པ་ཐོབ། རང་གི་ཉམས་ཐོག་ཏུ་མ་བཀལ་བའི་ཆོས་ཚིག་སྐད་ཅིག་གཞན་ལ་མི་ཟློ་བར་བཀའ་བརྒྱུད་ཀྱི་སྣ་ཚོགས་ཡིན། དོན་དག་རྡོག་རྡོག་དེ་རེད། ཁོ་ཚོས་དེ་ག་རང་བཤད་འདུག་ར། ཨ་ནི་ཁོ་རང་དེ་རེད། དེ་ནང་ལོགས་ནས་དཀོན་མཆོག་ཅིག་དེ་འབྲི་གུང་པ་གི་ད་ལྟ་དེ་གློག་བརྙན་བདེན་པ་ཡིན་མིན་ཧ་གོ་མ་སོང་། ད་ངས་གོ་དུས་ད་ལྟ་ཟེར་ན་སངས་རྒྱས་ཀྱི་གློག་བརྙན་ལེའུ་50་ནང་ཡོད་བསྡད་པ། བཀའ་བརྒྱུད་59་ཡོད་བསྡད་པ་དེ། དེ་ནས་གཙོ་བོ་ཐེ་ར་ཝ་ད་ཟེར་ན་ཡིན་འདྲ་ཐེག་དམན་ལུགས་གཞིར་བཞག་རེད་ལབ་འདུག་བ། གལ་སྲིད་དེ་བཞག་ཡོད་པ་ཡིན་ན་ནི་ག་ཁོ་སྔོན་མ་ནས་བཤད་སྟངས་ཡིན་འདུག་ལས། སངས་རྒྱས་ཀྱི་དེ་འབྲི་གུང་པ་ཚོ་ཁུར་ཆོག་རེད་ད་ལས། དེ་ནང་ལོགས་ལ་གང་ལབ་འདུག་འདུག་ཨོ་ངས་ཁྱེད་རང་ཚོ་སྐད་ཆ་བཤད་རྒྱུ་ཚོ་ང་རང་ཉམས་མྱོང་མེད་པ་ཚིག་གཅིག་བཤད་གི་མེད་ད་ཟེར། སངས་རྒྱས་ཀྱིས་དེ་འདྲ་བཤད་དུས་ཟེར་གི་ད་ལས། ཚིག་དེ་དེ་ཚོ་མ་འདྲ་བ་རེད་མ་གཏོགས་པ་ད་ལྟ་གཅིག་པ་གཅིག་རྐྱང་ད་ལས། དེ་དེ་ཡིན་ས་རེད་ལས། ད་དེ་ཡིན་དུས་འབྲི་གུང་པ་གི་བཤད་ཡ་ད་ང་སངས་རྒྱས་ཡིན་ལབ་ཡོད་རེད་འདུག་དོན་དག་སྦ་ས་དེ། འབབ་ས་དེ་ང་སངས་རྒྱས་ཡིན་ལབ་པའི་དོན་དག་རེད། ད་ངས་བདེན་པ་ཤེས་པ་རེད། ད་བདེན་པ་བདེན་རེད། ཁོ་བོ་ལ་ནི་དེ་རིང་ཅི་ཡང་མེད་དེ། ཅིག་ཅིག་ག་འོ་མ་རེད་ང་ལ། དེ་ནི་བཀའ་བརྒྱུད་པ་བླ་མ་རྣམས་ཀྱི་གསུང་ཁོ་ན་བསྡུས་པ་ཡིན། དེ་ད་བསྡུས་ཟེར་དུས་ཡང་དེ་ཡང་དེ་ལ་ར། དངོས་གནས་བཟོས་ཡོད། ང་ཧ་ལམ་མི་ཚིག་ཁ་ཤས་ཤིག་མ་གཏོགས་མེད། ཡིན་ན་ཡང་ཁོ་རྡོག་རྡོག་གཅིག་གཅིག་པ་ཨ་རེད་ཟེར་ན་མ་རེད། མ་རེད། ཡར་འགྲིག་མར་འགྲིག་ཚང་མ་བཟོས་ཡིན་བསྡད་འདུག་སོང་། བསྡུས་པ་ན། ད་དེང་སང་བཀའ་བརྒྱུད་པ་ཁས་འཆེ་བ་ཕལ་མོ་ཆེ་ནི་བཀའ་བརྒྱུད་པ་ལུང་རྟོགས་ཀྱི་བསྟན་པ་རྣམ་པ་རང་བྱུང་ལ་ཡོད་ནི་འབྲི་གུང་པ་ཡིན་ཟེར་མཁན་དེ་ཚོ་ལ་ཁག་དེ་གཞན་དག་ཕ་དགོངས་དཔྱད་ཡག་པོ་ཞིག་བཏང་མྱོང་མཁན་ཡང་དཀོན་པོ་རེད་ད་ལེ། ད་མང་ཆེ་དེ་རེད་མ་གཏོགས་དེ། ལུང་རྟོགས་ཀྱི་བསྟན་པ་རྣལ་མ་རྒྱུད་ལ་ཡོད་མཁན་དེ་རེད། ང་ཚོ་འབའ་རོམ་བཀའ་བརྒྱུད་དེ་ཚོ་རེད། ད་ང་དགོན་པ་ནི་འབའ་རོམ་བཀའ་བརྒྱུད་རེད། ད་ལྟ་ང་བསྡད་ས་ནི་ཀམ་ཚང་རེད། ཀམ་ཚང་ལ་ད་ང་ཚོ་འདྲ་བོ་འདྲ་བོ་འདྲ་གང་དུ་ཡོད་རེད། འདྲ་བོ་འདྲ་གང་གང་ཁ་ཤས་ཁ་ཤས་ནི་ཡག་ག་ཡོད་རྒྱུ་རེད་མ་གཏོགས་པ་གི་ད་ང་འགྲིག་གི་འགྲིག་གི་བྲེལ་དང་ད་སླེབས་འགྲོ་གི་རེད། ད་ང་ལ་ཅང་མེད་པ་ལ་ཁོ་ཚོ་འདྲ་བོ་འདྲ་བོ་འདྲ་རང་དྲང་བོ་དེ་རེད་ལ། བཀའ་བརྒྱུད་པ་ལུང་རྟོགས་ཀྱི་བསྟན་པ་རྣལ་མ་རང་རྒྱུད་ལ་ཡོད་པའི་ཆོས་བརྒྱུད། དངོས་གནས་ཆོས་བརྒྱུད་ཟེར་དུས་ལུང་དང་རྟོགས་པའི་བསྟན་པ་རྒྱུད་ལ་ཡོད་པ་དེ་ལ་ཆོས་བརྒྱུད་ལབ་པ། ད་ང་ཚོ་དེ་རེད་མ་ད་ལེ། སྔོན་མའི་སྲོལ་རྒྱུན་ཙམ་ཞིག་སྔོན་མའི་གི་རྒྱུན་སྲོལ། ང་ཚོས་སྔགས་འདི་འདྲ་ཞིག་གཏོང་རེད། དེ་བ་དེ་ཟེར། འདི་དགོན་པ་དེ་སྔོན་མ་འབའ་རོམ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཡིན་དར་བ་རེད་ཟེར་བ་འདྲ་བོ་དང་། ང་རང་ཡང་ན་དེའི་དགོན་པ་དེ་མི་འདྲའི་གི་ཁོངས་ཙམ་ཡིན་ཟེར་བ་ལ་འཇོག་ཆོག་རེད་ལེ། རྒྱུན་སྲོལ་ཙམ་ཞིག་ཡིན་པའི་ཞེན་པ་དང་ཕོ་རུས་ཁོ་ནས་འདོར་གྱིན་པ་ཅིག་འཇོག་གིན་འགྲོ། ངས་བྲིས་རེད། ལིང་ཏོང་གིས་ང་ཅིག་བྲིས་སོང་། ང་ཚོ་མང་པོ་བྲིས་སོང་ད། ཁོ་བྲིས་སོང་། དེ་ནས་སྲིབ་ལམ་རགས་པ་བཅག་དེ་དང་། སྲིན་པོ་ནད་ཀྱི་གདམས་ངག་ཟེར་བ་ར། དེའི་དོན་དག་བྲིས་སོང་། ཁོ་ང་ཚོ་གཅིག་ག་ཁོ་ལ་ཕན་ཐོགས་ལས་ལན་རྒྱག་ཐུབ་མ་སོང་ད། དཀོན་མཆོག་གིས་འབའ་རོམ་བཀའ་བརྒྱུད་འདི་འདྲ་ཆགས་པ་རེད་པས་ལབ་དགོས་གི། ང་ཚོའི་ཁྱད་ཆོས་ལ་དེ་ལབ་ཡོད། སྲིབ་ལམ་རགས་པ་བཅག་དེ་དང་སྲིན་པོ་ནད་ཀྱི་གདམས་ངག་ནི་ཁྱེད་ཀྱི་ཡོད་རེད་ཟེར་ལོ། ཁོ་ལ་ཕར་ཕྱིན་ད་ཡིད་ཆེས་ཏན་ཏན་འདི་འདྲ་རེད་འདུག་བསམ་པ། ང་ཚོ་ཅི་ནས་ལན་ཕོག་མ་སོང་། ཁོས་ང་ལ་ཨ་ནུ་ད་རེས་ཁྱེད་ཚོ་འབའ་རོམ་བཀའ་བརྒྱུད་ད་མཐའ་འདི་འདྲ་རེད་ཀྱི་ཐུགས་ལས་རེ་བས་རེད་ལབ་ཨ་ནུ་ད། ད་གང་ལབ་དགོས་རེད་འདས་པ་བཤད། ད་ང་ཚོ་ད་གང་ད་བརྒྱུད་པ་ག་བ་ལ་སླེབས་རེད་ད། ཁ་ཅིག་དངོས་གནས་ཟེར་ནི་དགོས་ར། ད་བཀའ་བརྒྱུད་པ་ལུང་རྟོགས་ཀྱི་བསྟན་པ་རྣལ་མ་རང་རྒྱུད་ལ་ཡོད་པ་ཞིག་དགོས་ར། ཨེ་བ་མར་ཆོས་བརྒྱུད་ཅིག་མ་ཡིན། སྔོན་མའི་རྒྱུན་སྲོལ་ཙམ་ཞིག་གི་ཞེན་པ་དང་ཕོ་རུས་ཀྱི་འདོར་གྱིན་པའི་ཞེན་བརྒྱུད་ཅིག་ཏུ་མཐོང་སོང་ཡིན་ན། ཞེན་པའི་བརྒྱུད་པ་ལ་བསྡད། རིགས་ཀྱིས་མི་ཟད་པ་ལ་ཕན་ནས་ཟེར་དཀོན་མཆོག་གིས། གཅིག་པ་གཅིག་རྐྱང་རེད་དོ། དཀོན་མཆོག་གིས་ང་ནི་དེ་ཚེ་ཁོང་རྣམས་ནི་དེ་བློ་ལ་ཞེ་དྲག་འགྲོ་མ་རེད། ངས་བཀའ་བརྒྱུད་པ་སོགས་འདི་མང་པོ་མཐོང་མྱོང་ཡོད། མཐོང་མྱོང་ཡོད། དཀོན་མཆོག་གིས། ཡེ་ནས་བན་ཁ་བ་འཇམ་དཔལ་བཟང་པོའི་སྐབས་དེ་ནས་རྡོ་རྗེ་འཆང་དང་མ་དེ་ཁྱེད་སྙན་ལ་དཀོན་མཆོག་གིས་ཁྱེད་ཡག་ལ་རེད། ཡེ་ནས་འབྲི་གུང་ཚོ་དེ་རྩིག་པ་དྲང་པོ་ས་དེ་ལས་ཁྱེད་ཀྱི་ཆུང་སྐྱེས་ཟེར་ཡ་དེ་ཚིག་དེ་ལ། ཁོ་གྲྭ་སའི་དཀོན་མཆོག་རྒྱལ་ཧ་ཐག་པ་ཐག་ཟིག་བཤད་དེ། ཁྱེད་ཀྱི་ཆུང་སྐྱེས་དེ་དེ་གི་དགོངས་པ་རེད་མི་ད། མ་རེད། དངོས་ཡོད་གནས་ཚུལ་མ་རེད། མ་རེད། དུས་གསུམ་མཁྱེན་པའི་སློབ་མ་ཁྱེད་ཀྱི་ཆུང་སྐྱེས་རེད། དེ་རེད། ཁོ་རང་ཚིག་ག་རེད་ད་ལས། སྔོན་མ་འགྲེལ་པ་རྙིང་པ་ནང་ན་ད་ག་རང་ཡོད་རེད། དུས་གསུམ་མཁྱེན་པའི་སློབ་མ་ཁྱེད་ཀྱི་ཆུང་སྐྱེས་རེད། ཡིན་ནའི་དེ་ཚིག་དེ་གི་ཁྱེད་ཕོག་དེ་ཟེར་ལེ། དེ་འདྲ་བྱས་ན་དེ་དེ་རེད། ད་དེ་ཡག་པོ་དེ་ཅང་མཐོང་མ་སོང་། ད་དཀོན་མཆོག་གིས་གང་ཞིག་དགོས། ད་སྐད་ཆ་བདེན་པ་བཤད་དུས་འོག་ཙམ་ཙམ་ནང་དེ་མི་དེ་མིང་བཏགས་དེ་ད་ལེ། ཡག་ག་དེ་ཁྱོན་ནས་བཏགས་འོང་མ་ད་རྒྱུ་ཟེར་ལ་ཚིག་ལ། དེ་ཚིག་དོན་གཉིས་ལས་བཏགས་འོང་མ་དེ། ཨ་ཡ་དེ་ཟེར། རིགས་ཀྱིས་མེད་པ་མི་ཟད་པ་ལ་ཕན་པ་རེད་ནི། དེ་ནས་ཀམ་ཚང་ཡག་ད་ལབ་ད་ལེ། ད་ཀམ་ཚང་ངས་ཡག་ཡིན། ཡ་ཀམ་ཚང་ཡིན། དེའི་གི་ནང་ལོགས་ད་ཀམ་ཚང་བླ་མ་ཟེར་གོ་ར་ཡིན་རྒྱུ་བོ་དེ་འགྲོ་འོང་པ་ས་ཁྱི་ང་དེ་རེད། ཡིན་ནས་བརྩམས་མཁན་དེ་ད་འདི་སི་ཏུ་པཎ་ཆེན་བྲིས་ར། དེ་ངས་མང་ཆེ་ཡག་ཡག་གང་ཡིན་ཟེར་དུས་ང་ཁྲིད་ཐུབ་ས་དེ་རེད་བ། ང་རང་གི་ཁྲིད་ཐུབ་ས་ཡ་དེ། དེ་ཅིག་དགོས་ཀྱི་རེད་མ་གཏོགས་ང་ལ་གཞན་དག་གང་མིན་ནས་བྱིན་རླབས་ཅན་ཐབས་བརྒྱ་ཞིག་དགོས་ར། ད་དེ་རྒྱུ་ཡི་དགོས་ར། ང་རང་དེ་ཚ་མང་པོ་ཞུས་ཡིན་དེ། དེ་ངས་ཅིག་ཡག་གི་རེད། དེ་སོ་ཅེ་དེ་ཀམ་ཚང་གི་དེ་ཆགས་འགྲོ། སོ་ཅེ་དེ་འདྲ་བཟོས་པ་ཡིན། དེ་ནས་དེའི་སྟེང་དེ་ནས་ལ་དེ་ནས་ད་འབྲོག་པ་ཡིན་ག་ར་ཀམ་ཚང་དེ་ཡ་དེ་འབྲོག་པ་ཡ་ཡིན། འབྲོག་པ་དེ་དེ་ནས་མང་པོ་ཞིག་ཡ་དེ་ནང་དེ་ནས་ད་འོག་དེ་ཉིད་ལ་ཁོ་རང་བྲིས་ཤིག་ཡོད། དེ་ནས་རི་ཆུ་ཡོན་ཏན་ཀུན་འབྱུང་ནས་ཅིག་ཟེར་བ་རེད། ངས་སྔོན་མ་དེ་ནང་དེ་ཚོ་ཡོད་པ་ཧ་གོ་མེད། བླ་མ་རྒྱལ་མཚན་གྱིས་ལབ་འདུག་ཉི་མ་དེ། ཨོ་བླ་མ་རྒྱལ་པོ་གི་དེ་ན་དེ་ཡག་པོ་ཡོད་རེད། དེ་གཉིས་འདྲ་བོ་ཡོད་རེད་ཟེར་ནས་ཁོ་ནི་བླ་མ་བསྟན་འཛིན་རྒྱ་མཚོས་གསུངས་སོང་ལབ་འདུག་ཟེར། དེ་ངས་བལྟས་པ་ཡིན། ཁོ་དེ་འདུག་དེ་ཚོ་ཕ་ནི་ཚོ་ནི་བཟོས་བལྟས་བཟོས་ཡིན། དེ་ནས་འབའ་རོམ་པ་བླ་མ་གསུང་སྟེ་རེད་འདྲ་བ། ད་ང་སྟེ་རེད་འདྲ་བ་བལྟས་སུ་ཡོད་རེད། དེ་དང་གང་ཐུབ་ཐུབ་ནི་ད་གང་ལྟར་དེ་འདྲ་ཟེར་ཚང་མ་ཡོད་པ་འདི་ལྔ་ལྡན་ཟེར་ཡག་དེ་འབྲོང་པའི་ད་ནི་བཙོང་དོང་དུ་བཟོས་པ་ཙམ་རེད་མ་གཏོགས་དོན་དུ་བཀའ་བརྒྱུད་པ་གི་ཕ་ཆོས་རྣམ་གཞག་ར་འདྲ། དེ་ལས་ཕར་རྒྱ་ཆེ་ནི་སངས་རྒྱས་ཀྱི་བཀའ་མདོ་སྔགས་ཡོངས་སུ་རྫོགས་པའི་གི་ཉམས་ལེན་སྙིང་པོ་རེད་འདུག་བ། མདོ་སྔགས་ཡོངས་སུ་རྫོགས་པའི་ཉམས་ལེན་གྱི་སྙིང་པོ་རེད་འདུག་བ། ད་དེ་ལ་དེ་ནི་དགོན་དེ་དཀོན་མཆོག་མཁྱེན། དེ་ནི་དགོས་ནི་དགོས་པ་ལ་ཡང་གཙོ་བོ་འདྲ་ད་དེ་ནི་ཆོ་ཁྱོན་ནས་མི་འདུག་བ་ལས་ཀ་ལས་ན་དེ་འདྲའི་ཚིག་ཅིག་ཡོད། བླ་མ་གསུམ་ག་ཡང་དྲང་ཡོད་ཟེར་ཏེ། ད་འདི་ང་རང་དེ་འདྲ་ཕན་ཆད་ཐོ་ཧ་གོ་མ་རེད། རྨོངས་པ་བདག་ལྟ་བུ་བཀའ་བརྒྱུད་པ་བླ་མ་གོང་མ་རྣམས་ཀྱི་གསུང་བྱིན་རླབས་ཅན་ག་རྡོ་ཆག་ལྷ་འདྲེ་བཟོས་རེད། ད་ཡ་ག་ནས་མར་ལ་མ་ག་ནས་ཡར་ལ་བསམ་གྱི་བསྟན་འགྲོ་ལ་ཕན་པ་ཞིག་ཡོང་མི་སྲིད་མོད་དེ། རྫོགས་པའི་སངས་རྒྱས་འབྲི་གུང་པ་ཟེར་ནི་རེད། ད་ང་ནི་སྔོན་མ་དེ་འདྲ་འབྲི་གུང་རྒྱལ་དུས་སོང་ཟེར་ར། དེ་ན་ནས་ལྷག་པར་དུ་ཡང་དེ་ཟེར་དུས་ང་ད་ལྟ་དེ་རུ་མི་གི་ཕན་ཐོགས་མི་ཐོགས་ད་ལས། ང་གི་སྐད་ཆ་གཅིག་གཉིས་རེ་གྱི་དཔེ་རེ་ཤོད་བསྡད་ཡ་ཡོད་པ་དེ་བཤད་བསྡད་ཡོད་དེ། ཀརྨ་པ་སྐུ་ཕྲེང་གཉིས་ཀྱི་བཀའ་དྲིན་རེད་འདུག་ཀརྨ་པ་སྐུ་ཕྲེང་གཉིས་ཀྱི་བཀའ་དྲིན་རེད་འདུག་ང་དངོས་གནས་ང་རང་གི་དཔེ་ཤོད་རེ་རྒྱག་བསྡད་ཡ་ཡོད་པ་དེ། གཅིག་དེ་སུ་རེད་འདུག་རང་བྱུང་རྡོ་རྗེ། དེའི་གསུང་གི་དེ་ནས་ཟབ་མོ་ནང་དོན་དང་རྣམ་བཤད་ཡེ་ཤེས་འབྱེད་པ་དང་སྙིང་པོ་བསྟན་པ་དེ་ཚོ་ཐམས་ཅད་འགྲིག་གི་ཡོད་ར། འགྲིག་གི་ཡོད་ར། དེའི་གོ་བ་དེ་ཅིག་སླེབས་འདུག་གཅིག་དེ་མི་བསྐྱོད་རྡོ་རྗེ། དེའི་གསུང་དེ་ཚོ་ང་དེ་སྐོར་དུ་བཤད་ཡ་འདུག་ད་ཅིག་གོ་བ་ཤོག་ར་གོ་དོན་དེ་ང་དེ་ནས་སླེབས་འདུག་མི་བསྐྱོད་རྡོ་རྗེ་ག་རེ་གསུངས་ཟེར་ཏེ། ད་ཁོ་བོ་ལ་ནི་འཇིག་རྟེན་གསུམ་མགོན་མ་གཏོགས་སྐྱབས་དང་སྐྱོབ་པ་རེ་དང་མགོན་དང་རེ་བསམ་ཟེར། ཁོང་ཉིད་མར་པ་དང་མི་ལ་ལ་ཡང་འཇིག་རྟེན་ད་དེ་རིང་གཅིག་དེ་དེ་འདྲ་བྲིས་བཞག་པ་ཞིག་མཐོང་མྱོང་། མི་བསྐྱོད་རྡོ་རྗེ་གྲོང་འཇིག་རྟེན་གསུམ་མགོན་སྤྲང་མོ་བྲིས་དེ་ལས་ར་སེ་གི་ཧོ་ཐག་བ་ཐག་ཟེར་ནས་ལུང་དྲངས་དེ་དེ་ལས་ཁོས་ག་དུས་ཡིན་ན་ར་སེ་བ་རེད། དེ་ཚོ་འདྲ་ཡིན་གྱི་ར། འཇིག་རྟེན་གསུམ་མགོན་ནི་དེ་ཐུང་ཐུང་སྤྲང་མོ་རེད་ད། དེ་འདྲ་ཟེར། རྫོགས་པ་སངས་རྒྱས་འབྲི་གུང་པ་འཇིག་རྟེན་གསུམ་གྱི་མགོན་པོའི་མཚན་དཔེའི་ཉི་མ་ཞིང་འདི་ནས་ཡར་ཏེ། མི་ལོ་800་ཙམ་ཞིག་འགྲོ་བའི་དུས་ཀྱི་ཐ་མ་འདིར་ཡང་ཁོང་གི་གདམས་པ་ཟབ་མོ་རྣམས་ཀྱི་སྙིང་ཁུ། ད་ང་དེ་འདི་སྙིང་པོ་ར། འབྲི་གུང་པ་དེ་ལྷག་སོང་མི་འདུག་ང་སངས་རྒྱས་ཀྱི་བསྟན་པ་ལ་ཡོད་མ་རེད། འབྲི་གུང་པ་འབྲི་གུང་སྐད་ཆ་གང་མ་སངས་རྒྱས་བསྟན་པ་ལ་བརྟེན་ནས་ལྷག་པ་ཡོད་མ་རེད། སྙིང་ཁུ་ངེས་དོན་ཕྱག་རྒྱ་ཆེན་པོ་ལྔ་ལྡན་གཞུང་ལ་ཚིག་ཙམ་རེ་ད། ཤིན་ཏུ་རང་ཐམ་ཟེར་བ་རེ་མ་འབྱུང་ན་ཡང་། དངོས་གནས་ཤིན་ཏུ་རང་ཐམ་དེ་ད་ང་རང་ཤེས་པ་ར། ཤིན་ཏུ་རང་ཐམ་ཟེར་དེ་ལས་འཕྲོ་བཟང་པོ་ཞིག་ལ་བྲིས་སོང་ལ། ད་འདི་ཚོ་ཀོ་ངོ་སྤྲོད་ཡིན་དུས་བདེན་པ་བདེན་རྐྱང་ཡིན་ན་ང་རང་མཐོང་སྣང་དུ་བྲིས་ཡིན། མིའི་བློ་ལ་འགྲོ་གི་ཡོད་མེད་ཧ་མ་གོ། ང་རང་གི་ངོས་ནས་ཁོ་བདེན་པ་བདེན་རྐྱང་ཇི་ལྟར་རྩོམ་ཡོད་མེད་ཀྱི་སྐོར་དུ་ངས་བྲིས་ཡིན་པ་རེད། ཡ། ད་འདི་དེ་ནས་ང་ཚོས་གཅིག་དེ་ར། ད་ནི་ཕྱག་རྒྱ་ཆེན་པོའི་སྐད་དེ་རེད། ཨོ་ཏག་ཏག་ད་ང་ཚོས་བསམ་བློ་གཅིག་བཏང་དགོས་ར། ད་ང་ཚོས་ཡང་དེ་ངས་ཆོས་བཤད་ཟིན་ཁོ་རང་། དེ་ནས་འཇིག་རྟེན་པའི་ཤེས་ཡོན་དེ་ཚོ་ལ་སློབ་སྦྱོང་བྱེད་པའི་གནས་སྐབས་སུ་ལ་ཟ་སྒོ་རེད་ལ། ཟ་སྒོ། ཟ་སྒོ་ཟེར་ད་དམག་གི་ལུས་རྩལ་སྦྱང་དུས། དེ་ངའི་ལས་ཀ་ཟ་སྒོ་དེ་ཐུབ་ས་རེད་ན་དེ་སྦྱང་དགོས་རོ། ཚོང་བི་ཛི་ནེ་སི་གི་དེ་ནི་སློབ་སྦྱོང་བྱེད་དུས་ཕན་ཐོགས་ད་ན་ཚོང་སྦྱང་དགོས་རོ། ཆབ་སྲིད་ཀྱི་ཟ་སྒོ་ཐུབ་ས་རེད་བསམ་ན་དེ་ཚོ་ཆབ་སྲིད་ཀྱི་དོན་དག་ལ་མི་དེ་ཚོ་སྲོག་བློས་བཏང་ཟེར་འཇོག་ད་ཁོ་ཚོ་ཟ་སྒོ་དྲང་མོ་རེད་འདུག་བ། ཧོན་འཐོར་ཡག་གི་ཟ་སྒོ་དྲང་མོ་རེད་འདུག་བ། དེ་ད་འཇིག་རྟེན་དེ་འདྲ་ཟ་སྒོ་ལ་ལྟ་འགྲོ། ད་ཡིན་ནའི་ང་ཚོ་རྒྱལ་མཚན་བླ་མ་པ་དེ་ག་ལ་ཟ་སྒོ་ཞེ་དྲག་ཟེར་མི་འདུག་དེ་ཚོ་ཁོས་ཐོམ་ཐོམ་སོང་། ང་ལ་པ་ང་པ་སྟོང་ཕྲག་གཅིག་གཉིས་སུ་རྒྱག་རྒྱུ་རེད་གི། ཡིན་ནའི་མི་ངན་སྟོན་ཡང་པ་གཅིག་ཐོབ་རེད། ད་དེ་མ་གཏོགས་ང་མི་ཚེ་ལ་པ་དེ་འདྲ་པ་ཡག་པོ་ཐོབ་མྱོང་མེད། ད་ཡིན་ན་ཁོས་རོགས་པ་ལ་ཕན་ཐོགས་གི་འདུག་བ། མང་རྒྱ་མི་དེ་སི་ཏུ་ཁྱབ་བསྒྲགས་ཟེར་སི་པ་དེ་ཚོ་རྒྱལ་མཚན་ལ་པ་ཡིན་ཟེར་ར་གོ། རེད་རེད་རེད། ད་ཟ་སྒོ་ལ་བལྟ་འདུག་རེད། ད་ང་ཚོས་ཆོས་ཞུ་བའི་གནས་སྐབས་སུ་ལ་ཁག་ཁོ་ཕ་དེ་དཀོན་མཆོག་གི་བསམ་དོན་དུ་ཐབས་ཆག་སྤྲང་མོ་རེད་དམ། ཐབས་ཆག་སྤྲང་མོ། དེ་ནས་ཟ་སྒོ་ད་ཅིག་ཚུལ་དེ་དེ་ཟེར་ཡ་དེ་སྤྲང་མོ་རེད་ལེ། ཐབས་ཆག་སྤྲང་མོ་རེད་ལེ། ད་དེ་ལས་ཚུལ་ལྟ་ནས་སོ་སོའི་སེམས་རྒྱུད་ལ་ཕན་ཐོགས་ཐབས་ཤེས་དཀོན་མཆོག་གིས་ཅེ་ཚེ་ཚུ་ཁ་ཅང་ཕན་ན་ཕན་ཐོགས་ད་ལེ། ང་ཚོ་དེ་འདྲ་ལྟ་འདུག་དུས་ད་ལྟ་ང་ཚོ་ལྟ་འདུག་དུས་དེ་ནས་ང་ཚོའི་མི་རིགས་ཀྱི་བོད་པའི་མི་རིགས་དེ་དངོས་གནས་སྲིན་པོ་གི་མི་རིགས་ཡིན་ས་རེད་བ། སྲིན་པོ་གདོང་དམར་གི་མི་རིགས་དངོས་གནས་ཡིན་ས་རེད་དྲན་ཡོང་། གང་ཡིན་ཟེར་ན་ཁོ་ལ་དེ་ནས་དཔེ་མཁྲེགས་པོ་རྩུབ་པོ། དེ་ནས་ག་རེ་ཡིན་ན་གཞན་དག་གང་དགོས་མ་རེད་ད། ཨ་མ་གཅིག་པ་གཅིག་རྐྱང་ཅན་གྱི་ཨ་ཕ་ནུབ་ཕྱོགས་པ་ཨ་ཕ་ཡིན་ན་འདྲ་ཤར་ཕྱོགས་པ་ཨ་ཕ། བོད་པ་སྤུ་གུ་ནང་བཞིན་གྱི་རྒྱུད་རྩུབ་པོ་ཞིག་དང་མ་རབས་ཚ་བོ་ཞིག་མེད་རེད་ད། ཁྱེད་ནི་ལག་ཁེལ་མ་རེད་ད། བོད་པ་དང་ཁྱེད་ཚ་དྲག་མ་རེད། ང་ཚོ་ར་ལང་ལ་བསྡད་དེ་དུས་ད་དུང་ང་ཚོའི་མཐོ་སྒང་གི་མི་དེ་འདུག་ད། ར་ལང་བསྡད་དེ་དུས་ངས་ལབ་ཡོད་ཉི་མ་གཅིག་སྤུ་གུ་ཁ་ཤས་ཤིག་ཁང་པ་ཐོག་ཁ་ནས་འཁྲབ་བསྡད་ཀྱི་འདུག་ཁོ་འཁྲབ་བསྡད་འདུག་ང་རོགས་པ་དེ་ལབ་ཡོད། ཨོ་འདི་སྤུ་གུ་དེ་ཚོ་བོད་པ་སྤུ་གུ་ཡིན་གྱི་རེད་ད་ལབ་ཡོད། གང་ཧ་གོ་འདུག་ཟེར་ནས་འཁྲབ་སྟངས་ལ་ལྟོས་ད་ལབ་ཡོད། མ་རབས་ཚ་ལོ་པོ་ཅན་དྲང་འདུག་གོང་ཡོད། ད་ནི་འབྲས་ལྗོངས་པ་མང་ཆེ་འབྲས་ལྗོངས་པ་རེད་བ། ཡིན་གྱི་མ་རེད་ལབ་སོང་། ངས་ནི་གཅིག་སོང་ཡིན། བོད་པོ་ཏག་ཏག་རེད་དོ། སྤུ་གུ་གཅིག་ངས་ཕ་བཟང་པོ་འགྲོ་ཟེར་ལབ་ཟེར་ལ་བུ་མོ་ཆུང་ཆུང་དང་ཚོ་མཆི་མ་ཕ་ཡི་ཟེར་མཆི་མ་ལྟ་འོ་མ་རེད་ནང་པ། ངས་ད་ཕ་བཟང་པོ་ཟེར་འགྲོ་ཟེར། བོད་པོ་སྤུ་གུ་ལ་དེ་འདྲའི་བཤད་དགོས་རེད། མི་རིགས་ཁོ་རང་དེ་འདྲ་རེད་ད་ལེ། ཡིན་ན་ཡང་ད་ལྟ་བར་དུ་ལ་དཀོན་མཆོག་གིས་སྤྱི་ཚོགས་ག་འདྲ་ཞིག་ཡིན་ན་ཡང་ང་ཚོ་ད་བར་དུ་ལ་དཀོན་མཆོག་གིས་རང་ཤི་རྒྱག་གི་མི་གདའ་ར། མི་ཤི་ཡག་ཟེར་ཡ་དེ་ཉེན་ཁ་ཆེ་བོ་ཡིན་པ། དེ་ནས་སོ་སོ་ལ་བྱ་སྒོང་འདྲ་བོ་དང་ད་ཞེ་སྡང་གི་དབང་དུ་སོང་ན་རང་དབང་ཡོད་མ་རེད་མ་གཏོགས་ད་ག་ཚོད་གནོད་མི་བྱེད་རྒྱུ་འདྲ་བོ་དང་ད་དེ་ཚོ་གང་ལྟར་ཅིག་སེམས་རྒྱ་རྒྱ་ཆེ་བོ་འདྲ་བོ་ཞིག་སེམས་རྒྱ་ཆེ་བོ་འདྲ་ཆེ་ཆགས་ཏེ་ད་དེང་སང་རྒན་པ་དང་གཞོན་པོ་གཉིས་ལོགས་ཀ་རེད་འདུག་བ། དེ་རེད་དུས་ད་ཆོས་དེ་བཀའ་དྲིན་རེད་འདི་དབུ་འཁྱོངས་ཤིག་དེ་སྤྲང་མོ་མ་ད་ཉམས་རྟོགས་ཡོད་འདི་ཕྱིན་ཅག་འོ་མར་ད་དེ་གི་གོ་བ་དེ་ཚོ་རྒྱུད་ལ་འཇགས་ཡོང་གི་ནས་ལོ་སོ། ང་ཁ་ཁོ་མཚམས་ནས་ཧོང་གཏོང་རུ་ང་ཕ་མ་ཨ་མ་གི་ང་ཀ་ཀ་ཀ་ང་དེ་འདོན་ཤེས་གི་རེད། གཞན་ད་ཕར་འདོན་ཤེས་མར་ད་ཡེ་ནས་ན་ལས་ཚ་ལས་དེ་ཁྱེད་རང་རེད་དུ་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ན་བོ་ཚ་བོ་ཆུ་བོ་ཤོག་ཟེར་བསྡད་དུ་ཡོད་ད་ཁྱོད་ཁོ་ད་ལྟ་དེ་འབྲི་གུང་པ་གི་ལམ་སྟོན་ལབ་བསྡད་རྒྱུ་རེད། དེ་ལས་དེ་ཀ་རྒྱུད་པ་ལ་མ་གོ་དེ་ཟེར་ར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ན་བོ་ཚ་བོ་ཆུ་བོ་ཤོག་ལབ་ནས་བསྡད་དུ་ཡོད་ད་ཁྱེད་རང་ན་བསྡད་ནས་ཁ་སོ་ཁོང་ཆོག་ཅིག་དེ་ཚོ་དེ་གནད་འགག་ཟབ་མོ་ཡིན་ནས་མ་གཏོགས་ལས་སླ་བོ་དུ་ཆགས་རེད་མི་འདུག་ལ། འོ་ད་དེ་ཚོ་རེ་རེ་བྱས་ནས་དེ་གཅིག་ཕན་ནས་ཡང་དུ་སྤྲང་མོ་རེད་ད། ང་ཉི་མ་གཅིག་དྲན་སོང་དེ་མཚམས་མཚམས་མ་གཏོགས་དྲན་ཡ་མེད། མཚམས་མཚམས་མ་གཏོགས་དྲན་ཡ་མེད། ཅ་བླ་མ་ག་རེ་ཅག་དྲན་ཡ་མེད། ད་རེས་ང་དེ་ཉི་མ་གཅིག་དཔེ་ཆ་དེ་ཅིག་ཤེས་ཅིག་ད་གང་ཡིན་ན་དེ་མཉམ་འགྲོ་སྟངས་ཅིག་བསྡད་དེ་རུམ་བཏེག་དེ་ཤེས་ག་ནས་རེད་གོ་མྱོང་ཡིན། ད་དེ་དེ་འདྲ་ཟེར་ནས་ཉམས་བཏང་ནས་ས་མཐའ་99ལ་སླེབས། མི་གྲལ་ལ་ཁྱོན་ནས་མེད་པའི་ཁ་གྲལ་ལ་སླེབས་མི་གནས་འདི་འདྲ་ཉམས་བཏང་དེ་གང་རེད་ད་ཅིག་བཏང་དུས་དགེ་རྒན་དྲིན་ཆེན་དེ་ཚོས་སློབ་སྦྱོང་རེད་དོ། དེ་བཀའ་དྲིན་དེ་ཨ་འདི་ཡང་དུ་སྐྱོར་འདུག་དཀོན་མཆོག་ཚོས་ཁ་ཁ་མེད་ནི་ཕྱི་མ་འདི་དོན་དུ་བྱེད་ས་དེ་འདྲ་བཀའ་དྲིན་ཆེན་པོ་སང་། དཀོན་མཆོག་གིས་དེ་ཚེ་ཁ་ཁའི་ལབ་བཞག་པ་དེ་གི་ང་འཛམ་གླིང་ག་བ་ལ་སོང་ན་ཡང་འདུག་མི་མཉམ་དུ་འགྲོ་འདུག་ད། དེ་མ་གཏོགས་པ། དེ་མ་གཏོགས་པ། གང་བྱེད་དགོས་རེད་ད། ཁྱེད་རོགས་པ་དེ་རྒྱག་མཁན་གཉིས་འདུག་རེད་ད། དེ་འདྲ་རེད་ད། དེ་དང་ཤེས་ཡོན་ཟེར་དེ་ད། དེ་ནི་ལྷག་པར་དུ་འདི་ཚོ་གི་སྐོར་དུ་ཚོ་གི་ཧ་ལས་ཡ་ཕན་དུ་ད་ང་ཚོ་ལ་རབ་ཏུ་རེད་ན་ཉམས་རྟོགས་ཡོད་ནི་སྐྱེ་ཡག་གི་ཐབས་ཤེས་དེ་དག་མ་བྱུང་ན་སོ་སོའི་སེམས་རྒྱུད་ལ་ཅིག་ཕན་ཐོགས་ཡག་ཡོད་ད། དེ་ངེས་པ་ཅན་དུ་ང་ཚོ་བསམ་བཏང་དགོས་རེད་ད། མ་གཏོགས་པ་གི་དེ་ནི་ཁ་ཚང་དེ་དཔེ་ཤག་དང་ལྟད་མོ་དང་ད་ང་ཚོ་འགྲོ་ཡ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 ིན་པ་བདེན་པ་བྱས་ན་ཡ་དད་པ་མ་རེད་མ་སྙིང་རྗེ་མ་རེད་འགྲོ་ཤག་ཡིན་པ་ད་དེ་ནང་བཞིན་མ་ཡིན་པ་ང་ཚོ་དེ་ཚིག་གཅིག་བྱས་གཉིས་བྱས་སོ་སོ་གཅིག་ཕན་ཐོགས་ལས་ཤེས་སེ་བསམ་བཏང་དགོས་རེད་ད་དེ། ད་དེ་ཚ་བོ་རྗེས་ཐོག་ལ་ཡང་དེ་ཁྱེད་ཚོ་ནང་མ་བྱེད་ཨ། བཀའ་བརྒྱུད་པ་བླ་མ་དེ་དཔེ་སྤྲང་མོ་སོང་དེ་ལས་ཡང་ནས་ཡང་དུ་གཅིག་མ་རེད་གཉིས་མ་རེད་བླ་མ་ཚང་མ་གི་གསོལ་བ་ཐོབ། བླ་མ་ལ་གསོལ་བ་ཐོབ། བླ་མ་ལ་གསོལ་བ་ཟེར་ན་མེད་ན་སེམས་འགྱུར་བ་གཏོང་ཐུབ་མ་རེད། ང་རང་གཏོང་ཐུབ་མ་རེད། སྐད་ཆ་བདེན་པ་བཤད། ང་རང་གཅིག་པུས་གཏོང་ཐུབ་མ་རེད། འབྲས་དང་ནས་ལ་སོགས་པ་སྐྱེ་བར་བྱེད་པ་ལ་ས་བོན་ཁོ་རང་གཅིག་པུས་བྱེད་ཡག་མི་འདུག་བ། དེས་ན་ང་ཚོ་རྐྱེན་ཆུ་ལས་གྲོ་ཤ་གི་སྐད་ཆ་གང་ཟེར་དུས་གཞན་དག་རྐྱེན་ལ་བརྟེན་ནས་སྐྱེ་ཡོང་འདུག་ཉམས་རྟོགས་ཡོད་དེ་དེ་རང་རེད། དེ་ནང་ནས་དངོས་གནས་ལུང་སྣ་ཁྲིད་མཁན་འདྲ་བོ་དང་རོགས་ཟེར་མཁན་སྐྱབས་བཅོལ་ཟེར་མཁན་དེ་བླ་མ་ཟེར་ནོ་ཟེར་དེ་ར་ཅི་ད་དཀོན་མཆོག་ཟེར་ནོ་རེད། དཀོན་མཆོག་ཟེར་ནོ་རེད། ཡིན་ན་ཡང་དཀོན་མཆོག་གི་བྱིན་རླབས་དེ་དེ་ནས་ཚུར་ཡོང་ཡག་ལ་དེ་ནས་ཚུར་སླེབས་ཐུབ་ཡག་ལ་དཔེ་དཀའ་ལས་ཡོད་རེད། དེ་གི་ནུས་པ་དེ་ཚུར་ཡོང་ཐུབ་ཡག་ལ་འཇམ་པོ་རེད་ལེ། འཇམ་པོ་རེད་ལེ། དངོས་གནས་སྟོབས་དང་ནུས་པ་སུ་ཆེ་གི་རེད་ཟེར་ན་ལྷ་འདྲེ་དེ་ཚོ་ཆེ་གི་རེད་བ། ཡིན་ན་ཡང་ལྷ་འདྲེ་ང་ཚོ་གནོད་པ་སེལ་ཐུབ་ཡག་དཀའ་ལས་རེད་ཁྱད་པར་རེད། ང་ཚོ་གཅིག་གཅིག་མུར་རྡོག་ཤུ་ཤུ་ད་དཀོན་མཆོག་གིས་ཟོར་དུ་ག་རང་དུ་འོ་རེད་ལེ། དེ་རྙོག་དྲ་བཤད་ནས་ཕན་བཏགས་ནས་ལམ་སང་སེལ་ཐུབ་ད་ལེ། དེ་འདྲ་ཆགས་འདུག་རེད། ང་ཚོ་བླ་མ་དང་ང་ཚོ་ཉེ་བོ་ཆགས་འདུག་ར། དེའི་གི་ཚོར་འཇུག་ས་གཅིག་དེ་ཆགས་འདུག་རེད། ཉེ་བོ་ཆགས་ནས་དེ་གི་ནུས་པ་གཅིག་སླེབས་པ་རེད། རྒྱུ་མཚན་གཅིག་ལ་རྒྱུ་མཚན་གཅིག་ལ་དེ་ནས་ང་ཚོའི་གི་རྒྱུད་ལ་བྱིན་རླབས་ཚུར་ཡོང་ས་དེ་དཀོན་མཆོག་གི་གཅིག་དཀོན་མཆོག་གི་བྱིན་རླབས་ཡིན་ནས་མདོག་ཞིག་ནང་ལོགས་མདོག་ངས་དེ་དེ་ལྟར་རྒྱུན་ཐོབ་མ་སོང་། དེ་ནས་བླ་མ་བྱིན་རླབས་ཅན་ཟེར་ཡ་དེ་ཧ་ལས་ཡག་གི་དཀའ་ལས་རེད་རེད་ལབ་དེ་ལས། ཁོ་རང་ལ་བྱིན་རླབས་ཡོད་ཡ་དེ་ཧ་ལས་ཡག་གི་དཀའ་ལས་རེད་ཟེར། དེ་འདི་ལབ་སྟངས་འདི་འདྲ་ཞིག་ལབ་ཀྱི་འདུག་དེ་མདོ་ལུང་དུ་རྒྱུས་པ་ངས་ཐོབ་མ་སོང་། དེ་ནས་ཆོས་ཟེར་ཡ་དེ་ཤེས་ཡ་དང་ཕན་ཐོགས་ཡ་དེ་བྱིན་རླབས་མེད་ན་ནམ་ཡང་ཡོང་གི་མ་རེད་ལབ་ད་ལས། ཆོས་དེ་ཤེས་ཡ་དང་ཆོས་དོན་དག་ཤེས་ཡ་དང་ཆོས་དེ་ཕན་ཐོགས་ཡ་ལ་རང་ལ་བྱིན་རླབས་མེད་ན་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ད་ལས། ད་ཡིན་ན་ཡང་བྱིན་རླབས་དེ་ག་བ་དེ་ཡོང་རེད། བླ་མ་ནས་ཡོང་རེད་ལབ་ད་ལས། བླ་མ་དེ་ལ་བྱིན་རླབས་ཡོད་ཟེར་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ལབ་ད་ལས། བླ་མ་ཁོ་རང་བྱིན་རླབས་ཅན་དུ་ཅ་ལག་ཡོངས་རྫོགས་ལ་བློ་བཅག་མི་འདུག་བ། བེ་ཏི་ནང་བློ་བཅག་མི་འདུག་བ་དེ་ནང་བཞིན་ཡོད་པ་རེད་ལབ། ཡིན་ན་ཡང་ཁྱོད་རང་ཚོས་ད་དོན་དག་ཚིག་དེ་ཇི་མ་ཇི་ཚིག་དོན་དག་དེ་འདྲ་རེད་མ་ཚིག་ཇི་མ་ཇི་མ་རེད་ད། དོན་དག་ལ་གང་ལབ་འགྲོ་ཟེར་དུས་ཡིན་ན་ཡང་ཟེར་ཁྱོད་རང་ཚོས་ཤེས་ཡ་དེ་ཆོས་རྣམ་དག་དེ་ཤེས་ཟེར། ཡིན་ཟེར་ཆོས་དངོས་གནས་དེ་རྫུན་མ་མ་ཡིན་པ་ང་ཚོས་དེ་ཆོས་རྣམ་དག་དེ་ཡིན་ཟེར། དེ་ལྷག་བསམ་རྣམ་དག་བྱེད་ཤོག་ད་ཁྱོད་རང་ལ་བྱིན་རླབས་དགོས་གི་མ་རེད་ཟེར། བྱིན་རླབས་ང་ནས་ཡོང་རེད་ཟེར། བསྟན་པའི་བདག་པོ་སངས་རྒྱས་ཤཱཀྱ་ཐུབ་པ་ར་ང་ནས་ཡོང་ཟེར། ཡོང་ས་དེ་བླ་མ་བརྒྱུད་ནས་ཡོང་རེད་ལབ་དོ། བློ་བཀོད་ནང་བཞིན། དེ་ནས་མ་ཡོང་དོ་ང་ཚོའི་ཁྲིད་ཡིག་དེ་ཚོའི་ནང་ལ་ལབ་ཡོད། རྩ་བ་གསུམ་གྱི་བྱིན་རླབས་དེ་བླ་མ་བརྒྱུད་ནས་ཡོང་གི་རེད་ཟེར་ལབ་དོ། བློ་བཀོད་འདྲ་བོ་ལ་བསམ་དུ་བཏང་ན་བློ་ཨ་མ་ལ་བློ་དུ། ཨ་མ་ལ་མ་གཏོགས་ལོག་རྒྱག་ཡོད་མ་རེད། ཡིན་ནའི་ང་ཚོས་དེ་ག་ས་ག་ལ་ཁྲིད་དེ་དེ་སློབ་གྲྭ་རྒྱུག་ནས་ཡོང་འདུག་བ། ད་དེ་ནང་བཞིན་ཞིག་ནས་ཡོང་གི་རེད་ལབ་ད་ལེ། བླ་མ་ལ་བསྟེན་དུས་དེ་བླ་མ་ལ་བྱིན་རླབས་དེ། ད་དེ་བྱིན་རླབས་དེ་དེ་ནས་བླ་མ་བརྒྱུད་ནས་ཡོང་དུས་བླ་མ་དེ་དཔེ་གལ་ཆེན་པོ་རེད་དེ་ཅི། ད་བླ་མ་དེ་གལ་ཆེན་པོ་ཡིན་ཚར་བའི་རྗེས་ཐོག་ལ་ད་བླ་མ་དེ་ལ་ད་བླ་མ་དེ་མི་འཇུག་རྡོ་རྗེ་དཔེ་ཁྲིད་ཡ་ནས་སོང་ནས་ཁྱོད་རང་ཚོ་བླ་མ་ལ་གསོལ་བ་བཏབ། བླ་མ་ལ་གསོལ་བ་གནས་སྐབས་གདབ་པ་གནས་སྐབས་སུ་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་གི་བླ་མ་ལ་གསོལ་བ་བཏབ་ཟེར། མ་གཏོགས་པ་ཁ་བླ་མ་ལ་ཧོ་ཐག་པ་ཐག་སུ་གསོལ་བ་བཏབ་ན། རྟེན་འབྲེལ་གྱི་འགྲོ་སྟངས་འདྲ་བོ་ཞིག་གང་ཡིན་པ་ནི། ཁ་ཁོ་འདོད་ཆགས་ཅན་ལ་གསོལ་བ་བཏབ་ན་བླ་མ་འདོད་ཆགས་སློབ་མ་འདོད་ཆགས་ཅན། བླ་མ་ཞེ་སྡང་ཅན་ལ་གསོལ་བ་བཏབ་ན་སློབ་མ་ཞེ་སྡང་ཅན་འགུལ་ཡོང་གི་རེད་ལབ་ད་ལེ། ཐུགས་ཚ་ལོག་གྲང་ལོག་བཏང་དེ་ལས་འདྲ་ཞིག་ནི་ག་འདྲ་ཞིག་ནི་དེ་སླེབས་དགོས་ད། ཚ་ལོག་གྲང་ལོག་དེ་ཚོ་ང་ཚོས་རིག་གསར་སླེབས་དགོས་འདུག་བ། དེ་ནང་བཞིན་ཞིག་ག་འདྲ་སླེབས་དགོས་ན་དེ་ད་རྩ་བ་ཉིད་ནས་འགྲིག་གི་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བླ་མ་ལ་གསོལ་བ་བཏབ་ལབ་ད། ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བླ་མ་དེ་ད་རྙེད་ཡ་ཡོད་མ་རེད་ཟེར་ན་བཀའ་བརྒྱུད་བླ་མ་དེ་ཚོ་བྲིས་ད་ལེ། ད་ག་འདྲ་གྱིས་ཟེར་དུས། ཞུ་ཡག་དེ་ཏག་ཏག་ཞུ། སྦྱང་ཡག་དེ་ཏག་ཏག་སྦྱང་། གསོལ་བ་དེ་ང་ལ་བཏབ་ཤོག་ཟེར་ད། དྭགས་པོ་རིན་པོ་ཆེ་གིས་ཤི་མ་ཤི་གསུངས་རེད་བ། དེ་ནང་བཞིན་གྱི་ད་ནི་མི་བསྐྱོད་རྡོ་རྗེ་དེ་ཁོ་ཚོ་བཀའ་བརྒྱུད་བླ་མ་མང་པོས་གསུངས་རེད་བ་ད། ད་དེ་ནི་ཧ་ལས་ཡག་གི་ཐུགས་རྗེ་ཆེན་པོའི་སྐད་ཆ་རེད་ལབ་ནས། ཀརྨ་ཆགས་མེད་ཀྱི་རི་ཆོས་ནང་ལོགས་བྲིས་དང་། དཔེ། ཐོག་དེ་ཁོ་རང་ཚོ་ནུས་པ་ཡོད་པ་གང་ཞིག་ལ་ནུས་པ་ཡོད་པ་སྟེང་དེ་ལ་ཐུགས་སྙིང་རྗེ་ཆེན་པོ་ཡོད་པའི་གི་རྟགས་མཚན་བཀྲ་ཤིས་དེ་རྗེས་འཇུག་ནང་ན་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ལ་དེ་ལས། ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ལ་དེ་ལས། ད་དེ་ཡིན་དུས་ད་ང་ཚོ་གང་བྱེད་དགོས་རེད། ད་ང་རང་ལ་རྩ་བའི་བླ་མ་དངོས་གནས་སངས་རྒྱས་བྱང་སེམས་ཡིན་ངེས་ཅན་ཞིག་ཡོད་ན། གཅིག་དེ་ལ་དད་པ་དེ་འདྲ་ཞིག་ཡོད་པ་ཡིན་ན་ད་ང་ཐད་ཀར་གསོལ་བ་འདེབས་ཆོག་གོ། ད་དེ་མ་ཡིན་ན། དེ་ནས་ཡང་ན་དྭགས་པོ་མ་ཎི་དྭགས་གསུམ། ཡང་ན་དེ་ནས་འགྲོ་ད་ང་ཚོ་ལྔ་ལྡན་ཞེས་ན་འགྲོ་མགོན་འཇིག་རྟེན་གསུམ་མགོན། ཡང་ན་དེ་ནས་ད་ལྟ་འབའ་རོམ་དར་མ་དབང་གསུམ་ནང་བཞིན། ད་དེ་ཚོ་ལ་གསོལ་བ་བཏབ་བཞག་ན་100%ཐམ་པ་དེ་ཚོ་བྱིན་རླབས་ཤོག་རེད་ལེ། ཤོག་ད་དེ་ནོར་ཉན་མ་རེད། ད་ང་ཚོས་ང་ཚོ་སེམས་ལ་ཕན་ཐོགས་ཀྱི་རེད། སེམས་ལ་ཕན་ཐོགས་པར་ཟེར་བ་ལ་བླ་མས་ཕན་ཐོགས་ཀྱི་རེད་མ་གཏོགས་རྒྱུ་དཔལ་འབྱོར་ག་ནས་ཕན་ཐོགས་ཀྱི་མ་རེད། ཐོབ་གོ་ས་ག་ནས་ཕན་ཐོགས་ཀྱི་མ་རེད། སུ་གཅིག་གིས་ཕན་ཐོགས་ཐུབ་ཀྱི་མ་རེད། དེ་རེད་ད། ཆོས་ཀྱི་ཕན་ཐོགས་ཡ་དེ་བླ་མ་བརྒྱུད་ནས་ཕན་ཐོགས། བླ་མ་གིས་ཕན་ཐོགས་པར་ཟེར་བ་ལ་གསོལ་བ་འདེབས་དགོས་རེད། དཔེར་ན་ཉི་མ་ལ་འོད་ཟེར་ཡོད་རེད་ད། སོ་སོའི་མིག་གིས་ལྟ་རོགས་མ་ཟེར་ན་ཉི་མ་ནམ་ཡང་དེ་ཚོ་མཐོང་གི་མ་རེད་དེ། མིག་ལྟ་བུ་གི་ད་རེས་གསོལ་འདེབས་དང་དད་པ་དགོས་ར། དེ་བླ་མ་བསོད་ནམས་དེ་འོད་ཟེར་ནང་གི་དེ་འཕྲོ་མཐུད་ནུས་པ་སླེབས་གི་རེད། ཨོ་ད་དེ་ཡང་ཁྱེད་ཚོ་ཡིད་ཡག་པོ་ཤོག་ཨ། མ་གཏོགས་པ་གི་མཚམས་མཚམས་ངས་རྒྱག་ཚད་བཤད་དུས་ང་རང་བླ་མ་ཡིན་ལ་མིན་ལ་འདྲ་ཁ་ཤས་འབྱོར་འགྲོ་འགྲོ། དེ་ནོར་འཁྲུལ་རེད། ཁྱོན་ནས་འགྲིག་གི་མ་རེད་དེ། ད་ཚོ་ཡག་པོ་ཤེས་དགོས་རེད་མ་གཏོགས་ཕན་ཐོགས་མ་རེད། དེ་གནོད་ཆེ་རེད་དེ་ག་རེད་ད་དེ། ཨོ་དེ་ཚོ་ཡིད་ལ་ཡག་པོ་ཡག་ད་ངས་དེ་ཚོ་གཉིས་ཤེས་རེད། ད་ལྟ་གཅིག་དེ་ཆི་ཟེར་ཡ་དེ་ད་ང་ཚོ་སེམས་པ་ང་ཚོ་ཤི་མི་དགོས་པ་ནི་ཡོད་མ་རེད། དཀོན་མཆོག་གི་སྐྱེ་བ་དང་ཚེ་རབས་ཐམས་ཅད་ང་ཁ་ཚ་ཁེན་ཚ་སྤྲང་པོ་ཆགས་སོང་། ནི་ཁེན་ཚ་དེ་ཚོ་ཆེ་ནི་ཁ་ཁ་དེ་ལྐུགས་པ་ལྐུགས་པ་རེད་ད་ལེ། ཨ་མ་གྲོངས་སོང་། ཨ་མ་ལོ་གསར་ཚེས་པ་གཉིས་སོང་། ཇག་དེ་ཡིན་མ་སོང་། ངས་གཞན་དག་ངུ་ཞིག་ཟེར་རོགས་ཅིག་ལབ་དུས་ཡིད་ཆེས་མི་གདའ། ཨ་མ་ཤི་དེ་འདྲ་མིན་ཟེར་ན་རྩེད་མོ་ལབ་བསྡད་ཟེར། དྲན་མ་སོང་དོ། ཧོ་དྲན་མ་སོང་གོ། དེ་ནི་འགྲོ་ཤག་རེད་ཡ། རྡོ་རྗེ་གདན་སྨོན་ལམ་ལ་ག་ལེ་འགྲོ་ཤག་རེད། ཉི་མ་གཅིག་ཨ་མ་བུ་ཞིག་ལ་སྐྱེ་བ་བླངས་ཏེ་རྨི་ལམ་སོང་། རྨི་ལམ་རེད་འོ། རྨི་ལམ་རེད་འོ། དེ་འདྲ་བུ་ཞིག་ལ་སྐྱེ་བ་བླངས་ཏེ་བསམ་བློ་བཏང་སོང་། རྨི་ལམ་བཏང་སོང་། བསམ་བློ་བཏང་མ་རེད་ད། རྨི་ལམ་བཏང་། བུ་ཞིག་བུ་མོ་དཀར་པོ་ཅན་ཞིག་ལ་བུ་གྲྭ་པ་ཟེར་ཡག་ཕྱིར། ད་ལྟ་ཤེས་དེ་ད་བདུན་ཕྲག་གཉིས་ཕྱིན་འགྲོ་ཐོག་དེ་སྐྱེ་བ་ད་བླངས་སོང་བསམ་བསམ་རིན་པོ་བླངས་བཏང་སོང་། དེ་དུས་དེ་སྐྱོ་སོང་དྲན་སོང་། རྗེས་མ་བསམ་བློ་བཏང་དེ་མིག་ནས་མཆི་མ་གཏོང་བ་སོང་། དཀོན་མཆོག་གི་སྐྱེ་ཤི་ཁ་བརྗོད་ནས་འགྲོ་ཟེར་ཡ་དེ་ར། ཤི་ཐེངས་གཅིག་གི་འགྲོ་གི་ཡོད་ན་ད་དཀོན་མཆོག་གིས་ང་ད་ལྟ་རང་པ་ཤི་ཡོད་མ་རེད། ཡང་བསྐྱར་སྐྱེ་དགོས་ར། དཀོན་མཆོག་གིས་ཚུར་ཡང་བསྐྱར་སྐྱེ་དགོས་ར། ཡང་བསྐྱར་སྐྱེ་ཕན་མ་རེད། ཡང་སྐྱེ་བསྡད་བསྡད་རོགས་ཟེར་ན་དཀོན་མཆོག་གིས། དེ་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་ར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་ལོགས་ནས་བདེ་འགྲོ་མཐོ་རིས་མིའི་ཡོན་ཏན་ཞིག་དཀོན་མཆོག་གིས་ག་འདྲ་དྲང་མོ་རེད། ཡིན་ནའི་དེ་ལ་ད་ལྟ་རྒྱུ་མཚན་ལབ་དང་ང་ནི་རྒྱུས་མེད། ཐེ་ཝན་གྱི་གཞུང་པོ་དང་མི་དེ་ཚོ་ཕལ་ཆེར་གྱི་མི་ཚེ་ཟད་དེ་དཀའ་ངལ་ཞིག་ལ་མ་གཏོགས་ཁྱོན་ནས་མཐོང་མི་འདུག་ཟེར་ནས། རྒྱུ་མཚན་ལབ་འདུག་ང་ནི་རྒྱུས་ཞེ་དྲག་ཡོད་མ་རེད་ན་དཀའ་ངལ་རྐྱང་རྐྱང་ཐོག་དེ་རང་ཤི་དེ་འདྲ་ཞིག་རྒྱག་གི་འདུག་ལབ་སོང་ཁོ་དེ། རང་ཤི་མང་པོ་རྒྱག་གི་འདུག་ལབ་སོང་ཁོ་དེ། ཨོ་ཡ་དཀའ་ངལ་ཞིག་མཐོང་འདུག་ལབ་སོང་ཁོ་དེ། ད་དེ་འདྲ་ཟེར་ནས་འགྲོ་ད་ཡང་ཤོད་གི་རོ་དཀོན་མཆོག་གིས། ཁ་སང་ང་ཨ་མ་དེ་ལོ་གསར་ཚེས་པ་གཉིས་ཤི་དུས་འགྲིག་གི་ཡོད་ན་ད་འགྲིག་རྒྱུ་ཅི། ཐུགས་སྤྲོ་ཁོ་རང་པ་བཏང་ཤོག་བོད་པ་ལུགས་སྲོལ་ཡོད་རེད། བཤད་གཏོང་ཟེར་ཡ་ཡོད་རེད། ཕ་ཐུགས་སྤྲོ་ཁོ་རང་བཏང་གི་མ་རེད། ད་ཡང་ཡང་བསྐྱར་ཤོད་གི་རེད་ལེ། ཡང་དེ་འདྲ་ཞིག་འགྲོ་དགོས་རེད་ལེ། སྐྱེ་འཆི་ཁ་བརྗོད་ནས་འགྲོ་དགོས་རེད་ལེ། དེ་ང་ཚོ་ཡང་ད་ག་རང་བྱས་ནས་འགྲོ་དགོས་རེད་ལེ། ད་ལྟ་གི་དཀའ་ངལ་འདི་ཚོ་མ་གཏོགས་མེད་ན་དེ་ལས་སླ་བོར་ཐག་གཅོད་ཟེར་ཡ་དཔེ་ལས་སླ་བོ་རེད། མ་ད་དེ་འདྲ་ཞིག་མུ་མཐུད་ནས་འགྲོ་དགོས་ར། ཨོ་དེ་ཡིན་དུས་དེ་ནི་དེ་གི་སྡུག་བསྔལ་སེལ་ཐུབ་ཅིག་ལ་ནི་དེ་ནི་རང་གི་སེམས་རྒྱུད་དེ་ཕན་ཐོགས་ཡ་མ་གཏོགས་ད་ཡོད་མ་རེད་ལ། རང་གི་སེམས་རྒྱུད་འགྱུར་བ་ད་དེ་ཅི་དེ་ལ་སེམས་རྒྱུད་འགྱུར་བ་གཏོང་ཅིག་ལ་ནི་ད་ང་ཚོས་མི་མཐོང་བའི་གནས་ལ་ནི་ཡོད་མེད་ཧ་མ་གོ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ལ་ནི་འཛམ་གླིང་ས་གོ་ལ་མཐོང་ས་འདིའི་སྟེང་ནས་ནི་ཆོས་མ་གཏོགས་མི་འདུག་ལེ། སེམས་རྒྱུད་འགྱུར་བ་གཏོང་ཅིག་མི་འདུག་ལེ། དེ་ནས་ངས་ལབ་རྒྱུ་ཞིག་ཡིན་ལ་ཕར་ཞོག་གོ། ཡིན་ཕར་ཞོག་གོ། ད་སྨན་པ་ཞིག་ངས་ལབ་རྒྱུ་ཞིག་དེ་དངོས་ཡོད་གནས་ཚུལ་རེད། ང་སན་ཧྥ་རན་སིས་ཀོ་ལ་བསྡད་བསྡད་རེད། དེ་ནས་ཐང་ཐང་མེད་པ་མི་ཞིག་སླེབས་སོང་། ཐང་ཐང་མི་ད་སྙིང་རྗེ། འདྲེ་ཅག་ཅག་ལབ་རེད། ཐང་ཐང་མི་ད། ད་དེ་ལ་ག་རེ་ལབ་རེད་རྗེས་མ་རེད་དེ། ད་ཁྱོད་རང་དེ་ནས། དེ་གི་དེ་ཁོ་ཚོ་སེམས་ཀྱི་སྨན་བཅོས་བྱེད་ཅིག་ཡང་དེ་སྡེ་ཚན་ཅིག་འདུག་ཁོ་རང་སྨན་ཁང་ནང་སྡེ་ཚན་འདུག་དེ་ལ་གཏོང་ལབ་རེད། དེ་ལ་གཏོང་ཕར་ལབ་དུས་ཁོ་རང་ག་རེ་རེད་ད། སན་ཧྥ་རན་སིས་ཀོ་ནས་ཧྥ་རན་སིས་ཀོ་ནས་སྨན་ཁང་ཆེ་ཤོས་དེ་གི་མི་ད་ལྟ་སེམས་ཀྱི་དེ་ཟེར་ཡག་གི་ད་སྨན་བཅོས་ནད་བཅོས་བྱེད་མཁན་སྨན་པ་ཆེ་ཤོས་ཁོ་རང་རེད་ད། སན་ཧྥ་རན་སིས་ཀོ་གྲོང་ཁྱེར་སྐད་གྲགས་ཆེན་པོ་དེ་སྨན་ཁང་ཆེ་ཤོས་ཀྱི་མི་དེ་དག་གི་དེ་ནི་སེམས་དེ་བཅོས་བྱེད་ཀྱི་སྨན་ཁང་སྨན་པ་ཌོག་ཊར་ཆེ་ཤོས་དེ་ཁོ་རང་རེད། ད་གང་བྱེད་ཀྱི་རེད། དེ་ནི་དེ་ཧོམ་ལེ་སི་ཟེར་ནས་ཁང་པ་མེད་པ་གི་མི་ར་དེ་ཚོ་མི་མང་པོ་ཞིག་ཁོ་ཚོ་པོ་ཧྥེ་སར་དེ་ཚོ་རེད། དེ་ལས་ཁྲིམས་རྩོད་པ་སྐད་གྲགས་ཆེན་པོ། སློབ་གྲྭ་དགེ་རྒན་སྐད་གྲགས་ཆེན་པོ་དེ་ཚོ་རེད། དེ་ལས། དེ་ཆབ་སྲིད་པ་དེ་ཚོ་ལ་ཡང་ལྟོས་དང་། དབང་ཚད་ལ་ལྟོས་དང་། ཤེས་ཡོན་ལ་ལྟོས་དང་། རྒྱུ་དཔལ་འབྱོར་ཅན་ལ་ལྟོས་དང་། རྩ་གཅོད་ཐུབ་མི་འདུག་ལེ། སུ་གཅིག་གཅོད་ཐུབ་མི་འདུག་ལེ། དེ་ནས་གཞན་དག་ཁ་ཆེ་ཆོས་ལུགས་ཁོ་ན། དཀོན་མཆོག་མཁྱེན། རང་མ་བདེ་རོགས་མི་བདེ། རང་རང་རིན་ཐང་དེ་ཚོ་བསྡད་མ་ཆོག་གོ་ཟེར་ནས་ད་ག་འདྲ་བྱེད་ཆོག་གོ་ད། ད་བྱེད་ཐུབ་མི་འདུག་ལེ། ད་ལྟ་བར་དུ་ལ་དཀོན་མཆོག་མཁྱེན། ང་ཚོའི་དུས་སངས་རྒྱས་ཀྱི་ཆོས་ལུགས་དེ་ཡག་པོ་ར། ངའི་སྤུན་ཀྱག་ལ་བཤད་ཡག་རེད། ལིང་ཐང་བཤད་ཡག་རེད། ལིང་ཐང་ལ་གྲྭ་པ་གཉིས་འགྲོགས་བཞག་དེ་ག་ཤེད་ཀྱི་རྩེད་མོ་ལྟ་འགྲོ་དུས་ཡིག་ཆ་མེད་ནས་ལྟ་ཧུ་མི་འདུག་ཟེར། ཁོང་གཉིས་ཡིག་ཆ་ལྷག་སོང་ཟེར། ཁོ་ཡ་ལྷག་སོང་། དེ་ལིང་ཐང་གི་ལབ་རེད་ཟེར། ལིང་ཐང་ལབ་ན་དམག་མི་སྒོ་སྲུང་ཟེར་བསྡད་མཁན་དེ་གཉིས་ལ། བཏང་ཤོག་ཟེར། ངེད་གཉིས་དེ་རིང་ཡིག་ཆ་མི་འདུག་བཏང་ཤོག་ཟེར། གང་ཡིན་ཟེར་ཁྱོད་རང་འདི་ནས་བཀག་བསྡད་ཡ་དེ་འབོམ་རྒྱག་ཡོང་རེད་ཟེར། བཀག་བསྡད་དགོས་རེད་ཟེར། རེད་བ། དེ་དོན་དག་མ་གཏོགས་བཀག་དགོས་དོན་ཆུ་ཡོད་མ་རེད་བ་ཟེར། དེ་ནས་ང་ཚོ་ནི་འཛམ་གླིང་ཞི་བདེ་སེམས་ཅན་བདེ་སྡུག་གསོལ་བ་འདེབས་མཁན་གྱི་དུག་ལོག་གོན་མཁན་རེད། དེ་ནི་ཁྱོད་རང་ཧ་གོ་རེད་ཟེར། དེ་ནི་སེམས་ཁྲལ་ཡོད་མ་རེད་བ་ཟེར། དེ་ནི་ཁྱོད་ངེད་གཉིས་གང་ཅིག་དགའ་དེ་བཏང་ཤོག་ལབ། ཨོ་རེད་འགྲོ་ཤོག་ལབ་འདུག་འདི་ལས་དེ་གན་ག་ནི་རྒྱ་མཚན་འགྲོ་མ་སླེབས་ཡོང་ཡིན་ཟེར་དེ་དེ་རེད། ཟེར་ནས་ཁོ་ཅིག་ད་ཞི་བདེ་འདྲ་དེ་ང་ཚོ་ཆུ་དེ་གི་དཔེ་ཕན་པོ་ཡོད་འདུག་དཀོན་མཆོག་གིས། དེ་འདྲ་ཟེར་ངས་མ་མོ་པ་དེ་གི་སྨྱོ་འདྲ་དོན་པ་གནས་སྐབས་སུ་ལ་གྲྭ་ཆས་གོན་དེ་གི་ད་དང་ཡག་པོ་རེད། ནད་པ་ལ་ནད་པ་ཡག་ནས་ཀྱི་དེ་འདྲ་འདྲ། ཨོ་དེ་ཡག་ཤོས་རེད། ད་ལས་ཨོ་ད་ཚོ་བསམ་བློ་ཡག་པོ་དང་དེ་ཞིག་གོ་རེད། ཡག་དེ་ཀྱི་ད་ཚོ་སྤྱི་དང་བསམ་བློ་གཏོང་སྟངས་ཡིན། མ་གཏོགས་འདི་རེད། ང་ཚོའི་གི་དེ་ནི་མཛད་སྒོ་འདི་བཟོ་ནི་ཆུ་བཤད་དུས་འདི་ཁ་ཁོ་མོ་ཡོད་པའི་ཤ་དང་ད་ལས་ཐོག་ནས་ཐོག་ཕ་ཐོག་བཤད་ཤར་ཕན་ཡང་ཕན་གི་རེད། དཀོན་མཆོག་མཁྱེན། ཡིན་ནའི་དྲང་མོ་མ་རེད། ང་ཚོ་ད་རེས་དེ་མ་རེད་ལེ། དེ་ནི་དངོས་གནས་དེ་སི་ང་སྔོན་མ་ཨ་རི་འགྲོ། ཨ་རི་ནས་ཁ་ཁ་ལོག་ཡོང་རེད། ང་གཅིག་ཉོ་ཚོ་དཀོན་མཆོག་མཁྱེན། ང་མི་ཚེ་ལ་ཆུ་ཚོང་རྒྱབ་ནས་བཤད་ལེ་འདི་དེ་མ་གཏོགས་ཤེས་མྱོང་། ཚོ་སྤྲི་ག་ཏོག་ཕ་ཆུ་བཤད། གཅིག་ཉོབ་སོ་དཀོན་མཆོག་མཁྱེན། ང་ནི་ལྷ་བླ་མ་སྟོན་ལ་འགྲོ་དུས་ཁ་ཁོ་ཕུད་དེ་ཡ་མེད་དེ་རྟེན་འབྲེལ་ནི་ཁྱོག་སོང་ཟེར། ད་ལྟ་ཆ་ཐོབ་པའི་ཤ་ཆ་ཐོབ་མི་འདུག་ཡིན་ས་རེད། དེ་དེ་ཡིན་གྱི་རེད། ཚོར་ཁྱེད་རང་སློང་རོགས་ཀྱི་ཟེར་མཁན་དེ་རིགས་ལ་ཡང་ད་བར་དུ་ལ་དཔེ་ཤག་བཏང་བྱེད་མྱོང་མེད། ད་ནི་དཀོན་མཆོག་མཁྱེན་མི་དགོས་ཤོག་སྐྱེ་བ་དང་ཚེ་རབས་ཐམས་ཅད་དཔེ་ཤག་བཏང་ཆུ་བཤད་མི་དགོས་ཤོག་དེ་ཐེངས་དེ་འདི་ཚོ་བཤད་དུས་དཔེ་སྐྱིད་པོ་འདུག་དཀོན་མཆོག་མཁྱེན། སོ་སོ་བཤད་ཤེས་ན་འདྲ་མ་ཤེས་འདྲ། ང་རང་ལྷག་བསམ་རྣམ་དག་རེད། ཕན་ཐོགས་ན་ཡག་པོ་རེད། མ་ཐོགས་ན་ཁོ་ལྷག་བསམ་རྣམ་དག་རེད། གོ་ད་ན་འདྲ་བྱས། འདི་འདྲ་འདྲ་རེད། ད་ཨོ་དེ་འདི་བསམ་བློ་བ་ཚོ་གཏོང་ཉན་མི་གདའོ། དེ་ད་འདི་མེད་རེད། དོན་དམ་ཕྱག་རྒྱ་ཆེན་པོའི་མན་ངག་ཟེར། ད་བདེན་གཉིས་ནང་ནས་དོན་དམ་ཡིན་ལ་ར། དེའི་ནང་དེ་ནི་ང་ཚོའི་ཉམས་ལེན་ཕྱག་རྒྱ་ཆེན་པོའི་མན་ངག་ཡིན་ལ་རེད་བ། ཡ་དེ་དངོས་ཡོད་གནས་ཚུལ་ར། མན་ངག་གི་ཕྱག་རྒྱ་ཆེན་པོའི་མན་ངག་ལ་འདྲ་མི་འདྲ་ནི་འདྲ་མི་འདྲ་མང་པོ་རེད་ལེ། དེའི་ནང་ལོགས་ནས་དེ་སྙིང་པོ་ར་ལྔ་ལྡན་དེ། མན་ངག་གི་སྙིང་པོ། ལྔ་ལྡན་རྡོ་རྗེ་ཟེར་དུས་ད་དོན་དག་ཆོས་ལྔ་ཡོད་རེད། རྡོ་རྗེ་ཟེར་རྡོ་རྗེ་ཟེར་ནི་ཟེར་དོན་དག་ཧ་གོ་དཀའ་ལས་ཁག་པོ། ཚིག་ཡང་གོ་དུ་ཚོ་དཀའ་ལས་ཁག་པོ་རེད་ལེ། རེད། ད་གོ་དཀའ་པོ་ཟེར་ངས་སྔོན་མ་བཤད་ར། ད་ཡང་ང་རང་ཉམས་མྱོང་བཤད་བཤད། སྔོན་མ་དེ་ནས་ས་སྐྱའི་སྨོན་ལམ་དུ་ཚོ་དང་ཅིག་ངས་ཕ་ཡུལ་ནས་མང་པོ་བཤད་མྱོང་། ད་དེ་ཚོ་འདྲ་བོ་ད་བཤད་མྱོང་། རེད་རེད། ང་རང་གི་ཅིག་ཅིག་ཅིག་འདི་བཤད་དེ་ཅིག་ཅག་ཤོག་དེ་བཤད་དགའ་བོ་མ་འདྲ་ཡོད་རེད། ཁ་ཁ་དེ་རེད། ད་མང་པོ་ནས་མ་གཞི་ངས་ཁྱེད་ཨེ་ཤེས་འདྲ་ཅིག་དགོངས་པ་རྒྱག་ཤེས་འདྲ་མོས་པ་ལྟ་ན་ང་སྔོན་མོ་ནས་ཡོད་ཁོ་རང་དེ་འདྲ་དེ་འདྲ་ཞིག་ད་དེ་ནས་རྗེས་མ་ཁྱེད་ག་ཁྲལ་འདྲ་ག་ཞུ། རྡོ་རྗེ་གདན་དེ་ཚོ་གོ་ས་ཟིན་དེ་ཡིན་དུ་ཡག་པོ་ད་ལི་ད་ལོག་བསྡད་ད་བསྡད་དེ་སྔས་མ་ཁ་གཅིག་པོ་ལས་བལྟས་ཚེ་དྲག་སུ་གོ་བ་འདྲ་ཆགས་ཡིན་ས་ར་ཡིན་ས་ར། དེང་སང་དེ་བཤད་དུས་ཉོབ་ནས། ཉོབ་འདུག་གང་ཟེར་ནས་ཉོབ་འདུག་ཟེར་དུས། ཁོ་སྒོམ་ཕོག་ཀྱང་འདྲ། མ་ཕོག་ཀྱང་འདྲ། གང་ལྟར་ང་ཚོ་བཀའ་བརྒྱུད་པ་ལུགས་སྲོལ་ལ་སེམས་ཁྲིད་ཞིག་བཤད། སེམས་ངོ་སྐྱོང་སྟངས་ཤིག་ཧ་ལམ་ཧ་གོ། མོས་པ་འདི་ཡོད་མཁན་མི་དེ་ལ་ཕྱག་ཆེན་གྱི་དེ་ནི་ཡོད་པ་མ་ཡིན་མེད་པ་མ་ཡིན་འདི་ཟེར་ག་འདྲ་བོ་དང་ནི་དེ་ནི་ལྷོད་དེ་ཤེས་གི་རྒྱ་ཟེར་དེ་ཡང་འདྲ་བོ་ཞིག་ཡོད། གོ་ཡ་ཞིག་འདུག་བ་དེ་ལ། སོ་སོ་ག་ཅིག་འོང་ཅིག་ད་ཚོར་སྣང་འདྲ་བྱེད་ཡ་ཡོད་རེད། ཕ་ག་དེ་ལ་ཅིག་བཤད་ཤོད་དུས་གོ་ཡ་འདྲ་འདུག་བ། དེ་འདྲའི་གི་ཁྱོན་ནས་ཟིན་མ་མྱོང་བ་ཞོག་མ་མྱོང་བ། ཉམས་ལེན་ཡེ་ཤེས་མ་མྱོང་བ་མི་ལ་ཅིག་ལྟ་བུ་གནས་སྐབས་སུ་ཁ་ཁོ་དེ་ནི་བོད་སྐད་ཡིན་པའི་ཚོར་སྣང་འདྲ་བྱེད། དེ་དྲན་ནས་ཁོ་ལ་ཏོ་གང་ཕན་ང་དུས་ཚོད་འཕྲོ་བརླག་རེད། ཁོ་ལ་བཤད་ནས་གང་ཕན་ཁོ་ནི་གང་གང་གོ་མ་རེད་དྲན་འདུག་སུམ་རྟགས་དག་ཡ་འདྲ་ན་དཀོན་མཆོག་ཅེས་ང་ཚོ་ཕ་སྐད་རེད་ཁོ་དེ་ང་ཚོ་སྐད་རེད་ཁོ་བཤད་ཆ་ཁོ་བཤད་ཡ་ཡོད་ར། དེ་འདྲའི་འདྲ་དྲན་འདུག་དེ་ནི་ད་ཁྱོད་གང་ཡོད་རེད་དེ་བཤད་འདྲ་ན་ནི་བཤད་འདུག་དེ་དེའི་གི་ཕྱག་ཆེན་གྱི་སྐོར་འགྲོ་བ་དེ་ཚོའི་སྐོར་དུ་བཤད་ལ་བཤད་མི་འདུག་གང་ཕན་ང་རང་ཅག་བཤད་ཤེས་མི་འདུག་ཁོ་རང་དེ་བས་ཀྱང་གོ་གི་མ་རེད། གང་ཕན་དེ་ཡིན་འདུག་དེ་བཤད་ཡ་ཆ་འོ་མ་རེད། དེ་ལ་ཅིག་ད་དེ་འདྲ་གཞན་གྱི་བའི་སྒོ་དུ་ལོ་དུ་སྒོ་རེད་ལབ་འདུག་བ། དེ་ནས་དབང་བཞི་ཞུ་དབང་བཞི་ཞུ་སུ་བརྗོད་རྒྱང་ལབ་འདུག་བ། དེ་དེའི་རིགས་ད་ལས་དབང་བཞི་དེ་ངོ་སྤྲོད་ཡག་པོ་བཟོས། དེ་ངོ་ཡག་པོ་འཕྲོད་དུས་དེ་བརྗོད་ལས་ལྟ་དུས་གོ་ཡག་ཡོད་ད་ལས། དབང་མ་ཞུ་ན་དེ་ནས་དབང་དེ་ངོ་སྤྲོད་ར་དེ་མ་ཚར་ན་དེ་ནས་ཁྱོད་རང་ཚོ་མ་ཞུ་ལབ་ད་ལས། དེ་གོ་ཡག་མེད་རིགས་ད་ལས་དེ་དམ་ཚིག་ཉམས་རོ་ར། དབང་མེད་པ་མི་ལ་སྐྱེས་བསྡད་ན་དེ་གནས་ཚུལ་དེ་འདྲ་འདྲ་ཡིན་ས་རེད་ལས། ངོ་། དེ་འདྲ་འདྲ་རེད་ད། དེ་རེད། དེ་རྡོ་རྗེ་ཚིག་དང་ཚིག་ལ་རེད་ད། རྡོ་རྗེ་ཚིག་ཟེར་དོན་དག་གོ་དཀའ་ལས་ཁག་པོ་རེད། ཚིག་གོ་དཀའ་ལས་ཁག་པོ་རེད། དཀོན་མཆོག་གི་བློ་དེ་ཤེས་གལ་ཆེ་ས་དེ་དུ་ང་ཚོས་རྒྱ་ཡིག་ལ་བསྒྱུར་ཅིག་དཀའ་ལས་ཡོད་རེད། དངོས་གནས་སུ་དབྱིན་ཇི་ལ་རྒྱ་ཡིག་སྟབས་ལྡབ་ཕྲག་མང་པོ་བསྡད་འདུག་བ། ཁོ་ཡོད་ཡོད་ག་ར་བ། ནང་ཆོས་ཡོད་ཡོད་ག་ར་བ། ཡིན་ནའི་ང་ཚོ་དཀའ་ལས་མང་པོ་འཕྲད་མྱོང་། ང་སྐད་བསྒྱུར་ས་རོགས་པ་ཚོ་མང་པོ་འགྲོ་མྱོང་བ། དེ་འདྲ་རེད་པ། ད་དེ་རེད། དེ་ནས་ཚིག་དུམ་བཤད་པ་ཟེར། ད་རིན་ཆེན་སིལ་མ་ཟེར། རིན་ཆེན་སིལ་མ་ཟེར་ཡ་དེ་འགྲོ་འོང་འཇིག་རྟེན་གྱི་གསུང་མགུར་གྱི་མགོ་ནང་ལོགས་ལ་རིན་ཆེན་སིལ་མ་ཟེར་བ་ཞིག་ཡོད། དེ་དཔེ་ཡག་པོ་འདི་མཐོང་སོང་ཁ་ཁ། དེ་ནས་དྲིན་ཐང་ཆེན་པོ་ཡང་ཡོད་པ། དེ་འདི་ཚོ་ལྔ་ལྡན་ཡིན་དུས་ཅིག་སིལ་མ་འདྲ་ཡོད་པ། ཚིག་ཡང་སྙན་པོ་ཡོད་པ། དེ་ཚིག་དེ་ཡང་དེ་ནི་དོན་དག་ཡང་དེ་ནི་ཡག་པོ་ཡོད་པ་ལ་ཚིག་དེ་བྱིན་རླབས་ཅན་ཡང་ཡིན་པ། དེ་ཡག་པོ་འདུག་ས་འགྲོ་འོང་འཇིག་རྟེན་གསུང་མགུར་གྱི་དེ་ཚོ་འཁོར་ཡོང་ངེས་དེ་ན་ཡག་ཡག་ཡིན། ཤི་ས་ཞོག་སོ་ཞིག་བསྡད་ཡོད་རེད་ལ། ད་ང་ཚོས་ལྷོད་ལྷོད་ཞིག་བྱས་ང་ཚོ་ཉི་མ་མང་པོ་འགྲོ་འདུག་དེ་གི་ད་ངས་ཤེས་གི་འདུག་རོ། ཨ་ཡ་ད་ན་མོ་གུ་ར་ཝེ་ཞེས་ད་དེ་རྒྱ་གར་གྱི་སྐད་རེད། ད་བླ་མ་ལ་ཕྱག་འཚལ་ལོ་ཟེར་བ་ཡོད་རེད། ད་དེ་རེད་ད་ལས། ད་འདི་ཚོ་ངས་བྲིས་དེ་འགྲོ་ཡང་དེ་ཟེར་དེ་ངས་རེད། ངོ་མཚར་བསམ་མི་ཁྱབ་པའི་མཛད་པ་ཡིས་ཟེར་འགྲོ་འོང་འཇིག་རྟེན་གསུང་མགུར་ལ། ངོ་མཚར་ཡང་ཡོད་པ། ངོ་མཚར་ཡོད་པ་དེ་ནི་བློ་ཡུལ་ལས་ཁྱོན་ནས་མི་འབྱུང་བའི་མཛད་པ་རྒྱ་ཆེན་པོ་ཁོང་བསྐྱངས་ར། ད་ལོ་དེ་ནས་འགྲོ་འོང་འཇིག་རྟེན་གསུང་མགུར་གི་རྒྱལ་གྱི་རྗེས་དྲན་བཟོས་ར། དེ་རྒྱལ་གྱི་རྗེས་དྲན་བྲིས། རྒྱལ་གྱི་རྗེས་དྲན་བཟོས་དུས། དེ་ནས་རྩོམ་མང་པོ་བརྒྱབ་ད་བ། མི་མང་པོ་རྩོམ་བརྒྱབ། རྩོམ་བརྒྱབ་དུས་ད་རེས་མཁན་ཆེན་རེད་ད་ལས། དེ་ནས་ཉི་མ་རྒྱལ་མཚན་གྱིས་མཁན་པོ་ཉི་མ་རྒྱལ་མཚན་ང་ལབ་ད། སྤྱིར་བཏང་ཆོས་བརྒྱུད་གཞན་དག་དེ་ཚོ་ལ་ནི་གྲགས་པ་ཅན་རེ་རེ་གཉིས་གཉིས་ནས་གཉིས་ནས་ཅན་དུ་གྲུབ་ཅིག་ལབ་ཡིན་ཁ་ཤས་ཤིག་དེ་ནས་ང་ཚོ་བཀའ་བརྒྱུད་པ་ནང་ལོགས་ནས་ནི་ད་རྟེན་འབྲེལ་ལ་བསམ་བློ་བཏང་ནས། དངོས་གནས་བཀའ་བརྒྱུད་པ་ད་རྩོམ་རྒྱག་ནས་འབྲི་མཁན་ཞིག་ཡོད་ཚད་ལ་ལབ་བསྡད་ཀྱི་ཡོད། དེ་དུས་ཆོས་ཧ་ཅིག་བྲི་རོགས་གྱིས་ལབ་སོང་། ང་ལ་ཡི་གེ་བཏང་སོང་། ཅིག་བྲིས་ཅིག་ཡིན་ད་ཡིན་ལབ་ཡིན། འབྲི་གུང་པ་ལ་ད་ངས་གང་བྲིས་རུང་སེམས་དེ་རྡོ་རྗེ་རྟོགས་པ་བྲིས་ཡོང་། ངས་བསམ་མནོ་ཞིག་བཏང་ཡིན་ག་གང་། ཨོ་འབྲི་གུང་པ་ཡག་ས་བཟང་ས་ནི་ཚང་མས་བྲིས་བསྡད་ཀྱི་རེད། ཡག་ས་བཟང་ས་ནི་ཚང་མས་བྲིས་བསྡད་ཀྱི་རེད། འབྲི་གུང་པ་རྣམ་ཐར་ལོ་རྒྱུས་དེ་ཚོ་ནི་ཤི་མ་ཤི་བྲིས་བསྡད་ཀྱི་རེད། དེ་ལས་དཔེ་ཤི་འདྲ་བཟོས་བསྡད་པ་འདྲ་གང་བཟོས་ནས་ཆོག་ཅག་མི་འདུག་བསམ་སོང་ར། དེ་ལས་ཁོང་གི་ལྟ་སྒོམ་གྱི་སྐོར་དུ་བརྗོད་ས་གཙོ་བོ་ལ་ཟིན་ནས་བསྟོད་པ་ཡང་ཡིན་པ་བཟོས་ནས་ཡག་པོ་འདུག་ས། དེ་ནས་སངས་རྒྱས་ལ་སེམས་ཀྱི་རྡོ་རྗེ་བསྟོད་པ་ཟེར་བ་ཞིག་དེ་ནས་ལ་དྲངས་གི་ཡོད་ད་ར། དེ་ལ་བསམ་བློ་བཏང་དེ་ནས་དེ་ནི་འབྲི་གུང་པ་ལ་སེམས་ཀྱི་རྡོ་རྗེ་བསྟོད་པ་ཟེར་བ་དེ་བྲིས་ཤག་དེ་རེད། ད་དེ་ནས་དེ་ངས་བཤད་དེ་རེད། ད་ཡིན་ནའི་ང་སྤུན་ཀྱག་ལ་ལབ་མི་འདུག་དེ་ནི་ཡིན་ན་ཁོས་ཅིག་བྲིས་འདུག་བ། བྲིས་འདུག་བ། དེ་ལ་ད་ལྟ་འགྲོ་འོང་ད་ལྟ་ཁོང་མ་ལེ་ཤི་ཡ་ཟེར་མ་ལེ་སིང་ག་པོར་བསྡད་ཡོད་ཟེར་ད་གཡག་དཀར་པོ་ཟེར་ད་ལྟ་སྐད་འཕྲིན་རྒྱག་ལོ་ཅིག་བྲིས་ཡོད་ལ་གཡག་དཀར་པོ་དེ་བྲིས་ནས་ངས་མཆན་ཞིག་མཐོང་སོང་། དེ་ནས་ད་ལིང་ཏང་པ་ཟེར་ཡ་དེ་སུ་རེད། འདིའི་གོ་བ་ཡག་པོ་ཞིག་བྲིས་འདུག་ད་ཟེར་དེ་ཁོ་ཡེ་ཤེས་རབ་རྒྱས་ལན་བྱས་ནས་མཁན་པོ་དགའ་བ་སྤུན་ཀྱག་རེད་ནི་ཞིག་ལབ་བསྡད་ཀྱི་འདུག་ཨོ་དེ་གི་བྲིས་དུས་ཡང་ཁོང་དེ་ག་ཉམས་རྟོགས་ཡོད་པ་ཙམ་མ་ཚད་པ་གི་སྤྱི་ཚོགས་ཀྱི་བདེ་དོན་གྱི་ཐད་ལ་བསམ་བློ་བཏང་བ་ཡིན་ན་དཔེ་བསམ་བློ་བཏང་སྟངས་ནི་ཡག་པོ་མཛད་པ་རྒྱ་ཆེན་པོ་དེ་འདྲའི་ཞིག་གི་རླབས་ཆེན་ཆགས་བསྡད་ཡོད་རེད་ཟེར་ནས་བྲིས་དེ་ལས་ཁོས་བྲིས་དེ་དེ་དེ་ཡང་ཁོ་རང་ག་དམིགས་བསལ་ཞིག་བྲིས་འདུག་བ། ཨོ་དེ་ནང་བཞིན་ཡིན་དུས་དེ་ངོ་མཚར་བསམ་མི་ཁྱབ་པ་མཛད་པ་ཡིན་དེ་ཟེར། ད་དཔལ་ཡག་དེ་སྙིང་པོའི་བསྟན་པ་ཆེས་ཆེར་གསལ་མཛད་པ་ཟེར། འགྲོ་བ་འཇིག་རྟེན་གསུམ་པོ་ཕྱག་རྒྱ་ཆེན་པོའི་བསྟན་པ་སྤེལ་བ་གི་ཆེད་དུ་འཕགས་པ་ཀླུ་སྒྲུབ་བསམ་བཞིན་དུ་ཕེབས་ཡོང་བ་རེད་ཟེར་ཡ་དེ་ཡོངས་གྲགས་ར། སྒྲུབ་བརྒྱུད་སྙིང་པོ་གི་བསྟན་པ་སྙིང་པོ་གི་རིང་ལུགས་ཟེར་ར་ང་ཚོ་དེ་བས་གསལ་མཛད་པ། འགྲོ་བ་འཇིག་རྟེན་གསུམ་གྱི་འཇིག་རྟེན་གསུམ་གྱི་མགོན་པོ་འཇིག་རྟེན་གསུམ་གྱི་མགོན་པོ་ཟེར་དངོས་གནས་ཟེར་ན་འཇིག་རྟེན་གསུམ་གྱི་མགོན་པོ་ཟེར་ཡ་དེ། ད་དེ་ནས་ང་ཚོ་འཇིག་རྟེན་གྱི་ཁམས་ཡོངས་རྫོགས་སྐྱོང་མཁན་གྱི་མགོན་པོ་དེ་ཕག་མོ་གྲུ་པ་རེད་ལབ་དེ་ར་ཁོ། འཇིག་རྟེན་གསུམ་གྱི་མགོན་པོ་འཇིག་རྟེན་གསུམ་གྱི་མགོན་པོ་ཟེར་འགྲོ་མགོན་པོ་ཚད་དེ་དེ། དེ་ནས་དེ་ཡང་ཕག་མོ་གྲུ་པ་ཕར་གཤེགས་ཚར་བའི་རྗེས་དུ་དེའི་སློབ་མ་དེ་གས་དེ་ཡང་ཁོ་འགྲོ་མགོན་པས་ཕག་གྲུ་ལ་མཐོང་བ་ནང་བཞིན་ཁོ་རང་སློབ་མས་ཁོ་རང་མཐོང་བའི་ཟེར་ར་དེ་འཇིག་རྟེན་གསུམ་གྱི་མགོན་པོ་འཇིག་རྟེན་གསུམ་མགོན་པོ་ཟེར་མཐོང་། ཕག་གྲུ་ལ་འཇུག་རོགས་མ་ཟེར། ཚུར་འཇིག་རྟེན་གསུམ་ཁོ་རང་ལ་འཇོག་སོང་རེད་དེ་རེད། འཇིག་རྟེན་གསུམ་གྱི་མགོན་པོ་ཟེར་ཡ་དེ་འཇིག་པ་དེ་འཇིག་རྟེན་གསུམ་མགོན་པོ་དེ་སུས་གི་ཐ་སྙད་བཏགས་དེ་རེད། དེ་ལབ་བསྡད་མཁན་དེ་རིན་ཆེན་པ་རེད། འགྲོ་མགོན་པོ་རིན་ཆེན་པ་རེད། ཁོང་ལབ་ས་དེ་ཕག་མོ་གྲུ་པ་ལ་ལབ་དེ་རེད། ཡིན་ན་ཡང་རྗེས་མ་དེ་ཕག་གྲུའི་མིང་ལ་མ་གྱུར། འཇིག་རྟེན་གསུམ་མགོན་རིན་ཆེན་པ་ཁོ་རང་གི་མིང་ལ་ཚུར་གྱུར་སོང་རེད། འདི་སུ་ཆགས་སོང་རེད། དེ་འགྲོ་མགོན་པ་ཟེར་དེ་གོ་ཆེ་ར། དེ་རིགས་བདག་ཡིན་གྱི་ལྟར་དུ་ཟེར་ད། དེ་ནས་སྤྱི་གཙུག་རྒྱན་དུ་འབྲལ་མེད་བཞུགས་པར་མཛོད། ད་རིགས་བདག་རིགས་བདག་ལབ་རེད་ལས། སངས་རྒྱས་ཚར་བའི་གནས་སྐབས་སུ་ལ་རིགས་བདག་ཡིན་པ་བསམ་བློ་བཏང་ནས་དེ་འབྲལ་མེད་བཞུགས་པར་མཛོད། དེ་ད་གཉིས་པ་དེ་ངས་འགྲེལ་བ་བྱས་ན་དེ་དགོས་ར་ད། དེ་དགོས་ར་ད་འགྲེལ་བ་བྱས་ས། དེ་ནས་ངོར་རྗེ་རས་པ་རེད། བླ་མ་སངས་རྒྱས་མཐོང་བའི་མོས་གུས་ད་དེ་ཁོང་རང་གི་ལོ་རྒྱུས་རེད། ཁོང་ཡིན་རྒྱུ་བོ་ད་ས་སྐྱ་ནས་བྱས་རེད་ད་ལས། དེ་འགྲོ་མགོན་པོ་དང་པོ་མཐོང་ཡོང་པའི་གནས་སྐབས་སུ་ལ་ད་སངས་རྒྱས་མངོན་སུམ་དུ་རེད་འདུག་བསམ་པའི་མོས་གུས་ཅིག་ད། དེ་ག་རང་ལ་བརྟེན་ནས་ཚེ་དེ་ག་རང་དུ་གི་ཁོང་གོ་སྒོམ་མེད་ཀྱི་རྒྱལ་ས་སླེབས་རེད་ལབ་ད་ལས། དེའི་གི་དེ་བླ་མ་སློབ་མ་དེ་སྐལ་ལྡན་ལས་འཕྲོ་སྦྱངས་པ་སྔོན་སོང་ཅིག་ཡིན། བླ་མ་དེ་ད་ནི་རྟོགས་པ་མཐར་ཕྱིན་ཡིན། དེ་ལ་མོས་གུས་ཚད་དུ་གཅིག་སོན་པའི་གནས་སྐབས་སུ་ལ་སྒོམ་མེད་ཀྱི་རྒྱལ་ས་ཟེར་དེ་ད་ག་རང་སླེབས་འགྲོ་ཟེར་བ། ཚེ་འདི་ལ་ཚེ་ལ་གཅིག་ལ་སྒོམ་མེད་རྒྱལ་ས་སླེབས་ཟེར་བའི་གནས་སྐབས་སུ་ལ་མི་སློབ་ལམ་སླེབས་རེད། ང་ཚོ་ས་བཅད་ལམ་ངོ་ན་ནི་མི་སློབ་ལམ་སླེབས་རེད། དེ་སེམས་ནས་ལབ་ད་ལས། ད་ནི་ད་ཁོང་གི་ཐུགས་བསྐྱེད་དང་སྨོན་ལམ་དེ་ལ་མཁའ་ཁྱབ་འགྲོ་བ་སྒྲོལ་བ། ནམ་མཁའ་དང་མཉམ་པ་གི་སེམས་ཅན་ཐམས་ཅད་ལ་བྱང་ཆུབ་སེམས་དཔའ་ར། བྱང་ཆུབ་ཀྱི་སེམས་ཟེར་དེ་ཁྱད་མཚར་དྲང་མོ་ར། གཞན་དག་ལ་ཕན་བཏགས་གི་ཡིན། ད་ཕན་བཏགས་གི་སེམས་ལ་གཞན་དག་ཚང་མ་ངས་ལས་ཀ་བྱེད་འདུག་ཡིན། ནམ་མཁའ་དང་མཉམ་སེམས་ཐམས་ཅད་ཡིན་ནས་ཀརྨ་པ་ཁྱོད་ཁོ་རང་སྒོམ་རྒྱག་ཁ་འདོན་འདོན་དུ་རོགས་པ་རྒྱག་དགོས་བསམ་ཁོ་རང་སླེབས་ས་རེད་བསམ་བློ་བཏང་ན་ཡང་དེ་བྱང་ཆུབ་སེམས་དཔའ་རྩ་ལྟུང་ར། རྩ་ལྟུང་གོ། རྩ་ལྟུང་རེད། དེ་ཡོངས་རྫོགས་དགོས་ར། ཁོ་བྱང་ཆུབ་སེམས་དཔའ་ཡིན་གྱི་ར། ད་མཁའ་ཁྱབ་འགྲོ་བ་སྒྲོལ་བའི་དེད་དཔོན་ཆེ། དེད་དཔོན་ཟེར་དུས་ཁྲིད་ནས་འགྲོ་གི་ར། དེ་ངོར་རྗེ་རས་པ་མིན་ལས་དེ་ནི་རང་གི་སྙིང་གི་བརྩེ་དགོས་རུང་ཟེར་ཏེ་བླ་མ་ཚོ་ལ་སྒོམ་སྟངས་ལ་ཁྱད་པར་ཡོད་རེད། ག་ས་ག་རེད། ཕྱག་རྒྱ་ཆེན་པོ་དེ་ནས་སྒོམ། ཉམས་རྟོགས་ཡོན་ཏན་རྒྱུད་ལ་སྐྱེ་ཡག་ཆེད་དུ་བླ་མ་སྒོམ་ཡིན་ཡིན་གཅིག་མིན་གཉིས་སྙིང་གི་དཀྱིལ་ལ་དགོས་ཟེར་ན་འབའ་རོམ་པ་ག་སེམས་མ་རེད། ད་དེ་གནས་ཆུང་དུ་སུ་ནང་ལོགས་བྲིས་དོ། དེ་བྲིས་ད་དེ་ནས་དེ་ཏི་ཤྲི་རས་པས་མང་པོ་བྲིས་ད་ལེ། འོ་འདུག་འདི་ཚོ་ཚང་མ་དེ་ནས་བྲིས་ད་སྙིང་གི་དཀྱིལ་ལ་སྙིང་ལ་སྒོམ་ལ་ད་ལེ། དེ་དཔེ་མོ་རོལ་ཞིག་ད་དེ་ལ་ད་དེ་ངོར་རྗེ་རས་པ་རོ། ངོར་རྗེ་རས་པའི་ཁྱད་ཆོས་མཛད་པ་འཕྲིན་ལས་ཀྱི་ཁྱད་ཆོས། ངོར་རྗེ་རས་པ། ངོར་རྗེ་རས་པ་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་སློབ་མ། ད་ལྟ་འདི་གི་གཞུང་རྩ་བ་དེ་བརྩམས་དེ་གི་བླ་མ། ད་འདི་དེ་ནས་བརྗོད་བྱ་ལྔ་ལྡན་གྱི་ཁྱད་ཆོས་རེད། བརྗོད་བྱ་ལྔ་ལྡན་གྱི་ཁྱད་ཆོས། བརྗོད་བྱ་ལྔ་ལྡན་གྱི་ཁྱད་ཆོས་དེ་ག་རེ་ཟེར། རྒྱལ་བ་ཀུན་གྱི་བསྟན་པ་རྒྱ་མཚོ་ཆེ། འདས་མ་འོངས་ད་ལྟ་དུས་གསུམ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་ལ་ཡོད་མཁན་གྱི་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་ཀྱི་བཅུད་རྒྱ་མཚོ་ལྟ་བུ་རྒྱ་ཆེན་པོ་དེ་གི་བཅུད་དུ་གྱུར་པ་དེ་ཆགས་བསྡད་ཡོད་རེད། ད་དེ་གི་གང་ཟེར་ཟེར་ལས་ལ་ཆོས་སྐུ་གོ་འཕང་། ཆོས་སྐུ་གོ་འཕང་ཟེར་རྗེས་མ་བསྐལ་པ་གྲངས་མེད་མང་པོ་རྗེས་ལ་ཐོབ་དགོས་ཟེར་བཤད་དགོས་མ་རེད། ད་ཚེ་ལུས་འདི་ཉིད་ལ་མངོན་སུམ་རྟོགས་འགྲོ། ཆོས་ཀྱི་སྐུ་ཟེར་བ་སངས་རྒྱས་ཀྱི་གོ་འཕང་མཐར་ཐུག་པ་ཡོད་པ་དེ་ད་ང་སྐྱེ་བ་རྗེས་མ་རྒྱུན་དུ་དགོས་མ་རེད། ལུས་རྟེན་འདི་དེ་ནི་མངོན་སུམ་དུ་དེ་ཟེར་གི་རེད། ལམ་ཟེར་གི་རེད། དེ་ག་རེ་རེད། ཕྱག་རྒྱ་ཆེན་པོ་རེད། མན་ངག་དེ་ཕྱག་རྒྱ་ཆེན་པོ་དེ་མན་ངག་ལྔ་ལྡན་གྱི་རྡོ་རྗེ་ཚིག་བདུན་རིན་ཆེན་སིལ་མ་ལྟ་བུ་དེ་འགྲེལ་གི་ཡོད། ཞེས་པ་དང་ཀྱང་ཟེར། ད་འདི་ཁོང་གི་ལོ་རྒྱུས་རེད། ངོར་རྗེ་རས་པ། འཇིག་རྟེན་གསུམ་མགོན་སློབ་མ་ངོར་རྗེ་རས་པའི་ལོ་རྒྱུས། འདི་ནི་འགྲོ་མགོན་པོ་བླ་མ་གོང་མ་ཞིག་བྲིས་ཡོད་པ་དེ་ཚོ་ནི་ཚུར་བཀོད་ཡོང་ཡིན། གཙོ་བོ་དེ་དེ་ཆུ། དེ་ཡང་ད་ཁོང་སྦྱངས་པ་སྔོན་སོང་དུ་ལས་འཕྲོ་ར། དེ་ཡང་སྐྱེ་བ་དང་ཚེ་རབས་དུ་མ་རྣམས་སུ་རྗེས་སུ་བཟུང་བའི་ལས་འཕྲོས། འབྲོག་འཇིག་རྟེན་གསུམ་མགོན་བླ་མ་སོགས་ཁོང་སློབ་མ་ཟེར་ནས་མ་ཡོང་རེད་ལབ་ད་ལེ། ལེ་དེ་འཇིག་རྟེན་མགོན་པོ་འབྲོག་པོ་སྤྱན་སྔར་སོང་སྟེ། བཙོག་པ་འདི་ཞིག་གི་རྒྱ་ལྷའི་མདོག་སྟེ། ཞལ་མཇལ་བའི་གནས་སྐབས་སུ་ལ་སངས་རྒྱས་དངོས་སུ་འདུག་པ་དད་པ་ཐོབ་ཟེར། ད་ལྟ་ཡར་གོང་དུ་ཚིག་སྐད་ཁྲིད་དོ། འདི་གཉིས་གཅིག་པ་རོ། དེ་དད་པ་དངོས་སུ་ཐོབ་སྟེ། དེ་ནས་སྐུ་གསུང་ཐུགས་ཀྱི་ས་དེ་འབྲོག་འཇིག་རྟེན་གསུམ་མགོན་སྐུ་གསུང་ཐུགས་ཀྱི་བྱིན་རླབས་རྒྱུད་ལ་ཞུགས་ར་ཞལ་ལ་ཞུགས་པས་སེམས་ཉིད་འོད་གསལ་གཉུག་མ། ད་ང་ཚོའི་གི་སེམས་ཀྱི་གནས་ལུགས་ག་རེ་ཡོད་པ་དེ་རེད། སེམས་ཉིད་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཇི་ལྟ་བ་བཞིན་གྱི་རྟོགས་པ་མངོན་དུ་གྱུར་ཟེར་གོ་ར། རྒྱལ་བ་གོང་མའི་རྒྱལ་སར་སྐྱེས་ར། འདི་དེ་ནས་ང་ཚོས་ཉམས་དང་རྟོགས་པ་དང་མང་པོ་བཤད་བསྡད་ཡ་ཡོད་པ་དེ་ཚོ་གི་དེ་མ་རེད། ཕག་མོ་གྲུ་པ་ཉམས་ཡག་པོ་ཅིག་ར། ས་ཆེན་འདོན་བསྡད་རེད། ཉམས་ཡག་པོ་ཅིག་དེ་ནས་ཉམས་ཡག་པོ་ཅིག་དེའི་གནས་སྐབས་སུ་ལ་རྟོགས་པ་མངོན་དུ་མ་གྱུར་ར། རྟོགས་པ་མངོན་དུ་མ་གྱུར་རེད། རྟོགས་པ་མངོན་དུ་དེ་ནས་ད་ལྟ་སྒམ་པོ་པ་གི་དེ་བཤད་ནས་དུ་རྟོགས་པ་མངོན་དུ་གྱུར་ར། དེ་སོང་དེ་དེ་ཉམས་རྟོགས་ཤིང་མ་ཟེར། ས་ཆ་དེ་དཔེ་རྩིག་པ་ཟ་དེ་བརྙས་བཅོས་སྤྲང་མོ་རེད་དོ། ས་ཆེན་ལ་མདོ་ནས་རྟོགས་པ་ཡོད་མ་རེད། དཔེ་ཆ་གོ་མ་གཏོགས་རྟོགས་པ་མེད་པ་བསྟན་ཡོད་དོ། ས་ཆ་དཔེ་རྩིག་པ་ཟ་ནས་དམག་རྒྱག་ཡ་ཚུན་ཆད་ཟིན་རེད། ཐུག་ས་དེ་ན་ཐོག་སོང་ར། ད་སྐུ་གསུང་ཐུགས་ཀྱི་ཟིན་ན་ཡོང་བས་སེམས་ཉིད་འོད་གསལ་གཉུག་མ་ལྷན་ཅིག་སྐྱེས་པའི་དེ་རེད། འདི་གི་སེམས་ཉིད་ཟེར་བའི་གནས་སྐབས་སུ་ལ་སེམས་ཀྱི་གནས་ལུགས་ལ་གོ་བ་རེད། སེམས་ཉིད་ཟེར་ཉིད་སྒྲ་སྦྱར་ཡོང་པའི་གནས་སྐབས་སུ་ལ་སེམས་དོན་དག་དེ་སྦྱར་བ་རེད། ད་འདི་འོད་གསལ་ཟེར་ཡོང་པའི་གནས་སྐབས་སུ་ལ་སྤྱིར་བཏང་ང་ཚོའི་བློ་ཡུལ་ལ་མི་ཤོང་བ་རེད། ང་ཚོའི་བློ་ཡུལ་ལ་མི་ཤོང་བ་རེད། གང་ཡིན་ཟེར་དུས་ང་ཚོ་གཉིས་སྣང་གི་ཤེས་པ་ར། ཁོ་བློ་ཡུལ་ལ་མི་ཤོང་བ་རེད། ཡིན་ནའི་ད་ང་ཚོ་སྒོམ་རུ་རྒྱབ་པའི་གནས་སྐབས་སུ་ལ་འདི་འོད་གསལ་དེ་སྤྱིར་བཏང་དེ་འོད་ལ་བསམ་བློ་དཔེ་འདི་བླངས་ནས་བཤད་ཡོད་རེད་བ། དེ་དངོས་གནས་འོད་མ་རེད་ལབ་ར། ས་ཆེན་ཁྲིད་ནང་ལོགས་ལ་འོད་ཡིན་ནི་ད་དེ་ད་ལྟ་རྡུལ་ཕྲན་རེད་འདུག་ལབ་བསྡད་ཀྱི་འདུག་བ། བེམ་པོ་རེད་དེ་ལས་འོད་མ་རེད་ཟེར། འོད་ཡིན་ནི་དངོས་པོ་རེད། དངོས་པོ་མ་རེད་ལབ་དེ་ལས། ཡིན་ནའི་ད་དེ་མཚོན་བྱེད་འདྲ་བོ་ཞིག་ང་ཚོ་ང་ལ་ཐེངས་གཅིག་མ་གཏོགས་བྱས་མྱོང་མིན་ཏེ། རྡོ་རྗེ་གདན་ལ་འདི་ང་ཚོ་སྒོམ་རྒྱག་ལེ་རེད། དེའི་གནས་སྐབས་སུ་ལ་ཉི་མ་གཅིག་ད་ནས་གཅིག་གསར་བ་ས་ཆ་ཞིག་ཅིག་ཤར་སོང་། ཁོ་དེ་པ་ད་ག་ཟེར་ཞིག་རང་དེ་ད་ཁྱོད་ནི་དེ་གསར་བ་ནི་ཡིན་པ་གང་ཞིག་ལ་འཇོག་ནི་ཁྱོད་ནི་མིན་འདྲ་བ་ཤར་ད། དེའི་གནས་སྐབས་སུ་ངས་ཤོ་ལོ་ཀ་ཅིག་བྲིས་ཡ་བྲིས་སོང་། ད་ང་ཚོའི་གི་ཡ་མཚམས་ཤིག་ཡོད་ར། ཡ་མཚམས་ཡ་གི་གི་མཐའ་ཡ་མཐའ། དཔེར་ན་སྐྱབས་འགྲོའི་སྡོམ་པ་ཞུས་པ་དེ་ནས་བཟུང་སྟེ་ནང་པ་སངས་རྒྱས་པའི་གྲས་ལ་ཚུད་ར། སེམས་བསྐྱེད་ཀྱི་སྡོམ་པ་བླངས་པ་དེ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་ད་གྲས་ལ་ཚུད་ར་བ། ད་མགོ་ཡ་མཐའ་ར་བ། དེ་ནང་བཞིན་བཀའ་བརྒྱུད་པ་ག་དེ་ནས་ད་དངོས་གནས་གྲས་ལ་ཚུད་ནས་ཡ་མཐའ་ལ་སླེབས་དགོས་ན་དེ་ནས་འོད་གསལ་ཟེར་དགོས་ར། སེམས་འོད་གསལ་དེ་དེ་ནས་གང་ལ་གང་འཚམ་ཉམས་སུ་མྱོང་དགོས་འདུག་བསམ་པ་ཚོར་སྣང་སྐྱེས་སོང་། ངས་དེ་གི་ཤོ་ལོ་ཀ་གཅིག་བྲིས་ཡ་བྲིས་བཞག་ཡང་ཚ་ཚ་བགྱི་བ་བགྱིས་འགྲོ་གི་རེད། དེ་གསལ་ཆ་ཡིན་པ་གང་ཞིག་ལ་གསལ་ཆ་དེ་ད་ལྟ་ང་ཚོ་གསལ་ཆ་ཞེ་དྲག་མེད་དུས། སྒོམ་རྒྱག་བསྡད་ཞོར་དུ་སེམས་གནས་ནས་གནས་བསྡད་པ་ལྷ་ནས་ཅིག་གོ་བསྡད་པ་ལ་ཆེས་གསལ་པོ་དྭངས་པོ་འདྲ་བོ་ཞིག་མེད་པ་འཁྱམ་འཁྱམ་གི་ཆགས་འདུག་ད་དེ་མི་དེ་མིག་བཙུམ་ཞོར་དུ་ཏན་ཏན་དེ་ལ་སྐྲག་མོ་གནོད་གི་འདུག་ཏན་ཏན་གནོད་གི་འདུག་དེ་ནི་ཕར་དབེན་པ་འདྲ་བོ་ཞིག་ལ་དེ་ནི་ས་ཆེན་སྒོམ་དུ་མིག་བརྒྱ་ཆ་བརྒྱ་ཐམ་པ་དེ་བཙུམ་ཉན་གི་མ་རེད་ཟེར་ནས་བྲིས་ད་ལེ། ད་དེ་ནི་དེ་ལྟ་འདི་ཚོ་དེ་གི་རྐྱེན་ཟེར་གི་འདུག་བ། སུ་ཡི་གི་མི་སྐྱེ་དོ། རྙིང་མ་རྣམས་ཚང་གི་ཉི་ཟེར་དེ་ཚོ་ལ་བལྟ་ནས་ནང་ལ་ཡོང་ཐབས་བྱེད་དེ། ན་གི་ང་ཚོས་ཡང་དེ་སེམས་གསལ་བ་ཉམས་སུ་མྱོང་བྱེད་ཀྱི་ཐབས་ལམ་རེད་འདུག་མི་ལྟ་དེ། དེ་ད་དེ་གི་རྐྱེན་དེ་ཟེར་དོ་ནི་དེ་ནི་མིག་གི་བལྟས་པ་ན་གི་སེམས་མ་སེམས་ངོ་ཁོ་རང་ལ་གསལ་ཆ་དྲང་མོ་ཞིག་འདུག་དོ། ད་ཉི་མ་འོད་ན་གི་འོད་ཟེར་ཡང་མ་ཡིན་པ་གསལ་པོ་ཡང་ཡིན་པ་ཞིག་ད་དེ་ཡག་པོ་ལབ་ཤེས་མི་ད། ད་རྡོག་རྡོག་ད་དེ་སྐད་ད་མདོར་ན་སོ་སོ་ཉམས་སུ་མྱོང་དགོས་ཡ་ཞིག་རེད་ད་བ་ད། དེ། ད་དེ་ལ་གཉུག་མ་ཟེར་བའི་གནས་སྐབས་སུ་ལ་གང་ལ་གོ་རེད་ཟེར་ན་སྔོན་མ་ནས་ཡོད་བསྡད་པའི་སྐད་ཆ་རེད་བ་ད། སྔོན་མ་ནས་སེམས་ཀྱི་ངོ་བོ་དེ་གསལ་པོ་ཡིན་པ། དེ་ཡང་སེམས་ཀྱི་ངོ་བོ་དེ་དང་པོ་ནས་ཡོད་དུ་རུང་བ་དེ་གསར་དུ་གྲུབ་པ་མ་ཡིན་པ། གསར་སྐྲུན་བྱས་པ་མ་ཡིན་པ། ང་ཚོས་གཞན་དག་མང་པོ་ཞིག་གསར་སྐྲུན་བྱས་པ་ལ་གོ་རེད་བ། དེ་ནས་ཚོགས་བསགས་སྒྲིབ་པ་སྦྱང་རྒྱུ་ནི་ཆོས་སྐུ་དུ་སུ་ཐོབ་ཡོང་རེད་ཟེར་བཤད་གི་རེད། དོན་དག་རྡོག་རྡོག་འདི་སྒྲིབ་བྲལ་མངོན་དུ་གྱུར་པ་ཙམ་གྱིས་རེད་བ་ད། དངོས་གནས་དོན་དངོས་ལ། འདི་སྒྲིབ་བྲལ་མངོན་དུ་གྱུར་འདུག་གི་འདི་དང་པོ་ནས་ཡོད་པའི་སྐད་ཆ་རེད། གཉུག་མ་ཟེར་ཡ་དེ་རེད། དེ་ནས་ལྷན་ཅིག་སྐྱེས་པ་ཟེར་བའི་གནས་སྐབས་སུ་ལ་འདི་དེ་ནས་ཁོ་ར་གསལ་སྟོང་ཟུང་འཇུག་རེད་བ། གསལ་སྟོང་ཟུང་འཇུག་དེ་ནས་ད་ལྟ་འདི་ལྷན་ཅིག་སྐྱེས་པ་ཟེར་ཡ་འདིའི་གོ་བ་དེ་ཟེར་གི་རེད། གསལ་སྟོང་ཟུང་འཇུག་གོ་བ་ཡག་པོ་ཞིག་ལོན་ན། ད་ནི་རྒྱུད་བླ་མ་དང་ད་ནི་དབུ་མ་འཇུག་པ་གཉིས་བཤད་པའི་དཔེ་གཉིས་ཀ་ལ་འགལ་བ་ཁྱོན་ནས་མེད་གི། ཆུ་ནང་ནས་ཆུ་བླུགས་པ་ནང་བཞིན་དཔེ་བཤད་ད་བདེ་ངོ་འགྲོ་ཡི་གོ་ཤར་ཡ་ཡོད་རེད། ད་ཡང་ངས་ཧམ་པ་བཤད་མེད། ད་ཧམ་པ་བཤད་མེད་ན་ད་ང་རང་དེ་གཉིས་ཀ་བཤད་མྱོང་ར། དཔེ་སྟབས་བདེ་བོ་སོ་སོའི་དཔེ་ཆ་བལྟས་ན་འདྲ་ཕར་བཤད་ན་འདྲ་འགལ་བ་ཁྱོན་ནས་མ་ཡིན་པའི་བཤད་ཡོད་ར། དེ་ག་དེ་ནས་ཟུང་དུ་འཇུག་པ་དང་གོ་བ་ལྷན་ཅིག་སྐྱེས་པ་ཟེར་དེ་ཟུང་འཇུག་གི་རྒྱལ་ར་བ། དེ་ཡག་པོ་ཞིག་མ་གོ་ན་དཀོན་མཆོག་གཅིག་གཅིག་ཏུ་ཡག་རེད་ལ་གཅིག་ཏུ་མ་རེད་ལ་ནི་རྐང་པ་ཡག་པོ་མ་པོ་ཟེར་བསྡད་པ་འདྲ་བོ་ཞིག་དེ་གོ་བ་ལེན་བསྡད་པ་ནི་འདྲ་བཤད་ན་འདྲ་དེ་འདྲ་ཅིག་ཆགས་ཡག་བ་རེད། ཨོ་དེ་ལྷན་སྐྱེས་ཤིག་སྣང་སྟོང་དང་གསལ་སྟོང་དུ་དང་བདེ་སྟོང་ཡོངས་རྫོགས་དང་པོ་ནས་མཉམ་དུ་ཡོད་རེད་མ་གཏོགས་པ། དང་པོ་ལྕེ་ཡོད། གཉིས་པ་ལྕེ་ཡོད། དང་པོ་ང་ཚོ་གཟུགས་གྲུབ། དེ་ནས་གཟུགས་ཡོད་པའི་རྒྱུ་མཚན་དེ་ནས་དྲི་མ་སླེབས་དགོས་ར། དེ་ནང་བཞིན་དེ་ཚེ་གཅིག་རུས་པའི་སླེབས་བདེ་བ་འདྲ་བོ་དང་ཕ་མ་ནས་མར་སླེབས་ཡོང་བ་དེ་འདྲ་གི་སྐད་ཆ་གང་མ་རེད། ཨོ་དེ་ནི་དེ་ཡོད་དེ་ལྷན་སྐྱེས་བྱེད་པ་ད་དེ་ཡེ་ཤེས་རེད། དེ་ལྷན་སྐྱེས་དེ་གི་ཡེ་ཤེས་ཇི་ལྟ་བ་བཞིན་དུ་མངོན་དུ་རྟོགས་པ་དེ་ནི་ལ་དེ་ནས་ཀྱི་ལ་ར། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་ར་དེ་ལ་འོ་རེད། ཡང་མཐར་ཕྱིན་འགྲོ་ར་ཇི་ལྟ་བ་བཞིན་གྱི་རྟོགས་པ་མངོན་དུ་གྱུར་ཅིང་། དེའི་སྟེང་དེ་ཉིད་ལ་དེ་ནས་སྐུ་གསུང་ཐུགས་མི་ཟད་པའི་རྒྱན་གྱི་འཁོར་ལོ་ཟེར་ཏེ། མི་ཟད་པ་ཟེར་ཏེ་ཟད་ཡ་མཐའ་ཁྱོན་ནས་མེད་པ། སྐུ་ཡི་ནུས་པ་ཟད་མཐའ་མེད་པ། གསུང་གི་ནུས་པ་ཟད་མཐའ་མེད་པ། ཐུགས་ཀྱི་ནུས་པ་ཟད་མཐའ་མེད་པ། རྒྱན་གྱི་འཁོར་ལོ་ཟེར་དུས་དེ་ཡག་པོ་ཡིན་པ་གང་ཞིག་ལ་མཐའ་ཁྱོན་ནས་མེད་པའི་སྐད་ཆ་རང་དེ། ད་འཁོར་ལོ་ལ་མཐའ་ཡོད་མ་རེད། ད་ནི་ཅིག་འཁོར་ལོ་ཞིག་གི་མཐའ་ནས་ཁྱོད་ཅིག་གྲོག་མ་ཞིག་རྒྱུག་ཤོག་དང་མཐའ་ཁྱོན་ནས་ཐུག་ཡོད་མ་རེད། དཔེར་ན་ཧ་ཡང་ཞིག་གི་རྩེ་ནས་སྐོར་ར་བརྒྱབ་ནས་འབུ་གྲོག་མ་ཞིག་འགྲོ་ཤོག་དང་ཚེ་མ་ཟད་པར་འགྲོ་ཤོག་མཐའ་ཐུག་ཡོད་མ་རེད། ཁོ་མཐའ་ཡོད་མ་རེད། དེའི་སྐད་ཆ་རེད། མཐའ་མེད་ཡིན་པ་རྒྱན་གྱི་འཁོར་ལོ་ཟེར། དེ་གི་རྒྱན་གྱི་འཁོར་ལོ་དེ་ནི་འཁོར་བའི་རྒྱ་མཚོ་ཆེན་པོ་མ་སྟོངས་ཀྱི་བར་དུ་ལ་ད་དེ་དེ་བློ་གི་སྟོབས་རེད། དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་འཇུག་པའི་རྟེན་འབྲེལ་ལ་མངའ་བརྙེས་པ། ད་སེམས་ཅན་གྱི་དོན་དཔེ་དྲངས་པ་དེ་ལ་ངས་དེ་འདྲ་མཐོང་སོང་། མངོན་སུམ་དུ་མཐོང་སོང་། དེ་ནས་རྙིང་མ་རྣམས་ས་བླ་མ་རེད། མཁན་པོ་བན་ཚེ་ཟེར་བ་ཡོད་ར། དེ་ཅིག་མཁས་རོ་ཁོ་འབྱུང་ཅིག་ངས་མི་ཚེ་ལ་དེ་ནང་གི་མཁས་པ་འདྲ་པོ་ཞིག་མཐོང་མྱོང་། ང་རང་སེམས་ནང་ལ་ཡིན་ད། ཡིན་ནའི་ཁོང་མཛད་པ་འཕྲིན་ལས་ཞེ་དྲག་རྒྱག་པ་མ་རེད། བསམ་ད་མཐོང་ན་ར། མཁན་པོ་འཇིགས་མེད་དེ་ཙམ་མཁས་པ་མཐོང་མ་སོང་། ཁོང་འབྱུང་ཅིག་ད་མིའི་གོ་ན་ད་དེ་ར་ང་རང་དེ་ར། ཞེ་དྲག་མི་འདྲ་ཡ། རྒྱལ་བ་རིན་པོ་ཆེ་དེ་ནི་སྒང་ཏོག་ལ་ཕེབས་ནས་ཀུན་གཞི་རྣམ་ཤེས་ཀྱི་སྐོར་འགྲེལ་བཤད་ཞིག་བརྒྱབ་སོང་། ང་ནི་ཁ་ཁོ་ང་རང་ངོ་ཚ་སོང་། དེ་སེམས་ཉིད་ངལ་གསོ་ཡོད། རླུང་ཆེན་པའི་སེམས་ཉིད་ངལ་གསོ་དེ་སོང་སོང་། དེ་ཀུན་གྱི་ནི། ད་རང་བྱུང་རྡོ་རྗེ་ཁོ་རང་ཉིད་བླ་སློབ་རེད་བ། དཀོན་མཆོག་གི་ཆུ་ནང་ཆུ་བཞག་དཔེ་ཆུ་བཞག་པ་ནང་བཞིན་བཤད་འདུག་སྟེ། དེ་ནི་བཤད་གི་མི་འདུག་ད་དགེ་ལུགས་པས་དེ་ཀུན་གྱི་ནང་གི་དེ་འདྲ་ཞིག་བཤད་འདུག་མེད་འགྲོ། མཚམས་མཚམས་ཁོ་ཁོ་ཚེ་ཁོ་རང་དགའ་བསྡད་འདུག་ད། ང་ནི་ངོ་ར་ཚ་ཉོ་བ་ཉོ། མཚམས་མཚམས་དཔེ་ཆ་ཤེས་མཁན་དེ་ཡག་པོ་མི་ཤེས་དུས་ངོ་ཚ་འདུག་ང་རང་མོ་བསྡད་ཡོད། མཚམས་མཚམས་དེ་འདྲ་བྱས་འདུག་ཡ། ཁོང་ཚོ་མཁས་པ་བླ་མེད་དེ་རེད་ལེ། ཡིན་ནའི་ད་ང་ཚོའི་སྐད་དང་ད་དགེ་ལུགས་ཀྱི་སྐད་དང་དེ་ཚོ་ཁོའི་ནང་གི་དེ་ཚོ་མི་འདྲ་ཡིན་ས་རེད་བསམ་བསམ་རེད། རྗེས་མ་ད་དེ་དེ་ད་རླུང་ཆེན་པའི་སྐད་དང་ད་ནི་རང་བྱུང་རྡོ་རྗེ་སྐད་དང་གཉིས་དཔེ་ཤུ་ཤོག་པོ་ནང་བཞིན་ད་དེ་ཁོ་རང་གཉིས་ལ་ལྷོ་རེད་བ་ཡ། དེ་ཆེ་གྲོགས་རེད། ལ་ལྷོ་རེད་བ། དེ་ཡ་ཡིན་གྱི་རེད། ཁོ་དེ་ཚོ་བྱས་ནང་གི་རེད། དེ་འདྲའི་འདྲ་འདྲ་མི་འདྲ་དེ་ལས་ཡིན་ནའི་དེ་མཐོང་སྣང་འདྲ་མི་འདྲ་ཡོད་རེད། ངས་མཁན་པོ་དཔེ་དེབ་ཅིག་ཁྱེར་ཁོང་འབྱུང་གི་ངས་ཅིག་ཁྱེར། ད་འདི་དྲང་མོ་ཞིག་འདུག་བསམ་སོང་། ཡིན་ནའི་ཁོང་མཛད་པ་དེ་ལས་བྱའོ། ད་དྲང་མོ་མཁན་པོ་འཇིགས་མེད་ད་ཁོ་ཚོ་ལ་ལྟ་བ་ནང་བཞིན་གཅིག་གོ་མ་རེད། འདི་རེད་དེ་དེ་ད་ལྟ་དེ་རེད། དེ་ལས་སེམས་ཅན་གྱི་དོན་རྒྱ་ཆེན་པོ་འབྱུང་བ་རྟེན་འབྲེལ་ལ་མངའ་བརྙེས་པས། སེམས་ཅན་གྱི་དོན་འབྱུང་མི་འབྱུང་ཟེར་ཡ་དེ་འདི་རེད་མ། ད་ལས་འདི་སུ་ཇཱ་འགྲོ་མཁན་མི་དེ་ཚོ་ཡང་ཤེས་ཡོན་ཡོད་མཁན་དང་མེད་མཁན་གཉིས་དཔེ་ཤ་ཐུབ་ཤི་སོ་དགའ་ཅག་ཧ་མོ། ཁ་སང་སྤོ་བོ་སྤྲུལ་སྐུ་ཁ་ལའོ་འདུག་མཁན་པོ་བསྟན་རྣམ་དང་ཁོ་ཚོ་ཕ་ནི་ཆོས་ཚོགས་ཀྱི་བདག་པོ་དང་ཚང་མ་རེད་ཡ། ཞེ་དྲག་མི་ད་ཟེར། དེ་ཡ་དེ་གྲྭ་བ་འབྲས་ལྗོངས་གྲྭ་བ་ཞིག་འགྲོ་རེད། ཁོ་འདྲེ་མདོག་རེད་ནས་ཁྱེད་ཟེར་བ་རེད་ལབ་ནས་མོ་ཊ་ཡག་པོ་བཏང་ནས་དེ་ཕོ་ལ་འགྲོ་མདའ་འགྲོ་འགྲོ་ཉམས་བཏང་ཁོ་ལ་དེ་ནས་ཀུན་གྱིས་རྒྱག་ཡག་འདུག་ཟེར་འགྲོ་ལོ། ཞེ་དྲག་རྒྱག་ཡག་རྒྱག་ཟིན་མི་འདུག་ཟེར་ད། ཁྱེད་པ་སྐལ་བཟང་ཉུང་ངར་བཤད་ས་དེ་འདྲ་འདྲ་བ་དེ་ཀ་ཁྱེད་པ་ད་དེ་ནི་སེམས་ཅན་གྱི་དོན་འབྱུང་མི་འབྱུང་དཔེ་རྒྱ་ཆེན་པོ་རེད། རང་གི་འདོད་པ་ཙམ་གྱིས་ཀྱི་འབྲས་འགྲུབ་པ་མ་རེད་ད། ལས་དང་སྟོབས་ཀྱི་སྨོན་ལམ་རེད་དེ་ལ་འོ་དེ་རྟེན་འབྲེལ་ལ་དེ་ལས་ཆེན་པོ་ལ་མངའ་བརྙེས་པས་རྣལ་འབྱོར་པ་ཆེན་པོ་ངོར་རྗེ་རས་པ་སོགས། དོན་དམ་སྙིང་པོ་རྡོ་རྗེ་ཚིག་བཅད་ཅེས་ཟེར་བ་ཕྱག་རྒྱ་ཆེན་པོའི་མན་ངག་ལྔ་ལྡན་ཉམས་སུ་ལེན་པའི་ཚུལ་འཆད་པ་ལ་གསུམ། ད་ལྟའི་གཞུང་དོན་ལ་བརྟེན་ནས་ངས་བྲིས་ར་དེ་རེད། ཐོག་མར་དགེ་བ་ལས་འདི་ས་བཅད་ག་རེ་བཞག་ན་འགྲིག་གི་རེད་དེ། ཡིན་ན་ཡང་ཐོག་མར་དགེ་བ་དང་བར་དུ་དགེ་བ་ཐ་མར་དགེ་བ་ཟེར་དེ་ཡང་འདི་ཡག་ག་འདྲ་བོ་མཐོང་སོང་། གང་ཡིན་ཟེར་དགེ་བ་ཟེར་དེ་ལེགས་པ་རེད་བ། ང་ཚོས་དེ་ཆོས་དེ་ང་རང་དེ་དྲན་སོང་། ང་སྔས་མ་དེ་འདྲ་ཧ་གོ་མེད། སྔས་མ་ཟེར་མ་ཉམས་མྱོང་ཟེར་ཡ་དེ་ཕན་ཐོགས་དྲང་པོ་དེ་ཟླ་བ། དེ་ནས་ཧ་གོ་མེད། སྔས་མ་དེ་ནས་དེ་ཆབ་སྲིད་ཀྱི་རྙོག་དྲ་ཚོགས་འདུ་ནང་མང་པོ་ཚོགས་ནས་དཀོན་མཆོག་གིས་ཆོས་ཟེར་ཡ་དེ་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཡིན་པ་འདུག་ཤེས་ནས་ཤེས་སོང་། ང་ཚོའི་ཆོས་དེ་ཚོ་ལས་ཀ་ལས་སྔོན་འགྲོ་ལ་ཡང་སྐྱིད་པོ་འོ་རེད་ར། ཆོས་ཁོ་རང་དངོས་གནས་ཕར་དྲ་འགྲོ་ཟིག་དེ་ཟིག་བསམ་བློ་བཅའ་འོ་མ་རེད་ལས། སྣང་སྲིད་དག་པ་རབ་འབྱམས་ཤར་ནས་བཟོ་དོ་ར། བར་ཐག་འདི་བཤད་དུ་ཡོད་པས་སྐྱིད་པོ། དེ་ལ་དེ་ནི་ད་རེས་ཉན་མཁན་གྱིས་ཡག་པོ་ཉན། ད་ངས་མང་པོ་བཤད་ར་བཤད་མཁན་གྱིས་ཡག་པོ་བཤད་དེ་སེམས་ནས་དེ་ན་ནི་དབྱིངས་དུ་ཞོག་འགྲོ་གི་གནས་སྐབས་བྱང་ཆུབ་སེམས་བཤད་དེ་གནས་སྐབས་སུ་ང་རང་ཚོའི་བྱང་ཆུབ་སེམས་ཡིན་སྣང་དུ་ཤར་འགྲོ་གི། ད་ལྟ་ཤ་བཅད་ནས་བདག་བཅད་ཐུབ་ས་རེད་བསམ་བསམ་ལ་ཞོག་དེ་ནས་དབུ་མ་ངས་མང་པོ་དྲང་བཤད་དེ་ར། དབུ་མ་བཤད་བསྡད་པའི་གནས་སྐབས་སུ་ལ་དེ་ལ་དབྱིངས་དུ་ཅིག་ཤོག་མི་གནས་སྐབས་སུ་ལ་ཀ་ཁ་ར་གཟུགས་པོ་ཁོ་རང་ཡོད་སྣང་འདྲ་མོ་ཤར་བ་ཅང་དེ་ན་སེམས་དྭངས་མོ་ཤོག་འགྲོ་ཟེར་ར་ལས། གཟུགས་པོ་ཁོ་རང་ཅིག་ཡོད་སྣང་འདྲ་མོ་ཤར་ནས་ཅིག་དྲག་སྐྱ་འདྲ་བོ་ཞིག་དྲག་བསྡད་པ་ནི་མ་གཏོགས་མེད་ན་ཤར། ཡིན་ནའི་ན་ཚ་འདི་གཟུགས་པོ་ཡོད་ར་ད། དགེ་འདུན་ཆོས་འཕེལ་ལ་ནི་དངོས་སྟོབས་རིགས་པས་དཔྱད་ཚེ་མེད་དམ་སྙམ། ལག་པ་ཁབ་དང་འཕྲད་ཚེ་ཡོད་དམ་སྙམ་ཟེར་ཡ་ནང་བཞིན་དེ་ཤ་རེད་མི་འདུག་འདི་འདྲ་སྐྱིད་མདོག་འདྲ་བོ་རེད། མཐའ་ཤོར་ཚར་དུས་ཡང་སྐྱིད་པོ་འདྲ་མོ་རེད་ལ་ཀུན་བྱུང་གྱིས། ད་ང་རང་ལས་ཀ་ཡག་པོ་གྲུབ་སོང་ཟེར། ཁོ་རང་གྲུབ་སོང་ང་ཟེར། ཚོགས་འདུ་ཆབ་སྲིད་ཚོགས་འདུ་དུ་འགྲོ་དུས་ཐོག་དང་པོ་ནས་སླེབས་འདུག་ཁོ་རྡོ་ཁ་ཞིག་མཐོང་དུ་རོ། ཁོས་ག་ཚད་ཡག་པོ་བཤད་ནས་བཟང་སྤྱོད་ཀྱི་སེམས་ཁོ་རང་ལྷག་བསམ་རྣམ་དག་དཀོན་མཆོག་དཔང་རྫོགས་སུ་ཡག་པོ་བཤད་ནས་ངས་ཡག་པོ་མཐོང་མ། ཁོས་མགོ་སྐོར་བཏང་གི་འདུག་དེ་གཞན་དག་ཕ་ཡོད་རྒྱལ་བ་རིན་པོ་ཆེའི་ཚོགས་འདུ་ག་སོང་དུས་སྐད་ཆ་བདེན་པ་བཤད། ཁོ་ཚོ་གཞན་དག་ལ་བཤད་པ་འདུག་ང་ཡ་ཆེ་དགེ་ལགས་པོ་ཆབ་སྲིད་ཤེས་རིག་དྲན་ཡོད་ད་ལས་ཀུན་འབྱུང་གྱིས། དེ་འདྲ་དང་ད། ད་ང་ཚོ་ཆོས་ཤོད་འགྲོ་དུས། ཀུན་འབྱུང་གྱི་ཕ་མ། དྲིན་ཆེན་ཕ་མ་དང་དག་པ་དང་ཡག་པོ་ཅག་ཅག་ལ་ཐོག་དེ་མཁན་པོ་སྐལ་བཟང་ཉི་མ་ཉི་མ་ཅིག་གད་མོ་ཤོར་འདུག་ག་ཡོང་ཡོང་འདུག་མཁན་པོ་དགའ་བོ་སྐབས་ལས་ཁྲེལ་ཡོད་ས་རེད་ལ་ད་ཁོས་གོ་འདུག་ག་གང་བཤད་འདུག་ཟེར་དུས་ཁོས་ང་ཚོ་དེའི་སྟེང་ལ་བསྡད་ནས་ཆོས་བཤད་ཡ་དེ་དཔེ་སྐྱིད་པོ་རེད་ཟེར། ཚོགས་འདུ་དེ་ཚོ་ལ་འགྲོ་ནས་ང་ཆོས་བཤད་པའི་གནས་སྐབས་སུ་ལ་ཁ་ལག་ལ་བྲོ་བ་ཡོད་མ་རེད་ལབ་འདུག་དངོས་གནས་ཁ་ཁོ་བྲོ་བ་ཡོད་མ་རེད་ད། དེ་ཐོབ་ཤོར་དང་རྒྱ་གྲམ་གྱི་བསམ་བློ་དང་འདྲེ་ཚོ་ཅག་ཅག་གི་སྐོར་ང་དེ་ནས་བློ་འདུག་དེ་ཁོ་ར་དེ་ངས་ག་དུས་ནས་ཡོད་འདུག་རེད་ད། ཐོག་མར་དགེ་བ་ལས་དུ་འདི་དོན་དག་དྲང་མོ་རེད་འདུག་མ་འདུག་དོ་ཨ་ཙི་ཅག་རེད་མི་འདུག་དེ་གནས་ཚུལ་དུ་ཧ་མ་གོ་ད་ཧ་གོ་མ་ད་དེ་ཐོག་མར་དེ་ག་ལས་ཀྱི་དང་ལས་ཟེར་དུས་གོང་ལ་ལབ་རེད། བར་དུ་དགེ་བ་གཞུང་གི་དང་ཐ་མར་དགེ་བ་རྒྱབ་གི་དང་གསུམ་ད་ཡ། ད་དང་པོ་ལ་གསུམ། མཚན་འབུལ་བ་མཆོད་པར་བརྗོད་པ་བཤད་པར་དམ་འདི་ག་ལེ་ག་ལེ་དེ་ཤིན་མ་མཐོང་སོང་དྲི་ས་རེད་ལས་དང་པོ་ནས། དེ་ནས་དོན་དག་སྙིང་པོ་རྡོ་རྗེ་ཚིག་གི་རྩ་ལྷད་ཡག་ཤོས་ཞེས་པ་སྟེ་ཟེར་ན་འདི་ཚོ་དཔེ་གོ་བདེ་བོ་རང་སེམས་སྙིང་པོ་ཁྱེར། ཨོ་འདི་ཡང་བསམ་བློ་བཏང་བྱས་ཡོད་ད། བསམ་བློ་བཏང་བཏང་བྱས་ཡོད་རེད། དཔེ་ཆ་དེ་ཚོ་བལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་བསམ་བློ་བཏང་བཏང་དང་པོ་གཞི་རྩ་གི་ར་བ་འདྲ་བོ་ཞིག་ཡོད་རེད། ཁོ་ཚོ་དཔེ་ཆ་དེ་ཚོ་ལ་ར་བ་འདྲ་བོ་ཞིག་ཡོད་རེད། ར་བ་འདྲ་བོ་གང་ཡོད་རེད། དེ་ནས་འདུལ་བ་བཤད་དེ་རེད་བ། ད་ཁོ་ར་བཤད་སྟངས་མང་པོ་བཤད་ཡ་ད་ག་དུས་ཡིན་ན་ཡང་དེ་ནས་སྤྱོད་ལམ་ཞིག་སྐྱེ་དགོས་རེད། ད་ཇི་བཞིན་སྡོམ་དེ་སྤྱོད་ལམ་ཞིག་བསམ་བློ་བཏང་བཤད་དགོས་རེད། ད་དབུ་མ་འདྲ་བོ་ཞིག་བཤད་པ་ཡིན་ན། དཔེར་ན་དབུ་མ་འཇུག་པ་འདྲ་བོ་བཤད་ན་ཁོ་དབུ་མ་གང་འདྲ་བཤད་ན་ད་གཞི་ཁོ་རང་སྟོང་ཉིད་རང་བཟུང་བཤད་དགོས་རེད་བ། ད་མི་ནི་འཁོར་བ་ནས་བཟུང་སྟེ་དེ་ནི་ལམ་ནས་འབྲས་བུ་ནས་ཟེར་ཏེ་ཚང་མ་སྟོང་ཉིད་གཞིར་བཞག་སྟེ་གོ་བ་ལེན་ནས་འགྲོ། དེ་ཡང་སྟོང་ཉིད་དེ་ཕར་ཁ་སྐོར་ནས་གཙོ་བོ་བཤད་འགྲོ་དགོས་རེད་བ། ད་ནི་ད་ལྟ་རྒྱུ་ལམ་འདྲ་བོ་ཞིག་ལ་བསམ་བློ་བཏང་བ་ཡིན་ན། ད་མི་ནི་འཁོར་བ་ནས་བཟུང་སྟེ་ཡིན་ནི་ད་མཐར་ཐུག་ཆོས་སྐུ་གི་བར་དེ་ཉིད་ལ་བདེ་གཤེགས་སྙིང་པོ་གཞིར་བཞག་འགྲོ་དགོས་རེད་བ། ད་བདེ་གཤེགས་སྙིང་པོ་མིན་པ་ཞིག་གི་སྐད་ཆ་ཞིག་བཤད་ཡོང་བ་ཡིན་ན་དེ་ཏན་ཏན་སྙིང་པོའི་དོན་བཤད་མ་ཤེས་པ་རེད་གོ། ད་དེ་ག་རེ་ཡིན་ན་དེ་ནི་འགྲོ་དགོས་རེད། ང་ཚོའི་རྐང་ལག་ཡོད་རེད། རྐང་པ་ཡོད་རེད། ལག་པ་ཡོད་རེད། ཚང་མ་ཡོད་རེད། རྐང་ལག་ཚང་མ་ཡོད་རེད། དེ་ཡང་ཡིན་གྱི་འོ་ད་ཤ་ཁྲག་ཁོ་རང་གྲུབ་པ་གཅིག་ནས་གྲུབ་ནས་འགྲོ་དགོས་རེད། དེ་ནང་བཞིན་ཞིག་ནས་ང་ཚོ་བཤད་འགྲོ་དགོས་རེད། དཔེ་ཅིག་ད་ད་ལྟ་གནས་སྐབས་སུ་ལ་འདི་ནས་ས་ཁྱིམ་ཞིག་ཡོད་རེད། ས་ཁྱིམ་དེ་གསར་བ་ཡིན་པ་གང་ཞིག་ལ་དེ་ཡང་ཚུར་ཁ་སྐོར་ནས་ང་རང་གི་སེམས་བསྐྱེད་ཀྱི་སྟེང་ནས་གཞི་མི་ནི་འཁོར་བ་ནས་བཤད་དེ་འབྲས་བུ་སངས་རྒྱས་ཀྱི་བར་དེ་ཉིད་ལབ་ད་ལས་རིན་ཆེན་སེམས་ནི་གསལ་གྱུར་པས། སངས་རྒྱས་མེད་ཅིང་སེམས་ཅན་མེད་ལབ་ལ། འོ་ད་དེ་ང་རང་གི་སེམས་ལ་ཚུར་གཞིར་བཞག་ནས་འཁོར་བ་ཡང་འདི་ནས་ཟེར། དེ་ནས་མྱང་འདས་ཡང་འདི་ནས་ཟེར། སེམས་ཁོ་རང་ལ་ཚུར་བལྟས་ནས་འགྲོ་དགོས་རེད། ད་དེ་ཚབས་ཆེན་རེད་བ། དེ་འདྲ་ཡིན་པ་སོང་ཙང་སྟོང་ཉིད་བཤད་ན་སེམས་ཚུར་ཚང་ནང་ལ་ཚུར་ཁ་སྐོར་ནས་བསམ་བློ་བཏང་། བདེ་གཤེགས་སྙིང་པོ་ལ་སོགས་པ་ག་རེ་བཤད་ན་སེམས་རང་ནང་ཚུར་སྐོར། འཁོར་བ་ཡིན་ན་འདྲ། མྱང་འདས་ཡིན་ན་འདྲ། དག་མ་དག་ག་འདྲ་གནས་སྟངས་ཡིན་ན་ཡོངས་རྫོགས་དེ་ནང་ལོགས་ལ་ཚུར་ཁ་སྐོར། ཕྱི་ལོགས་ལ་ཕར་མ་སྐོར། ནང་ལོགས་ལ་ཚུར་ཁ་སྐོར་ནས་དེ་ནི་བཤད་དགོས་ཡག་རེད། ད་དེ་ནི་དེ་ནི་རང་སེམས་བཞག་ད་ལེ། རང་སེམས། འོ་དེ་ཁོ་རང་གི་གཅིག་གི་ད་གོ་དོན་འདྲ་བོ་དེ། ད་དེ་དང་མ་འགལ་བ་བཤད་སོང་བ་ཡིན་ན་དེ་ནི་རྒྱལ་ཚབ་རིན་པོ་ཆེས་བཤད་སོང་འདུག་དེ་ནི་རྒྱུད་སྡེ་ཟེར་བའི་བཤད་ཟིན་པའི་ཁ་སང་རྒྱུད་སྡེ་བཤད་པའི་གནས་སྐབས་སུ་ལ། དེ་ནི་གཅིག་དང་འགལ་ཡག་ཡོད་མ་རེད། དེ་བསྐྱེད་རྫོགས་གཉིས་དང་བྲལ་ཡག་ཡོད་མ་རེད། བསྐྱེད་རྫོགས་གཉིས་དང་བྲལ་ནས་བཤད་ཡག་ཡོད་མ་རེད། བསྐྱེད་རྫོགས་གཉིས་དང་མ་བྲལ་བ་ཟེར་ནས་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ད་ཏོག་ཙམ་ཏོག་ཙམ་ནི་གོ་བ་ནོར་འཁྲུལ་ཡོད་ཀྱི་རེད་མ་གཏོགས་པ་གི་རྒྱུད་སྡེ་དང་འགལ་བ་ཆགས་གི་མ་རེད་ཟེར་གོ། ཚིག་རེ་རེ་ལ་བསྐྱེད་རྫོགས་གཉིས་ཀ་གོ་ཡ་ཡོད་རེད་བ། ད་དེ་དང་བྲལ་ཉན་གི་མ་རེད་གསུངས་ཏེ་བསྡད། དབུ་མ་བཤད་པའི་གནས་སྐབས་སུ་ལ་བདེན་གཉིས་དང་བྲལ་ཡག་ཡོད་མ་རེད། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་དང་བྲལ་ཡག་ཡོད་མ་རེད། ད་དེ་མ་བྲལ་བའི་ཕྱིན་ཆད་ལ། དེ་ནས་ཁོ་ཅག་བཤད་ནས་འདམ་འདེགས་འགྲོ་བ་རེད་ཟེར། དེ་ཚིག་ནི་གོ་བ་ལ་ནི་དོན་གྱི་ནོར་འཁྲུལ་ཡོང་གི་མ་རེད་ཟེར་བཤད་གི་རེད། དེ་ཡིན་དུས་ང་ཚོས་ད་ལྟ་སེམས་ལ་བཅར་ནས་ཚང་མ་དེ་ཞིག་དགོས་རོགས། དེ་བཀའ་བརྒྱུད་པའི་སེམས་ངོ་སྤྲོད་དང་དེ་ར། དང་པོ་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པ་སྟོང་པ་ལྷུན་གྲུབ་ལྷུན་གྲུབ་འོད་གསལ་ཚང་མ་སེམས་སྟེང་ནས་ཤེས་འགྲོ་ར། དེ་ལོས་སི་ཚུལ་ཁ་ཁོ་ཁོ་རོ། དེ་རང་སེམས་གཉུག་མའི་གཤིས་ལུགས། ད་ནི་དོན་དམ་པ་བདེན་པ་བདེན་གཉིས་ཀྱི་ནང་ནས་ཡིན་གྱི་བ་ད་རང་གི་སེམས། སེམས་ཉིད་ངོ་བོ་མ་ནས་གནས་བདེ་བ། དེ་ཡང་དེ་ནི་འཁྲུལ་སྣང་མ་ཡིན་པ། ཁོ་རང་གི་གཤིས་རང་བཞིན་གང་འདྲ་ཡོད་པ་དེ། བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ཡིན་པ། བརྗོད་བྱ་དེ་རེད། དེ་དང་། བདེན་པ་ཤེས་ཟེར་དེ་ནི་ཤེས་བདེན་པ་བརྗོད་ཟེར་ཟེར་བའི་ངེས་དོན་མཐར་ཐུག་པ། ད་དེ་ཕན་ཆད་ངེས་དོན་འགྲོ་ས་ཡོད་མ་རེད། དངོས་གནས་འགྲོ་ས་ཡོད་མ་རེད། མདོ་སྔགས་གཉིས་ལ་འགྲོ་ས་ཡོད་མ་རེད་ད། ད་ངེས་དོན་ཐེག་པ་ཁྱེད་འགྲོ་ས་ཡོད་མ་རེད། སེམས་མེད་ད་ཡང་མཚམས་མཚམས་ང་ཚོ་དེ་གཉིས་མེད་དེ་ནི་སེམས་སྡེ་རེད་ཟེར་དེ་ན་བཞག་དགེ་ལུགས་པའི་སེམས་ཙམ་པ་རེད་ཟེར་ང་ཚོ་མ་ཡོང་ད་ལེ། ད་ལྟ་འདི་ལྟ་སྟངས་ཡག་པོ་རེད་ད། ལྟ་ལོག་རེད་ལབ་པ། མི་བསྐྱོད་རྡོ་རྗེ་ཕར་ལབ་པ་ནང་གི་ཚུར་ལབ་ན་མི་བསྐྱོད་རྡོ་རྗེ་རྗེ་ཙོང་ཁ་པ་ལ་རྡོག་རེ་འདུག་ཚེ་ལ་ལ་ཐ་མ་ཁོང་ག་རེ་ལབ་ཤོག་རེད། མཇུག་འབྲས་གྲུབ་པའི་ནང་ལོགས་ལ། དེ་ནི། ཐར་པ་འདོད་པ་རྣམས་ཀྱི་ཟེར། ཐར་པ་མ་འདོད་ན་འགྲིག་གོ་རོ་ཡང་། ཐར་པ་འདོད་པ་རྣམས་ཀྱི་རྣ་ལམ་དུ་ཟེར། དེ་ནས་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་འདི་ལྟ་བུ་གྲགས་པར་མ་གྱུར་ཅིག་ཉམས་ལེན་བྱེད་དུ་མ་རེད་ད། ཚིག་ཁོ་རང་ཨ་མཆོག་ནང་ནས་མི་གྲགས་ཤོག་ཟེར་ནི་ཐར་ལམ་བར་དུ་གཅོད་གི་རེད་མ། དགེ་སློང་གི་ལྟ་བ་དེ། ཐར་ལམ་བར་དུ་གཅོད་གི་རེད་མ་གཏོགས་ཐར་ལམ་དུ་ཞིག་གི་རྒྱུ་མ་རེད་ལབ་ཤོག་རེད། ང་ཚོ་མི་བསྐྱོད་རྡོ་རྗེ་ལ་ཐར་ཐར་ཆེ་ཡ་རེད་ག་ཤེས་ཡ་རེད་དེ་ཡིན་གྱི། དེ་ལ་བལྟས་ན་དེ་འདྲ་ལ་དེ་ཕར་ལབ་ཆོག་དེ་ཚུར་ལབ་ཆོག་གི་ར་ཡ་རེད། དེ་ཁ་ཤས་ཀྱི་ལབ་འདུག་ཧ་ཤང་གི་ལྟ་ལོག་རེད་མ་གཏོགས་པ་གི་ནི་བཀའ་བརྒྱུད་པ་དེ་ཆོས་རྣམ་དག་མ་རེད་ལབ་གི་འདུག་ང་ཚོ་པ་པ་ལབ་ད་ག་རེད། རེད་མ་གཏོགས་དོན་དངོས་ལ་དེ་རེད་དེ། ངེས་དོན་མཐར་ཐུག་རེད། ངོ་བོ་གི་ངེས་དོན་ཆ་ཐག་རེད། ཕྱག་རྒྱ་ཆེན་པོའི་མན་ངག་གི་སྙིང་པོ་ལྔ་ལྡན་རྟོགས་ཀྱི་ཚུལ་དང་ཡང་དག་པའི་བཤད་པ་དེ་ཡོད་པས་ནི་ཡོད་སོ་ལ་རེད་ཟེར། ད་དེ་དག་གི་གོ་བདེ་བ་ད་ལས་ཕ་དེ་ལ་ཞེས། ད་གཉིས་པ་དེ་དེ་ནས་མཆོད་པར་བརྗོད་པ་རེད་ད་ལས་པ་ནི། སྐུ་གསུམ་དབྱེར་མེད་བདེ་ཆེན་བཅོམ་ལྡན་འདས། གཉིས་མེད་བླ་མའི་ཞབས་ལ་སྤྱི་བོས་འདུད། ཞེས་པ་དེ་སེམས་ཉིད་གཉུག་མའི་ངོ་བོ་ད་ཡང་ངས་ལབ་སོང་བ། རང་སེམས་གཅིག་གི་སྟེང་ནས་ཤེས་ཐུབ་དགོས་རེད་ལབ་སོང་བ། ཡ། ད་སེམས་གཅིག་ལས་འཁོར་བ་ཤེས་དུས་དེ་ཤེས་དགོས་རེད་ད། དེ་ནས་བླ་མ་ཤེས་དུས་དེ་ཤེས་དགོས་རེད་ད། ཡང་ང་རང་ཚུར་ཁ་ལ་ཡོད་རྒྱུ་བཟོས་སེམས་ཚུར་ཁ་ལ་རྒྱག་བླ་མ་ཕ་ཁ་ལ་ཤེས་དགོས། ཟབ་ཆེན་གྱི་དེ་ཤེས་མ་ཤེས་རུང་། མ་གི་དེ་རྒྱུད་བླ་མ་དགོངས་པ་ད་ལས་རྒྱུད་བླ་མ་དགོངས་པ། རྒྱུད་བླ་མ་གི་ནང་ལོགས་ལ་རང་གི་སེམས་དག་པ་དེ་གཟུགས་སྐུ་སྣང་རེད་ལ། རང་གི་སེམས་དག་པ་དག་སྣང་དེ་གཟུགས་སྐུ་རེད། སེམས་ཀྱི་ངོ་བོ་དག་འདི་ཆོས་སྐུ་རེད་ལབ་ཡོད། རྒྱལ་མཚན་གྱི་གཟུགས་བརྙན་དཔེ་བླངས་ནས་བཤད་ཡོད། དཔེ་བཤད་ཡོད། དེ་རེད། དེ་ད་ལྟ་དེ་ཤེས་དགོས་རེད། དེ་ནི་སེམས་ཉིད་གཉུག་མའི་ངོ་བོ་སྒྲིབ་བྲལ་གྱི་གྱུར་པ་ཆོས་ཀྱི་སྐུ་དང་། གསལ་བའི་ཡེ་ཤེས་ཟེར། ད་དེ་གསལ་སྟོང་གཉིས་ཡོད་རེད་བ། གསལ་སྟོང་གཉིས་ཟེར། དེ་རེད། ད་ལྟ་དབུ་མ་བཤད་དེ་དང་ང་ཚོས་དབུ་མ་བཤད་དེ་འདུག་བ། ད་དེ་བཀའ་བརྒྱུད་པ་ལྟ་བ་རེད། དབུ་མ་བཤད་དེ་ཡ་དེ་དེ་ནི་སེམས་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་རེད། སེམས་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་རེད། ལྷན་སྐྱེས་རེད། སེམས་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་དེ་མི་ལ་ཕར་བཤད་ཡོང་པའི་གནས་སྐབས་སུ་ལ་བློ་ངོ་ལ་ཤར་ཐུབ་མ་རེད་བ། བློ་ངོ་ལ་ཤར་ཡ་དཔེ་དཀའ་ལས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡ་བྲལ་ལ་བཤད་ཤོག་རོགས། ལོགས་ཀ་ལོགས་ཀ་ལ་བཤད་ལེ་མ་གཏོགས་འཛུལ་རོགས་བྱེད་དགོས་མ་རེད་ད། འཛུལ་རོགས་བྱེད་དགོས། ང་ཚོ་བོད་པ་ལ་དེ་ནས་འདུལ་བ་དང་གསང་སྔགས་གཉིས་ཀ་མཉམ་བཤད་ཤོག་དེ་མིག་ཆུ་བཏང་ནས་ཉན་བསྡད་དེ་རོ་དེ་དེ། ད་རྒྱ་རིགས་དེ་དབྱིན་ཇི་ལ་གཅིག་བཤད་རོགས་དཀོན་མཆོག་གིས། མགོ་འཁྲོག་ནས་དེ་ནས་ད་རྙོག་དྲ་ལ་ཚེ་ག་རེད་འདུག་ད་ལེ། འདུལ་བ་ཚུལ་ཁྲིམས་མེད་ན་འགྲིག་གི་མ་རེད་ལབ། གསང་སྔགས་གནས་སྐབས་སུ་ལ་འོ་ཚུལ་ཁྲིམས་ཟེར་ཡ་དེ་ལམ་དམན་པ་རེད། དེ་ལ་ཟེར་ན་བདེ་བ་ཡོད་མ་རེད། བདེ་བ་མེད་ན་གསང་སྔགས་ཀྱི་ལམ་མྱུར་འགྲོ་ཐུབ་གི་མ་རེད། ཚེ་གཅིག་གི་ཐོག་བར་ཆད་རེད་ཟེར་གཅིག་ལབ། དེ་མགོ་འཁྲོག་འདི་ལེ། དེ་ན་གི་དེ་ཀ་བ་ཡག་པོ་དེ་ཚོ་མ་གཏོགས་ཚང་མ་སྲིད་ཐུབ་མ་རེད། དེ་ཅི། ད་དེ་ཡིན་དུས་དེ་ནས། དེ་ལོགས་ཀ་ལ་བཤད། ལོགས་ཀ་ལ་བཤད་ཡོང་དུས་སེམས་ཀྱི་སྟོང་ཆ་གཙོ་བརྗོད་བྱ་གཙོ་བོ་ཟེར་ནས་བཤད་ཡ་དེ་དབུ་མ་བཤད་ར། སྟོང་ཉིད་སྤྲོས་བྲལ་དྲང་མོ་མ་དེ་བཤད་ར་བ། དེ་ནས་སེམས་ཀྱི་ཀ་ད་ཡིན་གྱི་བོ་དེ་ངོ་བོ་གནས་སྟངས་དང་ལྷན་སྐྱེས་རེད་དེ། ཡིན་ནའི་བཤད་དུས་ལོགས་ཀ་ལ་བཤད་དགོས་དུས་གསལ་ཆ་གཙོ་བོ་ཟེར་བཤད་ཡོང་དུས་དེ་རྒྱུད་བླ་མ་དང་དེ་བཤད་ར་བ། རྒྱུད་བླ་ཟེར་དེ་ང་ཚོ་གཞུང་གཏན་ལ་ཕབ་སྟངས་དེ་དེ་བཤད་ར། གཏན་ལ་དེ་ཕབ་ཚར་བའི་རྗེས་ཐོག་ལ་དེ་ཉམས་སུ་ལེན་ཡ་དེ། དེ་ནས་ད་ལྟ་ཟབ་ཆེན་དེ་དེ་གསལ་བ་དེ་རེད་བ། ལམ་ཉམས་སུ་ལེན་སྟངས་དེ། ཟབ་ཆེན་ལྟ་བ་གཏན་ལ་ཕབ། ལྟ་བ་གཏན་ལ་ཕབ། གསལ་བ་ཉམས་སུ་ལེན་སྟངས་དེ་ཆགས་ན་དེ་འབྲས་བུ་དག་གོ་མ་གྲུབ་ཡ་ཡིན་ག་རེད། འོ་དེ་འདྲ་ཟེར་ནས་མཛད་ཡོད་དེ། འདི་གསལ་བའི་ཡེ་ཤེས་ཀྱིས་མཛད། དེ་དུས་ད་སེམས་ཉིད་ཡིན་པ་གང་ཞིག་སེམས་ཉིད་དེ་ལ་གསལ་སྟོང་ཟུང་འཇུག་ཡིན་དུས་ས་ཆེན་གྱི་གནས་སྐབས་སུ་ལ་གསལ་བའི་ཡེ་ཤེས་གཙོ་འདོན་ཟེར་ནས་ཉམས་ལེན་དེ་བཤད་ཀྱི་ཡོད་པ་ད་ལྟའི་ང་ཚོ་ཧ་གོ་དགོས་སོ་ད། ཆོས་ཀྱི་སྐུ་དང་གསལ་བའི་ཡེ་ཤེས་ཀྱིས་མཛད་པ། གདུལ་བྱ་དག་པ་དང་མ་དག་པ་ལ་སྣང་བ་ཟེར་ཏེ་གདུལ་བྱ་དག་པ་ལ་སྣང་དུས། ཇི་ལྟར་སྣང་བ་འཁྲུལ་སྣང་རེད། ཡིན་ནའི་དེ་ནས་ལོངས་སྐུ་སྣང་འགྲོ་བ་དག་པ་ལ། དེ་ནས་མ་དག་པ་ལ་སྤྲུལ་སྐུ་སྣང་འགྲོ་བ། འདི་ཡི་གི་སྤྲུལ་སྐུ་དང་མ་དག་པ་ལ་སྣང་བར་ཟེར་བ་ལ་རང་སྟོབས་དང་གཞན་སྟོབས་གཉིས་ཡོད་རེད། རང་སྟོབས་དང་གཞན་སྟོབས་གཉིས། དེ་ནས་གཞན་སྟོབས་ཟེར་ཡ་དེ་སངས་རྒྱས་ཀྱི་ཐུགས་རྗེའི་ནུས་པ་ལ་བརྟེན་ནས་ཚུར་སྣང་ཡ་དེ་རེད། ཚུར། དེ་ནས་རང་སྟོབས་ཟེར་ཡ་དེ་ཚུར་ཟེར་མ་ཟད་པ་མ་ལྷད་པ་རང་གི་དེ་ནས་ནུས་པས་ཕར་མཐོང་བ་རེད་ད། རང་གི་ནུས་པས་ཕར་མཐོང་བ་དེ་རང་གི་ནུས་པས་ཕར་མཐོང་བ་དེ་ཞེ་དྲག་དགོས་མ་རེད་ད། ལམ་ལྔ་གི་ནང་ནས་ཚོགས་ལམ། ཚོགས་ལམ་ལ་ཆེ་འབྲིང་ཆུང་གསུམ་ནས་ཚོགས་ལམ་ཆེན་པོའི་གནས་སྐབས་སུ་ནི་མཐོང་དགོས་རེད། ད་སྤྱིར་བཏང་ཟེར་ནས་ལམ་ལ་བསམ་བློ་བཏང་ན། སེམས་ཉིད་ཀྱི་ངོ་བོ་མཐོང་ཡག་དེ་ས་དང་པོ་ལ་མ་གཏོགས་མཐོང་གི་མ་རེད། མཐོང་ལམ་ལ་མ་གཏོགས་མཐོང་གི་མ་རེད། ཡིན་ནའི་ལྷ་མཇལ་ཡག་དེ་སྦྱོར་ལམ་ཆུང་ཆུང་ནས་མཐོང་གི་རེད། མ་ལ་མ་རེད་ད་གཅིག་ཏུ་གཅིག་ཏུ་ནས་མཐོང་རེད། དེ་ཚོགས་ལམ་ཆེན་པོ་ནས་མཐོང་གི་རེད། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐུབ་དུས་ནས་མཐོང་གི་རེད། མཐོང་གི་རེད། ཡིན་ནའི་ད་ག་ཚོད་དེ་མཐོང་ཡག་ལ་ཀུན་འབྱུང་གཅིག་པའི་དཀའ་ལས་དྲང་བོ་རེད། ཨོ་དེ་རེད། དེ་དག་པ་དང་། མ་དག་པ་ཟེར་ད་མཐོང་ལམ་ཟེར་རྒྱུ་དེ་མ་དག་པ་ལ་རེད། མཐོང་ལམ་ཐོབ་པ་གི་གང་ཟག་ཡིན་རྒྱུ་དེ་ཉིད་ལ་དག་པ་ལ་རེད། མཐོང་ལམ་གྱི་སྒྲིབ་པ་དང་བྲལ་སོང་བ། དེ་ཡིན་རྒྱུ་གི་ལོངས་སྐུ་མཐོང་རེད། ཡིན་ནའི་ལོངས་སྐུ་ལ་ཆེ་ཆུང་མང་པོ་ཡོད་རེད་ལབ་ད། དེ་མཐོང་ལམ་རིམ་པ་དགུ་ཆུག་ར། དེ་མ་དག་པ་ལ་སྣང་བ་ལ་གཟུགས་ཀྱི་སྐུ། གཟུགས་སྐུ་སྤྲུལ་སྐུ་དེ་སྣང་། སྤྲུལ་སྐུ་ལ་དེ་ནི་བཟོ་བྱེད་ཆོས་སྐུ་སྤྲུལ་སྐུ་གསུམ་སྣང་ར། བཟོ་སྤྲུལ་སྐུ་ཟེར་ཡ་དེ། མ་རེད་ད། དེ་ནི་སྐྱེ་བ་སྤྲུལ་སྐུ་ཟེར་ཡ་དེ་ཁོ་ཚོའི་སྐྱེ་བ་ལ་སྤྲུལ་ནས། ཕག་གྲུ་རྡོ་རྗེ་རྒྱལ་པོ་དེ་སྐྱེ་བ་སྤྲུལ་སྐུ་རེད་བ། སྐྱེ་བ་སྤྲུལ་སྐུ་རེད། གང་ཡིན་ཟེར་དུས་ཁོང་དེ་ནི་བདེ་གཤེགས་དེ་ནི་གང་ཡིན་གོ་སངས་རྒྱས། འཁོར་བ། འཁོར་བ་འཇིག་གི་རྣམ་སྤྲུལ་རེད་བ། འཁོར་བ་འཇིག་འཁོར་བ་འཇིག་དེ་སངས་རྒྱས་ལ་མ་གཏོང་ནས་བླ་མ་ཞིག་ལ་གཏོང་ར། དེ་འདྲ་བོ་དོན་དུ་དེ་ལ་སྐྱེ་བ་སྤྲུལ་སྐུ་ལ། སྐྱེ་བ་སྤྲུལ་སྐུ་ཟེར། ང་ཚོའི་སྤྲུལ་སྐུ་དེ་ཚོ་དེ་ཡིན་ལབ་འདུག་རོ། དེ་ནས་མཆོག་གི་སྤྲུལ་སྐུ་དེ་སངས་རྒྱས་ཀྱི་དངོས་གནས་མཛད་པ་གཏོང་འགྲོ་ཡ་དེ་ར། དེ་རེད། དེ་ནས་བཟོ་སྤྲུལ་སྐུ་ཟེར་ཡ་དེ་ལ་ད་དུས་རྒྱུན་ནས་སངས་རྒྱས་ཀྱི་དེ་ནས་བཟོ་རྩལ་གྱི་ལས་ཀ་ཟེར་ཡ་དེ་ཟེར་དཔེ་ཆ་ཡོངས་གྲགས་ལ་དེ་རེད། ཡིན་ནའི་ཀརྨ་ཆགས་མེད་ཀྱིས་སྒྲོལ་ཆོག་ནང་ལོགས་ནས་བཟོ་སྤྲུལ་སྐུ་ཟེར་ཡ་དེ་སྐུ་འདྲ་དེ་ཚོ་ཐུག་ཁོ་སྐུ་གསུང་ཐུགས་རྟེན་དེ་ཚོ་རེད་ལབ་ད་ལེ། དེ་ཁ་ཁོ་མི་བདེན་གྱི་ཆོས་ནི་མི་འདུག་དྲན་འདུག་ད་ངས་ནི་ད་ལུང་རིགས་པ་ཟེར་ནས་དྲང་བོ་མི་བཤད་དེ་ཡང་མེད། དངོས་སུ་མཐོང་སྣང་གི་སྟེང་ནས་བསམ་བློ་བཏང་བ་ནི་ཏན་ཏན་དེ་ཡིན་ས་རེད་དྲན་འདུག་དཔེར་ན་དེ་ནས་ལྷ་ས་ལ་ཡོད་པ་ཇོ་བོ་ཡིད་བཞིན་ནོར་བུ་གི་མཇལ་རུང་དུས་དང་སེམས་ཅན་ལ་དགེ་སེམས་སྐྱེ་སྟངས་དང་ཁོའི་མཛད་པ་འཕྲིན་ལས་དེ་ཟེར་ན་ད་བླ་མས་ཀྱང་བརླག་གི་མི་འདུག་བླ་མས་ཀྱང་བརླག་གི་མི་འདུག་བ། དེ་ནས་ད་ཁོ་རང་དེ་རྡོ་རྗེ་གདན་ལ་ཡོད་པ་དེ་རྡོ་སྐུ་རེད། ད་རྡོ་སྐུ་གསར་པ་རེད། ཀྱང་རྙིང་པ་ད་མ་རེད་བསམ་བསམ་འདྲ་འདུག་ད་ཐག་བརྒྱ་ཆ་བརྒྱ་ཐམ་པ་བཅུག་མ་སོང་། གང་ལྟར་དེ་རྡོ་སྐུ་དེ་ལ་དཀོན་མཆོག་གི་ཁ་ཆེ་ཡིན་ནའང་འདྲ། ཧིན་དུ་ཡིན་ནའང་འདྲ། ཡེ་ཤུ་བླ་མ་དེ་ཚོས་ས་རྒྱ་ཅན་བལྟ་འདུག་ད་ལེ། བླ་མའི་ལག་ཁེལ་ཡ་ཆུ་ནས་རེད་མི་ད་ལེ། དད་སེམས་དགེ་སེམས་སྐྱེ་ཡ། དེ་འདྲ་དགེ་སེམས་སྐྱེ་ཡག་གི་མཛད་པ་ལྟར་བསྟན་ཟིན་ཐུབ་ད་ལེ། དེ་འདྲ་རེད་ལབ་འདུག་བཟོ་སྤྲུལ་སྐུ་ཟེར་ཡ་དེ། གཟུགས་བཞག་པ་གི་དེ་སྐུ་གསུང་ཐུགས་རྟེན་ནུས་པ་དྲང་མོ་ཅིག་ཡོད་པ་དེ་ཚོ་རེད་ན། དེ་ངས་ནི་མི་བདེན་གྱི་མི་འདུག་བསམ་བསམ་འདྲ་བོ་ཚོར་སྣང་དེ་ནི་སོང་། ད་གང་ལྟར་དེ་ཡོད་མ་དེ་གསུམ་ཡོད་ར། ད་བཟོ་ཐམས་ཅད་ལ་འདི་རེད་བཟོ་ཐུབ་དེ། སྣང་བ་གཟུགས་ཀྱི་སྐུ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་དང་རྣམ་དབྱེར་མེད་པས། ཁྱད་པར་ཁྱོན་ནས་མེད་པ་ལ་ཆོས་སྐུ་མ་ཐོབ་ན་ལོངས་སྤྲུལ་གཉིས་ཤར་ཡག་ཡོད་མ་རེད་ཁོ། ཡོད་མ་རེད། འོ་དེ་ཡིན་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་དང་རྣམ་དབྱེར་མེད་པའི་གོ་འཕང་གཉིས་པ། ཁྱད་པར་ཁྱོན་ནས་སྤུ་རྩེ་ཙམ་མེད་པ་སངས་རྒྱས་ཐམས་ཅད་གཅིག་པ་རེད། ད་སྤངས་རྟོགས་གཅིག་པ་རེད། སྤངས་རྟོགས་གཅིག་པ་གཅིག་རྐྱང་རེད། སྤང་བྱ་མཐར་ཐུག་པ་སྤང་གི་རེད། རྟོགས་བྱ་མཐར་ཐུག་པ་རྟོགས་གི་རེད། དེ་མ་སླེབས་ཀྱི་བར་དེ་ཉིད་ལ་སངས་རྒྱས་ཆགས་ཡོད་མ་རེད། ཡིན་ནའི་མཛད་འཕྲིན་ཆེ་ཆེ་ཡོད་རེད། གོ་འཕང་གཉིས་པ་བདེ་ཆེན་རྡོ་རྗེ་ངོ་བོ་ཟེར་འདི་གསང་སྔགས་རེད་བ། བསྐྱེད་རིམ་ཡོད་ར། བསྐྱེད་རྫོགས་ཀྱི་སྐད་ཆ་ཡོད་ར། གསང་སྔགས་ར། དེ་འདི་གསང་སྔགས་བདེ་བ་ལས་གསུང་དགོས་ར། བདེ་བ་ནི་ཡ་བཤད་དགོས་ར། དེ་བདེ་ཆེན་རྡོ་རྗེ་ངོ་བོ་ལ། དེ་ནས་བདེ་ཆེན་རྡོ་རྗེ་ངོ་བོ། རིགས་ཀུན་གྱི་ཁྱབ་བདག་ཟེར། ད་རིགས་ཀུན་གྱི་ཁྱབ་བདག་ཟེར་དུས་སྤྱི་ཁྱབ་ཟེར། གཞན་དག་ཚོ་ནང་གསེས་ཀྱི་དབྱེ་བ་ར། པདྨའི་རིགས་དང་ལས་ཀྱི་རིགས་དང་རིགས་ལྔ་བཤད་དེ་དེ་ནང་གསེས་དབྱེ་བ་ར། རིགས་ཀུན་གྱི་ཁྱབ་བདག་དཔལ་ཧེ་རུ་ཀ་དང་གཉིས་སུ་མེད་པ། དཔལ་ཧེ་རུ་ཀ་ཟེར་བའི་གནས་སྐབས་སུ་ལ་ད་ལྟ་ད་རིགས་བདག་ཧེ་རུ་ཀ་དེ་ནས་ད་ལྟ་བླ་མེད་ལྷ་ཡི་ངོ་བོ་དེ་ལ་བསམ་བློ་བཏང་དེ་རེད། དེ་ནས་དུས་ཚོད་ཀྱི་སྐོར་དེ་རེད་ལེ། འོ་དེ་ཡིན་དུས་ཁྱབ་བདག་བཅོམ་ལྡན་འདས་དཔལ་ཧེ་རུ་ཀ་དང་ཟེར། ད་ཧེ་རུ་ཀ་དཔལ་ཧེ་རུ་ཀ་དེ་ཚོ་ཐམས་ཅད་ཁོང་ཚིག་རེད། དེ་ག་ཆེན་པོ་འདྲ། དོན་རྩ་རྡོག་རྡོག་ཕྲ་མཐོང་ཟེར་ན་ཡང་འདྲ། མདོར་ན་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ཞིག་གཏོང་དགོས་རེད། དེ་གཉིས་སུ་མེད་པ། གཉིས་སུ་མེད་པ་ཡིན་པ་གཅིག་གཉིས་སུ་མེད་པ་ཡེ་ཤེས་དེ་ཡིན་པ་གང་གིས་ཡང་དེ་ཡང་ཅི་ཟེར་གི་རེད་ད། ཕྱག་རྒྱ་ཆེན་པོ་ཟེར་གི་རེད། རང་སེམས་ཟེར་གི་རེད། རང་སེམས་མ་ཟེར་ན་ཕྱག་རྒྱ་ཆེན་པོ་བཤད་ཐུབ་མ་རེད་ལབ་སོང་། དེ་ནི་འདི་ཉན་གོ་མ་རེད། ཅིག་སྟེང་ནས་འགྲོ་རེད། དེ་ནི་འདི་གོ་བ་ཡག་པོ་མ་ལོན་རེད་བ། དེ་དབུ་མ་འདི་ཚོ་བཤད་དུས་ཡ་དེ། ཅེས་དེ། མི་མང་པོས་ལབ་གི་འདུག་ཟེར། མི་བསྐྱོད་རྡོ་རྗེ། འཇུག་འགྲེལ་དར་ལྕོག་གྲུབ་མཁན་ཟེར་ཡ་དེ་ཟབ་ལི་མ་རེད། ཉུབ་ལི་རེད་ལབ་འདུག་ཟེར། ཟབ་པོ་མ་རེད་ཟེར། ཉུབ་ཏོ་རེད་ལབ་འདུག་ཟེར། དེ་འདྲ་གང་ཟེར་གོ་བ་ལེན་མ་རེད་ད། གཞི་སྟོང་ཉིད་ལ་བཞག་ཨ་འདུག་སྟོང་ཉིད་རྐྱང་རྐྱང་བཤད་དུ་གོང་ནས་སྟོང་ཉིད་བཤད། འོག་ནས་སྟོང་ཉིད་བཤད། ག་བ་ཡིན་ན་སྟོང་ཉིད་བཤད་དེ་ར། དེ་ཁོ་ཚོས་ཉུབ་ཏོ་འདུག་གཏོང་ཟེར་ར། ཧེ་མ་གཏོགས་དེ་སྟོང་ཉིད་བཞི་པ་གང་བཤད་ལ་སྟོང་ཉིད་བཞིར་བཞག་ནས་དེ་ནས་དེ་ལས་ཀྱི་ཟོར་ཙ་ཙི་ག་ར་ཚུར་མཐོང་དེ་ཚིག་ནས་འགྲོ་དགོས་ར། འདི་ཡང་དེ་རེད། ས་བཅད་ལ། ཡ་རང་སེམས་རང་རེད། རང་སེམས་བཞིར་བཞག་ནས་གཞི་ལམ་འབྲས་བུ་ཚང་མ་བཤད་ནས་འགྲོ་དགོས་ར། དེ་ད་ལྟ་འདི་ནས་འབྲས་བུ་བཤད་འདུག་ར། རིགས་ཀུན་ཁྱབ་བདག་བཅོམ་ལྡན་འདས་དཔལ་ཧེ་རུ་ཀ་དང་གཉིས་སུ་མེད་པ་རང་སེམས་ཕྱག་རྒྱ་ཆེན་པོ། ངོ་སྤྲོད་པར་ཟད་པ། ད་དེ་ངོ་སྤྲོད་པར་ཟད་པ་རང་སེམས་དག་སྣང་ལས་ཕར་ང་རང་གི་སེམས་ཉིད་དེ་བླ་མའི་ངོ་བོ་ལ་སྣང་བ་དེ་རེད། འོ་ཡ། ཕྱག་རྒྱ་ཆེན་པོ་ངོ་སྤྲོད་པའི་དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོ་ཟེར། ད་རྩ་བའི་བླ་མ་གི་སྐོར་དེ་ཉིད་ལ་མ་འདྲ་བ་མང་པོ་བཤད་ཡོད་རེད། ད་ང་ཚོས་རྟོགས་པ་དོན་བརྒྱུད་ཀྱི་དབང་དུ་བྱས་ན་རྩ་བའི་བླ་མ་ཟེར་ཡ་དེ་སེམས་ཉིད་ངོ་བོ་ངོ་སྤྲོད་མཁན་དེ་རེད། སེམས་ཉིད་དེ་ཐོབ་དགོས་ཡ་ཡོད་མ་རེད། སེམས་ཉིད་ངོ་བོ་ངོ་སྤྲོད་མཁན་དེ་རྩ་བའི་བླ་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་མྱ་ངན་འདས་ནས་ལོ་2500་ཙམ་འགྲོ་འགྲོ་རེད། ལྷག་500་600་འགྲོ་རབས་ཟེར། ད་ཅི་འདྲ་འདུག་ན། ཁོང་གི་གསུང་བཤད་ལ་བརྟེན་ནས་དེའི་གི་རྐྱེན་གྱིས་སེམས་ཉིད་ངོ་བོ་རྟོགས་ན། རྩ་བའི་བླ་མ་སུ་རེད། སངས་རྒྱས་ཤཱཀྱ་ཐུབ་པ་རེད། ཐོབ་དགོས་ཡ་ཡོད། དྭགས་པོ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་དཔེར་ན་བླ་སྒྲུབ་འདྲ་བོ་ཞིག་གཏོང་། དེ་འདྲ་ཞིག་གི་ཐུགས་ཀྱི་བྱིན་རླབས་ཀྱི་རྐྱེན་ལ་བརྟེན། ཡང་ན་འདྲ་བོ་འཇིག་རྟེན་བཟང་པོ་གཏོང་ན་སེམས་ཉིད་ངོ་བོ་རང་རྟོགས་ན་ང་རྩ་བའི་བླ་མ་སུ་རེད། དེ་རེད། ཡིན་གཅིག་མིན་གཉིས་ཐོབ་དགོས་དོན་ཡོད་མ་རེད། ད་དེ་མ་ཟད་པའི་ཟེར་དེ་ནས། ད་འདི་ནས་བཟུང་དབང་ལུང་ཞུས་དང་ཁྲིད་ལུང་གདམས་པ་རྒྱ་མཚོ་ལྟ་བུ་ཐོབ། སེམས་ཉིད་ངོ་བོ་མ་རྟོགས་ན་དེ་དྲིན་ཐོབ་ཡིན་ཏེ་རྩ་བའི་བླ་མ་མིན་ལ། བཀའ་དྲིན་ནི་ཆེན་པོ་རེད་ཟེར། དབང་གནང་ལུང་གནང་ཚང་མ་ཁྲིད་བཤད་མང་པོ་ཟེར། བཀའ་དྲིན་ཆེན་པོ་འདི་རེད་ཟེར། རེད། རྩ་བའི་བླ་མ་ནི་མ་རེད་ལབ་པ་རེད། རེད་ད། རྩ་བའི་བླ་མ་ཅི་ལྟར་ཤེས་ན་མང་པོ་རེད། ངས་རྩ་བའི་བླ་མ་ཚོ་གི་ཁྲིད་ཁྲིད་ཤེས་ཡོད། ནི་མང་པོ་དེ་ཡིན་ནི། ད་འདི་གནས་སྐབས་སུ་ལ་ང་ཚོ་ལ་སེམས་ཉིད་ངོ་བོ་ངོ་སྤྲོད་མཁན་གྱི་བླ་མ་དེ་ལ་ཕོ་མོ་ཁྱད་པར་ཡོད་མ་རེད། རྒན་གཞོན་ཁྱད་པར་ཡོད་མ་རེད། དེ་སུ་ཤི་གསོན་གྱི་ཁྱད་པར་ཡང་ཡོད་མ་རེད། ཁ་ཤས་ད་ལྟ་ལབ་འདུག་བ། ད་ལྟ་ཁ་མ་ཆ་མེད་ཀྱི་དཔེར་ན་ས་དབང་ཞིག་གནང་ནས་སེམས་ཉིད་ངོ་བོ་འཕྲོད། ཞལ་མཐོང་ནས་སེམས་ཉིད་ངོ་བོ་འཕྲོད། ཡི་གེ་ཙམ་གྱིས་སེམས་ཉིད་ངོ་བོ་འཕྲོད་ནས་དེ་རྩ་བའི་བླ་མ་རེད། མ་འཕྲོད་ན་མཉམ་ལ་མི་ལོ་མི་ཚེ་ལ་ཅི་གང་གང་མ་འཕྲོད་ན། སྐྱོ་ར་ཚང་གྲྭ་རྒན་ཞིག་སྔོན་མ་ལབ་རེད་ཟེར། མི་ཚེ་ཅི་ང་རང་ལ་དེ་ནས་བླ་མ་ལ་མ་བསྟེན་བསམ་པ་ཁྱོན་ནས་མེད་ཟེར། ངས་བླ་མ་ལ་མ་བསྟེན་བསམ་པ་ཐོག་ནས་མེད་ཟེར། ཡིན་ནས་དེ་ནས་ཤི་རན་ཁ་རྩ་བའི་བླ་མ་ཐོབ་མ་སོང་། ཕོ་ལ་ང་སྡུག་རེད་ཟེར། ངོ་ཐོག་ཏུ་ཟེར། ཁོ་ཚོས་བརྙས་བཅོས་མཐོང་ཆུང་དུ་བཤད་གི་རེད། ཕ་ཡུལ་དུ་གྲྭ་རྒན་དུ་བཤད་ཡོང་ད་དེ་ད་ལྟ་ནི་ཁོའི་རྩ་བའི་བླ་མ་ངོ་ཤེས་རེད་ལ། ཁོ་རང་སེམས་ཉིད་ངོ་བོ་ཀྱང་ངོ་མ་འཕྲོད་ཟེར་ན། དེ་ངོ་མ་འཕྲོད་ན་དེ་སྤྲོད་མཁན་བླ་མ་རྩ་བའི་བླ་མ་གི་ཐོག་མར་ཁོ་དེ་ལབ་བསྡད་ཟེར་ད་ད་འདུག་ཁོ་ཚོ་དང་བརྙས་བཅོས་བྱས་རེད། མ་ཏག་བླ་མ་ཡང་སུ་ཡོད་ད་འདྲ་ཟེར་ལབ་པ་རེད་ལབ་བསྡད། ཡིན་ནའི་དེ་འདྲ་ལབ་བསྡད་རོ། ཞབས་པད་གཏོར་རོ། རབ་ཏུ་འདུད་པ་བ་ཟེར། ལེགས་པར་འདུད་པ་བ་ཟེར། ན་དེ་ཤེས་པར་དང་རྒྱ་རེད་ལ་སེམས་པ། བསམ་གྱིས་མི་ཁྱབ་ཟབ་མོ་ཐུགས་ཀྱི་བཅུད། དོན་དམ་སྙིང་པོ་རྡོ་རྗེ་ཚིག་ཡ་ཤ་གཅིག་པ་དང་བདག་གཞན་འཁོར་བ་ལས་སྒྲོལ་བར་ཟེར། ད་རང་གཞན་འཁོར་བ་ལས་གྲོལ། འཁྲུལ་སྣང་ལས་གྲོལ་དགོས་རེད། བདག་གཞན་འཁོར་བ་ལས་གྲོལ་བར་ཟད་པ་ལ་བསམ་གྱིས་མི་ཁྱབ་པ་ཐབས་ཟབ་མོ། ད་སངས་རྒྱས་ཀྱིས་ཀྱང་མ་གཟིགས་པ་རེད། དུས་གསུམ་སངས་རྒྱས་ཀྱིས་དེ་ལས་ལྷག་པ་ཐབས་ཤེས་ཀྱང་མ་གཟིགས་པ་རེད། ད་བསྟན་པ་རྒྱ་མཚོ་སྤྱི་བོ་རེད། ད་ང་ཚོ་བཀའ་བརྒྱུད་པ་ཡིན་ཚུལ་བཤད་ན་བདེ་བོ་འདུག་རོ། ཡང་རྙིང་མ་འདི་ཅིག་ཡིན་ཏེ་བཤད་ན་དཀོན་མཆོག་གི་མགོར་རྒྱག་པ་ཉེན་ཁ་བོ། སངས་རྒྱས་ཀྱིས་མ་གཟིགས་པ་ཐབས་ཟབ་མོ་རེད་ལབ་ན་ང་ཚོ་རྙིང་མ་གི་གདམས་ངག་ཚོ་དེ་ལས་ཟབ་པོ་རེད། མེད་རོ། ཁོ་གང་ལབ་འདུག་དྲན་གྱི་རེད། འཁོར་བ་ལས་གྲོལ་བར་ཟད་པ་ལ་ཐབས་བསམ་གྱིས་མི་ཁྱབ་པ་བློ་ཡུལ་ལས་འདས་པ་ག་དེ་ཐབས་ཟབ་མོ་རྒྱལ་བ་སྲས་དང་བཅས་པའི་ཐུགས་དགོངས་ཀྱི་བཅུད་ཕྱུང་བ། ཐུགས་ཀྱི་དགོངས་པ་དང་ཟེར་གི། ཁོ་རང་ཚོའི་ཐུགས་ལ་ཡོད་པའི་དགོངས་བཅུད་སོང་། ད་དེ་ལས་ལྷག་པ་ཞིག་ཐུགས་ཤེས་ཡ་མེད་རེད། ད་ལྟ་སུས་བྲིས་ད་འོ་ཁོ་དེ་ག་བླ་མ་བྲིས་པ་ཕ་ནས་འགྲོ་མར་དང་། དེ་ནས་འཇམ་མགོན་ཀོང་སྤྲུལ་ཡིན་ནང་ཤ། ཁོང་བྲིས། ཁོང་གང་བྲིས་ཀྱི་འདུག་དེ་ནས་དངོས་གནས་ཕག་གྲུ་གི་སློབ་མ་ནང་ལོགས་ནས་བསམ་བློ་བཏང་བ་ཡིན་ན། འཇིག་རྟེན་གསུམ་མགོན་དེ་བསྟེན་ཡུན་ཐུང་ཤོས། དེ་འདྲའི་ཞིག་གི་དེ་ནས་བླ་མ་དེ་ནས་སློབ་མ་རྩ་ཆེན་པོ་ཅང་མ་རེད་ལབ་འདུག་ཡིན་ན་ཡང་དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོས་དེ་ནས་ཁྲི་ཚབ་ལ་བསྐོས་ཡ་དང་ཁོང་གི་སྐུ་ཚབ་ལ་དེ་བཞེས་ནས་ད་ཁོང་དེ་བཟོས་ར་བདེན་འཛིན་བཟོས་ར། དེ་བཟོ་འགྲོ་ཡ་དེ་ལྔ་ལྡན་ལ་བརྩོན་གཏོང་ཟེར་བའི་རྒྱུ་མཚན་གྱིས་རེད་ལབ་ལ། འདི་བསྟན་པ་སྤྱི་གི་སྙིང་པོ་ར། འདི་བཟུང་ན་ལྔ་ལྡན་བསྟན་པ་ཡོད་དོ། འདི་མེད་ན་བསྟན་པ་ཆ་ཚང་བ་ཞིག་མེད་རེད་དོ། དེ་བསྟན་པ་ཆ་ཚང་བ་དེ་བཟུང་དེ་བརྩོན་གཏོང་ཟེར་ནས་བཤད་ཡོང་དུས། འགྲོ་ཉེ་མི་ནི་ཡིན་ན་གང་ལ་བཟུང་། སྟག་ལུང་ཐང་པ་ཞེ་དྲག་མ་དགའ། ཁྱོད་བླ་མ་བསྟེན་ཡུན་ཐུང་ཐུང་རེད། དབང་ལུང་ཁྲིད་ཐག་མ་ཞོག་པ་དེ་ཚོ་ངས་སྐྱེལ་རོགས་གྱིས་ལབ་དེ། འཇིག་རྟེན་གསུམ་མགོན་ཏོག་ཙམ་ཕོག་ཟེར་ན། བླ་མ་བསྟེན་ཡུན་ཐུང་སྙམ་བདག་ལ་མེད། མགོར་རྒྱུ་ད། ནས་ནས་ཟེར་དུས་ཤེས་དེ། འོ་འདི་རེད། ཐབས་སོ་རྒྱལ་བ་སྲས་དང་བཅས་པ་ཐུགས་དགོངས་ཀྱི་བཅུད་སོང་ཨ། དེ་རྩ་བ་བཟང་དེ་ནི་ཡན་ལག་འདི་ཀུན་འགྲིག་འདུག་རོ་ཁོ་དེ་ཞེས་སོ། དོན་དམ་ཕྱག་རྒྱ་ཆེན་པོའི་མན་ངག་གི་སྙིང་པོ་ལྔ་སྡེ་རྡོ་རྗེའི་ཚིག་དོན་རྣམས་ཟེར། ཚིག་དོན་དག་གཉིས་ཀ་ཤེས་དགོས་ལ་རེད་དང་། ཚིག་ག་འདྲ་ཞིག་དོན་ཇི་ལྟར་ཉམས་སུ་ལེན་ཟེར་དུས་ཉམས་སུ་ལེན་པའི་ཚུལ་གསལ་བར་བཤད་པ། དེ་གོ་བདེ་བོ་བཟོ་བོ་དཔེ་གོ་བདེ་རུ་ཀུན་འབྱུང་གི་གོ་བདེ་བོ་བཟོས་ཡོད། ད་གོ་བདེ་བོ་ཞིག་འདུག་བླ་མ་འདིས་གསུངས་ནས་འདི་ཡག་པོ་འདུག་བསམ་བྱས་ཏེ་སྤྱིར་བཏང་ཁོ་རང་རྩ་ཚིག་དེ་ལ་ཡག་པོ་གདའ། དེ་ནས་གཞི་བཟུང་ས་གི་དེ་ནས་རྒྱུད་སྡེ་ལྔ་སྡེ་སྙིང་པོ་ལྔ་སྡེ་ཉམས་ལེན་ནང་ལོགས་ལ་དཔེ་གསལ་པོ་ཡོད་རེད། དེའི་སྟེང་དེ་ཉིད་ལ་འབྲི་གུང་པ་གི་དེ་ནི་ས་ཆེན་དུ་སི་ནང་ལོགས་གཙོ་བོར་གསལ་བའི་ང་རང་གི་མཐོང་བདེ་བའི་བཀའ་བརྒྱུད་བླ་མ་དེ་གསུངས་དུས་གོ་བདེ་ཚད་ཡག་ཚད་དེ་ཚོ་དང་སྤྱི་མིང་སྐད་ལ་དེ་ནི་རྒྱན་ཆ་བཏགས་ལེན་དུ་བཟོས་ཡོད། ཁྲ་ལས་དང་དམར་ལས་དང་ཚང་མ་བཏགས་གོ། ནག་པོ་དང་ཚང་མ་ཡག་ས་ས་ཡག་སྐད་བཏགས་བསྡད་དེ་ཡོད། དེ་ནང་བཞིན་བཟོས་ཡོད། ཡོངས་རྫོགས་ཧམ་པ་དེ་ཧམ་པ་དེ་ཧམ་པ་ཡིན་རེད། སྙིང་པོའི་གི་གནད་འགག་དེ་ཚོ་བསྡུ་དགོས། འབྲི་གུང་པ་གི་དྷརྨ་ཀིརྟིའི་ཞལ་ལུང་དེ་ཚོ་ལས་ཨ་དགའ་དགའ་ཡོད་བསམ་སོང་། ང་རང་བསམ་སོང་། གང་ཞིག་ཏུ་ཁོ་རང་ནས་བླངས་ཡིན། དེ་ད་དུང་དེའི་སྟེང་ནས་ཁ་སྣོན་བཟོས་ཡིན། ངས་ངས་མ་བཤད་རེད། བཤད་རེད། ཁ་ཤས་གད་མོ་ཤོར་ཐལ། ཐུགས་ཀྱི་བླ་མ་རྣལ་འབྱོར་གྱི་ཁྲིད་ཡིག་ཞིག་ལ། ང་བྲིས་པ་དེ་ལས་ལྷག་ཚེ་ཁྱེད་རང་མཁའ་འགྲོ་མའི་ལག་པ་ནང་ནས་ཡོད་ནི་མ་གཏོགས་གསུང་ས་སྟེང་འདི་ནས་ཡོད་མ་རེད་ལ། ངས་ལབ་རོགས། གད་མོ་ཤོར་ཏེ་ལ་གད་མོ་ཤོར། ཤོར་གི་ར་ཡ་ང་རང་དུ་ང་རང་། གང་ཡིན་ཟེར་ན། ཐུགས་ཀྱི་ཁྲིད་ཡོངས་རྫོགས་ངས་བླངས་བཞག་པ་ཡིན་ཟེར། སྙིང་པོ་ཡོངས་རྫོགས། ད་ལྟ་ང་ཚོའི་སྤྱོད་ཡུལ་དུ་གྱུར་པའི་ཐུགས་ཀྱི་ཁྲིད་ཡོད་ར། ཡོངས་རྫོགས་ཁ་ཁོ་བླངས། དེ་དེ་བླངས་ཚར་ན་ད་ག་བ་ལ་ཡོད་རེད། ཕ་ག་ནས་བླངས་ཡ་ག་དེ་བླངས་ཡང་ཚུར་ག་ཡ་ག་དེ་བླངས་བཞག་ཡིན། དེ་ཁོ་ཚོ་ལ་ཡ་མི་འདུག་ཧེ་ཧེ་ལབ་དགོས་མི་འདུག་དེ་རེད་དེ་རེད། གང་ཡིན་ཟེར་ན། ཐུགས་ཀྱི་ཁྲིད་ཡིག་ང་ཚོས་མཐོང་ཡུལ་དུ་གྱུར་པ་ཡི་གེ་ལེགས་ཆ་ཡོངས་རྫོགས་བླངས་པ་ཡིན་ཟེར། བླངས་ཡིན། ལྔ་ལྡན་དེ་འདྲ་བཟོས་ཡ་ཡིན། ཚང་མ་བླངས་ཤེས་ཡོད་ཤེས་པར་བྱའོ།